གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་གུས་པའི་ཐད་གཏོང་འདི་གང་ཐུབ་ཐུབ་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རེད་པ། དེ་རིང་གི་ཐད་གཏོང་འདི་བརྗོད་གཞི་འདི་ག་རེ་ཡིན་ཞུས་པ་ཡིན་ན། བོད་པའི་ཁ་རྒྱུན་དུ་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་ཨ་ནི་ཁ་རྒྱུན་གྱི་འདི་བདེན་པ་རེད་དམ་མ་རེད་བམ་ཟེར་ཡག་ཅིག་གི་སྐོར་ལ་བཤད་ཡ་ཡིན། དེ་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དང་པོ་འདི་ལ་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཐུབ་བསྟན་དངོས་གྲུབ་ལགས་དང་ཚེ་རིང་སྒྲོལ་དཀར་ལགས་རྣམ་པ་གཉིས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དང་པོ་བརྗོད་གཞི་འདི་མ་གླེང་གོང་ལ་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཁ་པར་གཞན་དག་ཏུ་གང་འདུག་རང་ཁ་པར་ལ་ནེཊ་ཡོད་རེད། ཅེས་རང་ཁ་པར་འདི་སྟེར། ཨང་ང་ཐོག་འདི་ནང་ལ་ཕར་ཤེར་བྱེད་ལ་ར། ཨོ། རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རེད་པ། དང་པོ་འདི། ཨོ། སྐུ་ཁམས་བཟང་། རྣམ་པ་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་བརྗོད་གཞི་འདི་རྩ་བའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་པ། ད་མི་སོ་སོ་སོ་གི་ཁོ་གནད་འགག་ཆེ་ཆུང་བརྩི་མ་བརྩི་འདི་མི་སོ་སོ་གི་བསམ་བློ་བཏང་སྟངས་ལ་རག་ལས་ཡོད་རེད། ང་རང་ལྟ་བུ་ཆ་བཞག་པ་ཡིན་ན་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རེད་པ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་དངོས་གནས་ཁོ་རང་གི་ཅིག་མིའི་སེམས་ཁམས་དང་འབྲེལ་བ་ཡོད་པའི་གནད་དོན་ཅིག་ཆགས་ཡོད་དུས་ཙ་ནས། རྣམ་པ་ཚོ་ཡིན་ནའི་འདི་སེམས་ལ་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། དཔེ་གལ་ཆེན་པོ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་དགོས་རེད་ཟེར་ན། བོད་སྨན་གྱི་ཐོག་ནས་ནད་ལ་སྨན་བཅོས་བྱས་པ་ཡིན་ན་ཨ་ནི་རྒྱུན་རིང་པོ་ཞེ་པོ་ཟ་དགོས་ཀྱི་ཡོད་རེད་ཟེར་ཡ་ཅིག་དང་། ཨ་ནི་ཕལ་ཆེར་ཕྱི་ལུགས་ཀྱི་སྨན། ཨ་ནི་ཨེ་ལོ་པེ་ཐིག་གི་སྨན་ཟས་པ་ཡིན་ན་ཕལ་ཆེར་ལམ་སང་དྲག་གི་ཡོད་པ་དེ་འདྲས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲས་ཅིག་བཤད་ཀྱི་ཡོད་རེད་པ། ད་དེ་རྣམ་པ་ཚང་མ་གིས་མཁྱེན་གྱི་ཡོད་ཀྱི་རེད་པ། ད་ད་ལྟ་བར་དུ་ཡིན་ནའི་ང་རང་གིས་དེ་ཚོའི་སྐོར་ལ་ཅིག་ཉམས་ཞིབ་ཟེར་དགོས་རེད་པས། དོ་སྣང་ཟེར་དགོས་རེད་པས། ད་གང་ལྟར་ཡང་ཞེ་དྲག་མང་པོ་བྱས་པ་ཡིན། བྱས་པའི་བརྒྱུད་རིམ་ནང་ལོགས་ནས་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་རེད་ཤག་རེད་པ། ཨ་ནི་ཚེ་རིང་སྒྲོལ་དཀར་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། རེད་པ། ད་ག་འདྲས་སེ། ད་འོ་ན་རྣམ་པ་ཚོ་གི་ཐུགས་ལ་ག་རེ་འཁུར་གྱི་འདུག་རེད་པ། ཁྱེད་རང་ཚོ་ད་ལྟ་གཟིགས་མཁན་མི་ད་20་མན་ཙམ་ཞིག་འདུག་ཨ། རྣམ་པ་ཚོ་གི་ཐུགས་ལ་ག་རེ་འཁུར་གྱི་འདུག་རྣམ་པ་ཚོ་འདི་ལ་མཆན་ཞིག་སྐྱོན་དང་། རེད་པ། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཁ་རྒྱུན་ནང་ལོགས་ལ་ད་བོད་པ་དང་མ་རེད། ད་ང་ཚོ་བོད་སྨན་བེད་སྤྱོད་བྱེད་བསྡད་མཁན་བོད་པའི་སྤྱི་ཚོགས་ཀྱི་ཡུལ་སྲོལ་གོམས་གཤིས་གཅིག་པ་ཡིན་མཁན་ཚང་མ་གིས་ད་ག་རང་གསུངས་བསྡད་ཀྱི་ཡོད་རེད་པ། རྣམ་པ་ཚོ་གིས་འདི་ལ་མཆན་ཞིག་སྐྱོན་དང་། ཨ་ནི་ང་རང་ཚོ་གི་ཁ་རྒྱུན་ལ་ཨ་ནི་བོད་སྨན་རྒྱུན་རིང་པོ་ཟ་དགོས་རེད། བོད་སྨན་གྱི་སྨན་བཅོས་བྱས་པ་ཡིན་ན་ཨ་ནི་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་ཞིག་འདུག་འདི་བདེན་པ་རེད་པས་མ་རེད་པས། རྣམ་པ་ཚོ་གིས་འདི་ཅིག་གསུངས་དང་། ཁྱེད་རང་ཚོ་གི་ཐུགས་ལ་ག་རེ་འཁུར་གྱི་འདུག་ཨ་ནི་འདི་ལ་འབྲེལ་བའི་ཐོག་ནས་ངས་འགྲེལ་བཤད་རྒྱག་དགོས་རེད་པ། རྣམ་པ་ཚོ་གི་ཐུགས་ལ་སྨན་བཅོས་ཅིག་བྱས་པ་ཡིན་ན། ནད་ན་ཚ་ཅིག་ལ་ནི་སྨན་བཅོས་བྱས་པ་ཡིན་ན་ཨ་ནི་བོད་སྨན་རྒྱུན་རིང་པོ་ཟ་དགོས་ཀྱི་ཡོད་རེད་པས། འོ་འདི་ཅིག་གསུངས་དང་། རེད་བ། རྣམ་པ་ཚོ་གི་ཐུགས་ལ་ག་རེ་འཁོར་འདུག་ལབ་བ། བོད་སྨན་འདི་སྨན་བཅོས་བྱས་པ་ཡིན་ན་རྒྱུན་རིང་པོ་ཟ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་སྐད་ཆ་འདི་འདྲའི་ཅིག་ཀྲང་ཀྲང་པ་རུ་ལ་འགྲོ་བསྡད་ཀྱི་ཡོད་རེད་པ། དུས་དང་རྣམ་པ་ཀུན་ཏུ། ད་འདི་རྣམ་པ་ཚོ་གིས་འདི་བདེན་པ་ཞིག་ལ་ངོས་འཛིན་གནང་གི་ཡོད་པས། ཡང་འདི་བདེན་པ་མིན་པ་ཞིག་ལ་ངོས་འཛིན་གནང་གི་ཡོད་པས། རེད་པ། འདི་ཅིག་རྣམ་པ་ཚོ་གིས་གསུང་ཐུབ་པ་ཡིན་ན་ཡག་པོ་འདུག་རྣམ་པ་ཚོ་གི་ཐུགས་ལ་ག་རེ་འཁོར་གྱི་འདུག་གས། སྐུ་ཁམས་བཟང་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ཐུགས་ལ་ག་རེ་འཁོར་གྱི་འདུག་ཅིག་གསུངས་དང་། ཨ་ནི་རྣམ་པ་ཚོ་གི་ནད་ན་ཚ་དང་འབྲེལ་བའི་ཨ་ནི་འདི་ནང་ལ་དོགས་འདྲི་ག་རེ་ཡོད་ན་རྣམ་པ་ཚོ་འདི་ནང་ལ་མཆན་སྐྱོན་རོགས་གནང་། ཡག་ཤོས་བྱུང་པ་ཡིན་ན་བོད་ཡིག་སྐྱོན་ཤོག་དེ་མ་བྱུང་ན་ཨིན་ཇི་སྐྱོན་ཤོག་འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། རེད་པ། ད་རྣམ་པ་ཚོ་གསུང་ཡག་ཡོད་པས་མེད་པས། རྣམ་པ་ཚང་མ་གཟིམ་ཁུག་ནས་བཞུགས་ཡིན་ཟེར་ད། རྣམ་པ་ཚོ་གཅིག་གསུངས་དང་། ཨ་ནི་ད་ལྟ་ངས་འདི་ལ་བརྗོད་གཞི་དེ་ག་རེ་བྲིས་ཡོད་ཟེར་ན། བོད་མིའི་ཁ་རྒྱུན་དུ་བོད་སྨན་རྒྱུན་རིང་པོ་ཟ་དགོས་ཟེར་བ་དེ་བདེན་པ་ཡིན་ནམ་བྲིས་བཞག་ཡོད། ད་འདི་རྣམ་པ་ཚོ་བདེན་པ་རེད་པས་མ་རེད་པས། རྣམ་པ་ཚོ་གཅིག་གསུངས་དང་། རེད་པ། ང་རང་ཚོ་བོད་པའི་ཁ་རྒྱུན་ན། ཨ་ནི་བོད་སྨན་རྒྱུན་རིང་པོ་ཟ་དགོས་རེད། ནད་ཅིག་ལ་སྨན་བཅོས་བྱས་པ་ཡིན་ན། བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་ཁ་རྒྱུན་ཅིག་ཡོད་རེད་པ། འདི་བདེན་པ་རེད་པས་མ་རེད་པས། རྣམ་པ་ཚོ་འདི་ནི་མ། མཆན་ཅིག་སྐྱོན་དང་། རྣམ་པ་ཚོ་གིས་འདི་ལ་མ་བལྟས་ཅིག་ཐུགས་སྣང་གནང་ཡིན་ན། ཨ་ནི་ངས་འདི་ལ་བབ་པ་ཡང་། བཤད་བདེ་པོ་ཞེ་པོ་ཆགས་ཀྱི་རེད། འོ་འདི་སོང་ཙང་ངས་རྣམ་པ་ཚོ་ལ་འདི་ཞུ་གི་ཡོད་རེད་པ། ད་ཨོ་ཁེ་སྐྱོན་མི་འདུག་ད་རྣམ་པ་ཚོ་འདི་ནང་ལ་མཆན་སྐྱོན་གནང་གི་མི་འདུག་འདི་སྐྱོན་མི་འདུག་རེད་པ། མཆན་སྐྱོན་ནས་མ་སྐྱོན་ནས་ཁྱད་པར་གང་མི་འདུག་སྐྱོན་པ་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ཕར་ཚུར་གྱི་བསམ་བློའི་གོ་རྟོགས་འདི་ཕར་ཚུར་ཤེས་འགྲོ་གི་རེད། ད་འདྲེ་ཚེ་རིང་ད་རྣམ་པ་ཚོ་འདི་གང་ཐུབ་ཐུབ་ཞིག་པ་བརྒྱུད་རིམ་ཚེ་རིང་སྒྲོལ་དཀར་ལགས་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་གསུངས་ཤག་ཨ་ནི་ཚེ་རིང་ལྷ་སྒྲོན་ལགས་འཚམས་འདྲི་ཡོད་ལགས་སོ། ད་ངས་འདི་གསལ་བཤད་བྱ་དགོས་རེད་པ། རྣམ་པ་ཚོ་ལ་ད་ང་ཡི་གི་དེ་རིང་གི་བརྗོད་གཞི་འདི་གནད་འགག་ཆེན་པོ་རེད་ད། ང་ཚོ་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ལྟ་སྐད་ཆ་འདི་འདྲས་ཤིག་ཁྱབ་བསྡད་ཀྱི་ཡོད་རེད། སྨན་བཅོས་ཀྱི་ནད་ཅིག་ལ་སྨན་བཅོས་བྱས་པ་ཡིན་ན་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་ཅིག་ད་འདི་འདྲ་བའི་ཨ་ནི་ང་ཚོ་ཡིན་ན་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་doubts། ང་རང་ཚོ་ཡིན་ན་རྣམ་རྟོག་འདི་སེལ་དགོས་ཀྱི་རེད་ད། འདི་བདེན་པ་རེད་པས་བདེན་པ་མ་རེད་པས། འདི་དཔེ་གནད་འགག་ཆེན་པོ་རེད་ད། ང་རང་ཚོ་བོད་པ་ཚོ་གིས་ནི་སྨན་ཟེར་དུས་ད་ཕལ་ཆེར་བོད་སྨན་དེ་རྒྱུན་རིང་པོ་ཞེ་པོ་ཅིག་ཟ་དགོས་ཡོད་བསམ། དང་པོ་ནས་རང་བསམ་བློ་དེ་འདྲའི་བཏང་ནས་ཡོང་དུས་ཙ་ནས་ཨ་ནི་སྨན་བཅོས་སྒང་ལ་ལམ་ལྷོང་ཡོང་གི་མ་རེད། ཧ་པ། ད་འོ་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ཁ་རྒྱུན་ནང་ལོགས་ལ་ནད་ན་ཚ་ལ་བོད་སྨན་གྱི་སྨན་བཅོས་བྱས་པ་ཡིན་ན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་ཁ་རྒྱུན་གྱི་གནད་དོན་འདི། ཨ་ནི། བདེན་པ་རེད་པས་ཟེར་ན་བདེན་པ་རྩ་བ་རང་ནས་མ་རེད། རེད་པ། བདེན་པ་རྩ་བ་རང་ནས་མ་རེད། དེ་བཞིན་དུ། ཨ་ནི་ཕྱི་ལུགས་ཀྱི་སྨན་སྒང་ནས་སྨན་བཅོས་བྱས་པ་ཡིན་ནའི་ཨ་ནི། རྒྱུན་རིང་པོ་ཟ་མི་དགོས་ཡ་ཅིག་རེད་པས་ཟེར་ན་དེ་བདེན་པ་རྩ་བ་རང་ནས་མ་རེད། ད་འོ་ན་བོད་སྨན་གྱི་སྨན་བཅོས་ཀྱི་ལམ་ནས་བོད་སྨན་རྒྱུན་རིང་པོ་ཟ་དགོས་པ་མ་རེད་པས་ལབ་པ་ཡིན་ནའི་དེ་བདེན་པ་མ་རེད། འོ་ན་ཕྱི་ལུགས་ཀྱི་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ནས་སྨན་བཅོས་ན་ཚ་ལ་སྨན་བཅོས་བྱས་ནས་ཨ་ནི་ཕྱི་ལུགས་ཀྱི་སྨན་རྒྱུན་རིང་པོ་ཟ་དགོས་པ་མ་རེད་པས་ཟེར་ནས་དེ་བདེན་པ་མ་རེད། གཉིས་ཀ་བདེན་པ་མ་རེད། དེ་རྣམ་པ་ཚང་མས་མཁྱེན་དགོས་ཀྱི་ཡོད་རེད། རེད་པ། དེ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཐོག་མ་ཉིད་ནས་ཨ་ནི་འདི་འདྲའི་གི་གོམས་གཤིས་ཟེར་དགོས་རེད་པས། ད་ཅིག་མ་ཤེས་པའི་དབང་གིས་སྤྱི་ཚོགས་ལ་ཁྱབ་པ་རེད་ཟེར་དགོས་རེད་པས། གང་ཞིག་ཧ་གོ་མེད། ད་འདི་འདི་འདྲའི་ཅིག་ད་དཀྲོག་གཏམ་འདི་འདྲའི་ཞིག་ཁྱབ་བསྡད་དོ། འདི་ཞེ་པོ་ཅིག་ནོར་འཁྲུལ་ཆེན་པོ་རེད་ད་འདི། རེད་པ། ང་གི་མི་ཚེའི་ནང་ལོགས་ལ་ངས་ལོ་ད་ཕལ་ཆེར་17་ཙམ་ཅིག་ངས་སྨན་བཅོས་ཀྱི་བརྒྱུད་རིམ་ནང་ལ་སྨན་བཅོས་བྱས་ཡོད་རེད། ད་ངེད་ཀྱི་ལོ་17་དེ་ཡང་ད་གང་ཙམ་ཅིག་དེབ་བལྟས་ནས་སྨན་བཅོས་བྱས་པ་དེ་འདྲ་མ་རེད་ད། གཞུང་སྦྱངས། ཨ་ནི་གཞུང་སྦྱངས་ཚར་ནས་ལོ་5་གཞུང་སྦྱངས། ལོ་1་ཉམས་གསོ་བྱས། དེ་ནས་མུ་མཐུད་ནས་ད་གང་ལྟར་ངས་ལོ་5་སློབ་སྦྱོང་སློབ་དེབ་ལ་སློབ་སྦྱོང་བྱས་ཡོད་རེད། ལོ་5་ནས་ལོ་ད་དྲུག་པ་ནས་འགོ་བཙུགས་ནས་གང་ལྟར་ཉམས་གསོ་ནས་བྱས་པ་ནས་ད་ལྟ་བར་དུ་དུས་དེ་རིང་བར་དུ་ངས་ན་ཚ་དང་སྨན་དང་ཨ་ནི་མིའི་གཟུགས་པོའི་གནས་ལུགས་ངོ་མའི་སྒང་ནས་ལག་ལེན་སྒང་ལ་སླེབས་བཞག་པ་ཅིག་རེད་དེ། དེ་འདྲ་སོང་ཙང་ད་འདི་ལ་ངས་རྒྱུས་མང་པོ་ཞེ་པོ་ཅིག་ངས་གནད་དོན་མང་པོ་ཞེ་པོ་ཅིག་སྒང་ལ་ངས་ཉམས་མྱོང་བསགས་ཡོད་རེད། དོ་སྣང་བྱས་ཡོད་རེད། ཅིག་ དངུལ་བཟོ་ཐུབ་ཙམ་ཅིག་དང་ཉི་མ་གང་འཁྱོལ་གྱི་ལས་ཀ་བྱས་ཡོད་མ་རེད། འདི་འདྲ་སོང་ཙང་ད་གནད་དོན་དེ་ཚོའི་གྲངས་དེ་ཚོ་གཙང་མ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ན་ཚ་གཅིག་ལ་སྨན་བཅོས་བྱས་པ་ཡིན་ན་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་ཨ་ནི་ཅིག་དཀྲོག་གཏམ་ཟེར་ནའི་རེད། མ་ཤེས་རྨོངས་པའི་དབང་གིས་བཤད་པ་ཟེར་ནའི་རེད། སྤྱི་ཚོགས་ནང་ལོགས་ལ་ད་གང་དུ་ཁྱབ་མ་རེད་ཟེར་ནའི་རེད། སྐད་ཆ་འདི་བདེན་པ་རྩ་བ་རང་ནས་མ་རེད། ད་ངས་དཔེ་དང་བཅས་པ་བཤད་དགོས་རེད་བ། ཁྱེད་རང་ཚོ། ད་ན་ཚ་འདི་ལ་རྩ་བའི་དབང་གིས་ན་ཚ་འདི་ལ་ན་ཚ་རབ་འབྲིང་ཐ་གསུམ་ཡོད་རེད། ང་ཚོ་སྨན་གཞུང་གི་རྒྱུད་ཁོ་རང་ནང་ལོགས་ནས་ཨ་ནི་ཅིག་ན་ཚ་རབ་འབྲིང་ཐ་གསུམ་བཞག་གི་ཡོད་རེད། ཨ་ནི་ཅིག་ན་ཚ་ཡང་ང་དེ་ཚོའི་གྲངས་འདི་སྨན་ཟ་མ་དགོས་པའི་ཐོག་ནས་ཨ་ནི་སོ་སོ་གི་ཟས་སྤྱོད་དང་ཨ་ནི་ཅིག་དོ་སྣང་བྱས་པ་ཡིན་ན་རང་བཞིན་གྱིས་དྲག་གི་རེད་གསུང་ཡ་གཅིག་ཡོད་རེད། འདིའི་རིགས་གཅིག་རེད། ན་ཚ་རིགས་གཅིག་ལ་ཨ་ནི་སྨན་གཅིག་པོ་གི་དང་སྨན་དང་ཟས་སྤྱོད་གཉིས་ཀ་གི་ཐོག་ནས་དྲག་གི་རེད་ཟེར་ཡ་གཅིག་ཡོད་རེད། ན་ཚ་རིགས་གཅིག་ལ་ཟས་དང་སྤྱོད་ལམ་སྨན་བཅས་ཚང་མ་ཟ་དགོས་རེད། ཚང་མ་བསྟེན་དགོས་ཀྱི་ཡོད་རེད་ཟེར་མཁན་གྱི་རིགས་གཅིག་ཡོད་རེད། ན་ཚ་གཅིག་རིགས་གཅིག་ཨ་ནི་ད་དྲག་ཡ་མེད་པ། ན་ཚ་ཁྱོན་བསྡོམས་རིགས་བཞི་ཡོད་རེད་ད། གསུམ་འདི་ལ་སྨན་བཅོས་ཀྱི་བརྒྱུད་རིམ་ཅིག་དགོས་ཡ་ཅིག་དང་ཐ་མ་འདི་ལ་ད་ནད་གཡང་ལས་ལྷུང་ཚར་ད། རེད་བ། ཨ་ནི་འབྲས་བུ་རྫོགས་པའི་དུས་སླེབས་ཚར། ང་ཚོ་གི་སྨན་གཞུང་གི་ནང་ལོགས་ལ་ག་རེ་གསུངས་པ་ཟེར་ན་ཨ་ནི་ག་རེ་དགུ་རེད། འབྲས་བུ་སྲོག་གཅོད་ནད་དགུ་གསུངས་ཤག་ད་འབྲས་བུ་སྲོག་གཅོད་ནད་དགུ་འདིའི་རིགས་འདི་ཡིན་པ་ཡིན་ན་ཨ་ནི་བཟོ་ཡ་ཡོད་མ་རེད་ད། འོ་འདི་འདྲས་བཤད་ཡོད། ད་དེའི་ནང་ནས་གོ་བདེ་པོ་བྱས་ནས་བཤད་པ་ཡིན་ན། དཔེར་ན་དཔེ་ཆ་བཞག་པ་ཡིན་ན། ད་འཛམ་བུ་གླིང་ནང་ལ་ད་ལྟའི་དུས་ཚོད་ལ་ནད་པ་མང་ཤོས། འགྲོ་སོང་ཆེ་ཤོས། དཀའ་ངལ་མང་ཤོས་ཅིག་ག་རེ་ཆགས་ཡོད་ཟེར་ན། ཟ་ཁུ་གཅིན་སྙིའི་ན་ཚ་ཆགས་ཡོད། ཌའི་བི་ཊིས། རེད་པ། ཌའི་བི་ཊིས་ཟེར་ཡ་འདི་ལ་འཛམ་བུ་གླིང་གི་ནང་ལོགས་ལ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཚན་རིག་ག་ཚོད་མོ་ག་ཚོད་སྐད་གྲགས་ཆེན་པོ་ཡིན་པ་ཡིན་ནའི། རེད་པ། ཌའི་བི་ཊིས་ཟེར་ཡ་འདི་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཕྱི་རྒྱལ་གྱི་སྨན་ཟས་ནས་ཨེ་ལོ་པེ་ཐིག་སྨན་ཟས་ནས་ནད་པ་སིང་དྲག་ཟེར་མཁན་དེ་ཕྱིན་པ་རྩ་བ་རང་ནས་ཡོད་མ་རེད། ནད་པ་གཅིག་ཀྱང་སྟོན་ཡ་ཡོད་མ་རེད། ཁོང་ཚོ་གིས་ཁྱེད་རང་ལ་ཟ་ཁུ་གཅིན་སྙིའི་ན་ཚ་ཕོག་པ་ནས་བཟུང་ནས་ཁྱེད་རང་ཐ་མ་ཨ་ནི་མིག་མ་བཙུམ་བར་དུ་དབུགས་མ་ཆད་བར་དུ་སྨན་དེ་མི་ཚེ་ཁོ་རང་ཟ་དགོས་ཀྱི་ཡོད་རེད། ད་འོ་ན་དེ་འདྲ་བ་ཞིག་བོད་སྨན་གྱི་སྨན་བཅོས་སྒང་ལ་ནས་འདི་འདྲས་བྱས་པ་འདི་འདྲས་རེད་པས་ཟེར་ན་རྩ་བ་རང་ནས་མ་རེད། བོད་སྨན་གྱི་སྨན་བཅོས་ཀྱི་ལམ་ནས་ཁྱེད་རང་ལ་ཟ་ཁུ་གཅིན་སྙིའི་ན་ཚ་བྱས་ནས་ཌའི་བི་ཊིས་བྱས་ནས་དང་པོ་ཁོ་རང་ནས་རྒྱ་སྨན་མ་ཟས་པའི་གོང་ནས་ཁྱེད་རང་གི་བོད་སྨན་སྨན་པ་དེའི་སྒང་ལ་བྱང་ཆུབ་པ་ཅིག་སྒང་ལ་སྟོན་གང་ཕྱིན་པ་ཡིན་ན། ཁྱེད་རང་ཟླ་བ་མང་ན་ལོ་གཅིག་ཟ་དགོས་བྱེད་ཀྱི་རེད། ཉུང་ན་ཟླ་བ་གསུམ། ད་འབྲིང་ཆ་བཞག་ན་ཟླ་བ་ལྔ། ཉུང་ན་ཟླ་བ་གཅིག་ཟླ་བ་གཉིས་ནང་ལོགས་ལ་ཁྱེད་རང་གཙང་མ་ཆགས་འགྲོ་གི་རེད། དེ་འདྲའི་ཆགས་བསྡད་པའི་ནད་པ་ང་རང་གི་འཁྲིས་ལ་དེ་ལྔ་དྲུག་ཅིག་ཡོད། རེད་མ། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ན་ཚ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅིག་སྨན་མི་ཚེ་ཁོ་རང་ཟ་དགོས་རེད་ཟེར་ཡག་གི་ན་ཚ་གཅིག་ལ་བོད་སྨན་གྱིས་ཟླ་བ་ལྔ་དྲུག་བདུན་བརྒྱད་ཀྱི་ནང་ལོགས་ལ་ན་ཚ་དེ་སིང་དྲག་བཏང་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་གནད་དོན་འདི་འདྲའི་གཅིག་གི་སྒང་ནས་བཞག་པ་ཡིན་ནའི་ཨ་ནི་བོད་སྨན་ཟས་པ་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་གནད་དོན་འདི་བདེན་པ་རྩ་བ་རང་ནས་མ་རེད་ཟེར་ཡག་གཅིག་རེད། ད་ག་ནང་བཞིན་ཁྲག་གི་ཞག་རྩི། ཁོ་ལོ་སི་ཊོལ་གྱི་སྒང་ལ་རེད་པ། ཁོ་ལོ་སི་ཊོལ་ཟེར་དུས་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་ཨ་ལོ་པེ་ཐིག་སྨན་ཟེར་གྱི་རེད་པ། རྒྱ་གར་གྱི་འཛམ་བུ་གླིང་གི་ཨ་ནི་ཅིག་སའིན་ཊིསི་སྨན་ཕྱི་ལུགས་ཀྱི་སྨན། ཨ་ནི་ཁོ་ལོ་སི་ཊོལ་སྨན་ཟས་པ་ཡིན་ན་ཁྱེད་རང་ལ་ཁོ་ལོ་སི་ཊོལ་སྨན་དེ་རིང་ནས་འགོ་བཙུགས་པ་ཡིན་ན་ད་ག་ནང་བཞིན་ཁྱེད་རང་གི་ཨ་ནི་ཅིག་དབུགས་མ་ཆད་བར་དུ་ཕལ་ཆེར་ཟ་དགོས་བྱེད་ཀྱི་རེད། ཁོ་ལོ་སི་ཊོལ་སྨན་ཙམ་མ་ཡིན་པ་དེ་མཉམ་དུ་ཁོ་ཚོས་ཡང་བྷི་ལཌ་ཐི་ནར་སྨན་ལ་ནི་ཁྲག་གཙང་མ་བཟོ་ཡ་ཁྲག་སླ་པོ་བཟོ་ཡ་སྨན་ལ་ཡང་བསྐྱར་གཅིག་སྤྲད་ཡོང་གི་རེད། ད་འདི་མི་ཚེ་ཁོ་རང་ཟ་དགོས་རེད། ད་འོ་ན་འདི་འདྲའི་ཅིག་ལ་བོད་སྨན་མི་ཚེ་ཁོ་རང་ཟ་དགོས་རེད་ཟེར་ན་རྩ་བ་རང་ནས་མ་རེད། བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ན་རྩ་བ་རང་ནས་མ་རེད། དེ་འདྲའི་གི་ཁྲག་གི་ཞག་རྩི་ཡོད་པ་ཡིན་ནའི་རེད། ཁྲག་སླ་པོ་བཟོ་ཡ་ཡིན་པ་ཡིན་ནའི་རེད། དེ་ཚོའི་རིགས་ལ་བོད་སྨན་མང་ན་ལོ་གཅིག་ཟ། འབྲིང་ལ་ཡིན་ན་ཟླ་བ་ལྔ་དྲུག་ཟ། ཉུང་ན་ཟླ་བ་གསུམ་ཟ། འོ་འདི་འདྲའི་ཅིག་ནང་ལ་ཁྱེད་རང་ན་ཚ་འདི་སིང་དྲག་བཏང་ཐུབ་ཀྱི་རེད་ད། འོ་འདི་འདྲའི་རེད། ང་ཚོ་གི་བོད་སྨན་གྱི་སྒང་ལ་རྒྱུག་པ་ལིག་བཏུམ་བྱས་བཞག་འདུག་ཨ། ད་འདི་ཚོ་སུས་བྱས་ཡིན་ངས་ཧ་གོ་མེད། ང་རང་ཚོ་སྤྱི་ཚོགས་རང་གིས་བྱས་པ་ཡིན། བོད་སྨན་ལ་མི་དགའ་མཁན་འདི་འདྲས་ཀྱིས་བྱས་པ་ཡིན། ད་འདི་དུས་རབས་ཕལ་ཆེར་18་19་སྒང་ནས་རང་ཡིན་མེད་ན་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཨ། ད་དེ་ཚོ་ཚང་མ་ང་རང་ཚོ་སྨན་པ་གི་ནོར་འཁྲུལ་རེད། གཅིག་སྨན་པ་གི་སྤྱི་ཚོགས་ནང་གི་ཨ་ནི་ཅིག་མ་ཐང་རྒྱུན་འབྱམས་ཀྱི་སྐད་ཆ་དཀྲོག་གཏམ་འདི་འདྲས་སླེབས་དུས་ད་ནི་འདི་མ་དུས་ནས་དུས་སུ་ཕར་གཙང་མ་བཟོ་ཡག་གི་ཐབས་ཤེས་མ་བྱས་པ་དང་གཅིག་གཉིས་པ་དེ་ཨ་ནི་ཅིག་སྨན་པ་གི་ནད་ཐོག་གི་སྒང་ལ་ཨ་ནི་སླེབས་ཡག་གི་འབད་བརྩོན་མ་བྱས་པ་ཉི་མ་གང་འཁྱོལ་བྱས་པའི་ཉེར་ལེན་དང་གསུམ། འོ་འདི་འདྲའི་ཆ་ནས་བྱུང་ཡོད་རེད། དེ་འདྲ་སོང་ཙང་གནད་དོན་འདི་གཅིག་རེད། ད་ག་ནང་བཞིན་གྱི་བོད་སྨན་གྱི་ཨ་ནི་ཅིག་བུ་མོ་ཚོ་གི་སྐེད་པ་ན་གི་འདུག་ ཟླ་མཚན་གྱི་སྐབས་ལ་ཟུག་ཞེ་པོ་རྒྱག་གི་འདུག་ཟླ་མཚན་ཁོད་སྙོམས་པོ་མི་འདུག་ཟེར་མཁན་གྱི་དེ་ཚོའི་ན་ཚ་སྒང་ལ་ཡིན་པ་ཡིན་ནའི་བོད་སྨན་ཟླ་བ་ཉུང་མཐའ་ལ་ཁྱེད་རང་ཟླ་བ་གསུམ་མང་ན་ཟླ་བ་ལྔ་ཟ་དང་། ན་ཚ་དེ་ཚོ་བརླག་འགྲོ་གི་རེད། ད་ག་ནང་བཞིན་གྲང་ཤི་ཡོང་གི་འདུག་ཟེར་མཁན། ཨ་ནི་གཅིན་པ་ཡང་སེ་ཡང་སེ་བྲོ་གི་འདུག་ཟེར་མཁན་བུ་དང་བུ་མོ་ཁྱད་མེད། ཕྱི་རྒྱལ་སྨན་ཡོད་ན་རྒྱུན་རིང་པོ་ཞེ་པོ་ཟ་དགོས་ཀྱི་རེད། བོད་སྨན་ཟ་དང་ཟླ་བ་གཉིས་གསུམ་ནང་ལོགས་ལ་ཁྱེད་རང་བརླག་འགྲོ་ན་ཚ་འདི་སིང་དྲག་འགྲོ་གི་རེད། འདི་རེད། རེད་པ། ད་ག་ནང་བཞིན་པགས་པའི་ན་ཚ། ད་འོ་ལ་ན་ཚ་གཞན་དག་རླུང་གི་ན་ཚར་ཆ་བཞག་ཞུ། འཛམ་བུ་གླིང་སྒང་ལ་དཀའ་ངལ་ཆེ་ཤོས་ཅིག་ད་ལྟའི་དུས་ཚོད་ལ་རླུང་གི་ན་ཚ་དེ་རེད། རླུང་ཟེར་ཡ་དེ་ཕྱི་ལུགས་ཀྱི་སྨན་པ་གིས་ད་ཨ་ལ་དང་པོ་མགོ་ཁོ་རང་ཚོས་ཀྱི་ཡོད་མ་རེད། ཧ་ཁོ་རང་གོ་གི་ཡོད་མ་རེད། ང་རང་ཚོ་ཁོང་ཚོ་གིས་རླུང་གི་ན་ཚ་ཅིག་ལ་ཁྱེད་རང་ཕ་གིར་སྨན་བཅོས་བྱེད་གར་རྒྱུགས་དང་འདི་རྣམ་པ་ཚོ་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཤེར་གནང་རོགས་གནང་། རླུང་གི་ན་ཚ་གི་དཀའ་ངལ་འཕྲད་པ་ཅིག་ཁྱེད་རང་ཕ་གིར་སྨན་བཅོས་བྱེད་གར་རྒྱུགས་དང་ཁོང་ཚོ་ག་ལབ་རེད། ཁྱེད་རང་ཌི་པི་རེ་ཤན་འདུག་ཨེང་ཛའི་ཊི་འདུག་འོ་ད་སྨྱོ་འདུག་ལྐོག་འདུག་ལབ་ནི་ཁྱེད་རང་ལ་ག་རེ་སྤྲད་ཀྱི་རེད། གཉིད་ཁུག་ཡག་སྨན་སྤྲད་ཀྱི་རེད། གཉིད་ཁུག་ཡག་གི་སྨན་དེ་ཁྱེད་རང་གི་དཀའ་ངལ་དེ་ལ་ཡང་དག་པའི་སྨན་བཅོས་ཅིག་རེད་པས་ཟེར་ན་དེ་རྩ་བ་རང་ནས་མ་རེད། འདི་གིས་ཁྱེད་རང་གི་གཟུགས་པོའི་ནང་ལོགས་ཀྱི་ཨ་ནི་ཅིག་ཀླད་པ་དང་སྙིང་དང་འབྲེལ་བ་ཡོད་པའི་ཨ་ནི་ཚོར་ཤེས་ཀྱི་དྲན་པ་དེ་ཚོ་ཉམས་བཅུག་མཁན་གྱི་སྨན་ཅིག་རེད་དེ། ད་འོ་ན་དེའི་རིགས་ལ་བོད་སྨན་གྱིས་ག་འདྲས་ཕན་གྱི་རེད་ལབ་ཡིན། བོད་སྨན་གྱིས་ང་ཚོ་ལ་ཁ་སང་སྔོན་མ་དེ་ད་སྐུ་ཞབས་དང་ཕོ་གསར་མོ་གསར་དེ་འདྲའི་གླེང་མཁན་མང་པོ་ཡོད་རེད། གཉིད་ཁུག་གི་མི་འདུག་སེམས་སྐྱོ་གི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་འོ་ཨ་ནི་ཕྱི་ལུགས་ཀྱི་སྨན་བཏོན་པ་ཡིན་ནའི་ཕན་མ་སོང་ཟེར་མཁན་འདྲ་ཡོད་རེད། ཁོ་ཚོ་སླེབས་རེད། ངས་ཁོ་ཚོ་ལ་འོ་སྨན་དེ་འདྲས་དེ་འདྲས་ཟ། དོ་སྣང་དེ་འདྲས་དེ་འདྲས་བྱེད་ལབ་ཚོད་ནི། ཉི་མ་10་15་ནང་ལོགས་ལ་སེ་སང་སང་ཆགས་འགྲོ་འདུག་འོ་དེ་ནང་བཞིན་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཐང་རྒྱུན་ཆགས་ཨ་ནི་བོད་སྨན་གྱི་ཐོག་ནས་སྨན་བཅོས་བྱས་པ་ཡིན་ན། སྨན་བཅོས་བྱས་པ་ཡིན་ན་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་འདི་དཀྲོག་གཏམ་རེད། བདེན་པ་རྩ་བ་རང་ནས་མ་རེད། ད་འདིའི་ནང་ལོགས་ལ་ཆ་གཉིས་ལ་བཞག་དགོས་རེད། ནད་རིགས་གཅིག་ལ་བོད་སྨན་གྱི་སྨན་པ་ཡག་པོ་ཅིག་མཁས་པ་ཡིན་ན། སྨན་པ་ན་ཚ་སྒང་ལ་དོ་སྣང་བྱེད། ནད་པའི་སྡུག་བསྔལ་བསམ་ཤེས་ཐུབ་མཁན་གྱི་སྨན་པ་ཅིག་མཁས་པ་ཡིན་ན། ཁྱེད་རང་ན་ཚ་རིགས་གཅིག་ལས་སླ་པོ་དཔེར་ན་ཟ་ཁུ་གཅིན་སྙི་ན་ཚ། ཁྲག་གི་ཞག་རྩི་ན་ཚ་ཟེར་ཡ་དེ་ཚོའི་རིགས་གཅིག་ཕྱི་ལུགས་ཀྱི་སྨན་གྱི་མི་ཚེ་ཁོ་རང་ཟ་དགོས་རེད་ཡག་གི་ན་ཚ་དེ་ཚོའི་རིགས་གཅིག་བོད་སྨན་གྱི་ཟླ་བ་ལྔ་དྲུག་ནང་ལོགས་ལ་སིང་དྲག་བཏང་ཐུབ་ཀྱི་རེད། ན་ཚ་རིགས་གཅིག་ཕྱི་ལུགས་ཀྱི་སྨན་ཡིན་ནའི་མི་ཚེ་ཁོ་རང་ཟ་དགོས་རེད། བོད་སྨན་ཡིན་ནའི་མི་ཚེ་ཁོ་རང་ཟ་དགོས་ཡ་དེ་འདྲའི་རིགས་གཅིག་ཡོད། དཔེར་ན་ཀེན་སར་ཟེར་ཡ་འབྲས་ནད། འབྲས་ནད་ཀྱི་ན་ཚ་དེ་ཚོའི་རིགས་དེ་ཚོ་རྒྱུན་རིང་པོ་ཞེ་པོ་ཟ་དགོས་བྱེད་ཀྱི་རེད། རེད་པ། ད་ག་ནང་བཞིན་གྱི་གྲིབ་ཐེབས་པ། སི་ཊོག་ཟེར་གྱི་རེད་པ། སི་ཊོག་གི་ན་ཚ་དེ་ཚོའི་རིགས་དེ་ཚོ་རྒྱུན་རིང་པོ་ཟ་དགོས་བྱེད་ཀྱི་རེད། དེ་ཚོ་ཕྱི་ལུགས་ཀྱི་ཡིན་ནའི་རྒྱུན་རིང་པོ་ཟ་དགོས་ཀྱི་ཡོད་རེད། བོད་སྨན་གྱི་ཡིན་ནའི་རྒྱུན་རིང་པོ་ཟ་དགོས་རེད། འདི་འདྲའི་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཆམ་པ་ལྟ་བུ་ཡིན་པ་ཡིན་ན། ཆམ་པ་རིམས་ཆམ་ཡ་ཆམ་ལ་སོགས་པ་ཆམ་པ་ག་རེ་ཡིན་པ་ཡིན་ནའི་བོད་སྨན་གྱི་སྨན་པ་ཡག་པོ་ཅིག་ཚང་ལ་མཁས་པ་ཡིན་ན། ན་ཚ་འདི་ཆམ་པ་འདི་ག་རེ་རེད་འདོད། རིམས་ཆམ་རེད་འདོད། ཡ་ཆམ་རེད་འདོད། གློ་ཆམ་རེད་འདོད། རིམས་ཚད་རེད་འདོད། ཨ་ནི་འདི་ལ་གཉན་དང་བསྡོངས་པའི་གཉན་རིམས་རེད་འདོད། དེ་ཚོ་ཡག་པོ་ཧ་གོ་མཁན་ཅིག་ཚང་ལ་འགྲོ་ཡིན་ན། ཁྱེད་རང་བདུན་ཕྲག་གཅིག་ནང་ལོགས་ན་ན་ཚ་འདི་རང་བཞིན་གྱིས་དྲག་འགྲོ་གི་རེད། རྒྱ་སྨན་ཡིན་ནའི་བདུན་ཕྲག་གཅིག་ཉི་མ་10་15་ནང་ལ་འགོར་གི་རེད། བོད་སྨན་ཡིན་ནའི་བདུན་ཕྲག་གཅིག་ཉི་མ་10་15་ནང་ལ་དྲག་འགྲོ་གི་རེད། དེ་འདྲ་སོང་ཙང་རྒྱ་སྨན་གྱི་ངོས་ནས་ལས་སླ་པོ་མི་དྲག་མཁན་ནད་རིགས་གཅིག་བོད་སྨན་གྱིས་ལས་སླ་པོ་བྱས་ནས་བཟོ་ཐུབ་ཀྱི་རེད། ཨ་ནི་རྒྱ་སྨན་དང་བོད་སྨན་གཉིས་ཀའི་ངོས་ནས་ཉི་མ་10་15་རིགས་ལ་དྲག་འགྲོ་མཁན་གྱི་ནད་རིགས་གཅིག་ཡོད་རེད། ཆམ་པ་དང་གཅིག་དེ་ཚོའི་རིགས་དེ་ཚོ་གཅིག་ཡོད་རེད། ཨ་ནི་རྒྱ་སྨན་དང་བོད་སྨན་གཉིས་གཅིག་པ། ཨ་ནི་ཅིག་རྒྱ་སྨན་གྱི་ལས་སླ་པོ་དྲག་མཁན་རིགས་གཅིག་ཡང་བོད་སྨན་གྱི་རྒྱུན་རིང་པོ་ཟ་དགོས་ཡ་དེ་འདྲ་ཡོད་རེད། ཨ་ནི་བོད་སྨན་གྱི་རྒྱུན་རིང་པོ་ཟ་དགོས་མཁན་གཅིག་རྒྱ་སྨན་གྱི་ལས་སླ་པོ་དྲག་ཡ་དེ་འདྲ་ཡོད་རེད། རྒྱ་སྨན་གྱི་རྒྱུན་རིང་པོ་ཟ་དགོས། མི་ཚེ་ཁོ་རང་ཟ་དགོས་མཁན་སྨན་རིགས་གཅིག་བོད་སྨན་གྱི་ཟླ་བ་ལྔ་དྲུག་ནང་ལ་དྲག་ཐུབ་མཁན་རིགས་གཅིག་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་མ་ཐང་རྒྱུན་ཆགས་ཨ་ནི་སྨན་བཅོས་བྱས་པ། བོད་སྨན་གྱི་སྨན་བཅོས་བྱས་པ་ཡིན་ན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་དེ་ཚོ་ཚང་མ་དཀྲོག་གཏམ་རེད། བདེན་པ་རྩ་བ་རང་མ་རེད། འདི་ལ་བརྒྱ་ཆ་50་50་རེད། ཨ་ནི་བོད་སྨན་ཟེར་ན་རྒྱུན་རིང་པོ་ཟ་དགོས་པའི་ངེས་པ་ཡོད་མ་རེད། རྒྱུན་ཐུང་ཐུང་ཟ་དགོས་པའི་ངེས་པ་ཡོད་མ་རེད། གཙོ་བོ་དེ་ག་པ་ལ་རག་ལས་ཡོད་རེད། སྨན་པ་ལ་རག་ལས་ཡོད་རེད། ནད་པ་དོ་བདག་ལ་རག་ལས་ཡོད་རེད། སྨན་པ་དེ་གིས་ན་ཚ་འདི་སྒང་ལ་ཡག་པོ་བྱས་ནས་ན་ཚ་ངོས་འཛིན་ཡག་པོ་བྱས། ནད་ཐོག་སྨན་འགེལ་ཡག་པོ་བྱས་སོང་ན་ཨ་ནི་ཏག་ཏག་མགྱོགས་པོ་དྲག་གི་རེད། དེ་བཞིན་དུ་ནད་པས་ཡིན་ནའི་སྨན་པའི་བཀའ་བཞིན་དུ་ཡག་པོ་ཅིག་ཉན། ཡག་པོ་བརྩི་སྲུང་བྱས་པ་ཡིན་ན་ལས་སླ་པོ་ཞེ་པོ་ཅིག་དྲག་གི་རེད། འོ་འདི་འདྲའི་རེད། དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ངའི་འདི་ནང་ལ་ཕེབས་བསྡད་མཁན་མི་ཚང་མ་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་སྨན་གྱི་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་གནད་དོན་འདིའི་སྒང་ལ་ངས་ཁྱེད་རང་ཚོ་ཕར་ད་ཅིག་གཙང་མ་བཟོས་བཞག་ཡོད། ད་ག་ནང་བཞིན་ཕོ་བ་གི་ན་ཚ་རིགས་གཅིག་ལ་བོད་སྨན་རྒྱུན་རིང་པོ་རྩ་བ་རང་ནས་ཟ་དགོས་ཡག་ཡོད་མ་རེད། རིགས་གཅིག་ལ་རྒྱུན་རིང་པོ་ཟ་དགོས་ཀྱི་ཡོད་རེད། འོ་འདི་ཕྱི་ལུགས་ཀྱི་སྨན་གྱི་དེ་དེ་བཞིན་དུ་རང་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་སེམས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་དེ་ནས་མ། ཨ་ནི་རྣམ་པ་ཚོ་གི་མཆན་དང་ག་རེ་ཡོད་ནས་སྐྱོན་རོགས་གནང་། དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ད། རྣམ་པ་ཚོ་གི་ད་ལྟ་གནད་དོན་འདི་ཆོ་མི་སྐྱོ་འདྲ་པོ་མཐོང་བསྡད་ཀྱི་འདུག་ཨ། གནད་འགག་ཆེན་པོ་ཞེ་པོ་ཅིག་རེད། ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་གི་སེམས་ནང་ལོགས་ལ་དང་པོ་རང་ནས་རྣམ་རྟོག་ཟེར་ནའི་རེད། ཨ་ནི་ཅིག་འདི་འདྲའི་ཅིག་བཟོས་བཞག་ཨོ་ད་བོད་སྨན་ཟ་དགོས་ན་རྒྱུན་རིང་པོ་ཟ་དགོས་ཡོད་བསམ་ནས་སྨན་ཁང་འགྲོ་དུས་ཙང་ནས་ཨ་ནི་ཁྱེད་རང་གི་ན་ཚ་འདི་མགྱོགས་པོ་དྲག་ཡག་ལ་ཐབས་ཤེས་བྱེད་ཀྱི་མ་རེད། ཟས་སྤྱོད་སྤང་བླང་བྱེད་ཡག་ཚོ་བྱེད་ཀྱི་མ་རེད། ཁྱེད་རང་གི་སེམས་ཁམས་ཁོ་རང་ནང་ལོགས་ནས་ཨ་ནི་ཅིག་ན་ཚ་འདི་རྒྱུན་རིང་པོ་དྲག་གི་མ་རེད་བསམ་བསྡད་ཡོད་དུས་ཙང་ནས་སྨན་འདི་གི་ལས་ཀ་བྱས་པ་ཡིན་ན་ཁྱེད་རང་གི་སེམས་ཀྱི་ལས་ཀ་བྱེད་ལ་བཅུག་གི་མ་རེད། འོ་དེ་ཚོ་དང་འབྲེལ་བ་ཡོད་རེད། འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན་རེད་བ། འོ་འདི་འདྲའི་གཅིག་རེད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་སེམས་ལ་བཞག་ཤོག་ཨ། གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་མཆོད་པ་འབུལ། གསོལ་ཇ་མཆོད་ཞུ། དང་པོ་རྣམ་པ་ཚང་མ། གསོལ་ཇ་མངར་མོ་རེད། རེད་པ། མངར་མོ་དེ་གསོལ་པ་ཁ་ཐུག་ཁ་ཐུག་བཟོས་ནས་མཆོད་པ་ཡིན་ན་ཕོག་ལ་གནོད་ཀྱི་མ་རེད། ང་ཚོ་མང་པོ་ཅིག་གིས་ཇ་གི་ཕོག་ལ་གནོད་ཀྱི་འདུག་ཟེར་དེ་ཇ་ཇ་དམ་ནང་ལ་བརྒྱངས་ནས་བཞག་བཞག་དེ་ཕོག་ལ་གནོད་ཀྱི་ཡོད་རེད། རེད་པ། འོ་དེ་འདྲ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་རྣམ་རྟོག་དེ་ཉི་མ་དེ་རིང་ནས་ཕར་སངས་དགོས་ཀྱི་ཡོད་རེད། རེད་པ། ད་ང་རང་རྩ་ལ་དེ་ནད་པ་སླེབས་ཀྱི་རེད། ནད་པ་བོད་པ་སླེབས་ཀྱི་རེད། རྒྱ་གར་སླེབས་ཀྱི་རེད། ཁོ་ཚོ་ཧང་སང་གི་རེད། ནམ་རྒྱུན་དུ་ང་ཚོ་བོད་པའི་སྨན་པ་སྨན་ཟེར་ན་རྒྱུན་རིང་པོ་ཟ་དགོས་རེད་ཟེར། ཁྱེད་རང་གི་སྨན་ཟེར་ངས་འདི་མགྱོགས་པོ་ཞེ་པོ་དྲག་ཟེར་མཁན་དེ་འདྲ་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ངས་འདི་ནང་ལ་ཡང་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན་ཧ་གོ་གི་རེད། ད་ག་ནང་བཞིན་པགས་པའི་ན་ཚ་རིགས་གཅིག་ལ་བོད་སྨན་གྱིས་མགྱོགས་པོ་ཞེ་པོ་ཕན་གྱི་རེད། འོ་དེ་འདྲ་རེད། ཁོ་ན་ཚ་གི་ངོ་བོ་དང་རང་བཞིན་ལ་ལྟོས་ནས་ཨ་ནི་སྨན་དེ་ཡང་རྒྱུན་རིང་པོ་ཟ་དགོས་མཁན་ཅིག་དང་མགྱོགས་པོ་དྲག་མཁན་རིགས་གཉིས་ཡོད་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། ཨ་ནི་ཅིག་བོད་སྨན་ལ་དེ་འདྲའི་གི་ཨ་ནི་ཅིག་སྒྲོ་བཏགས་ཟེར་དགོས་རེད་པས། བོད་སྨན་ལ་དེ་འདྲའི་གི་དམའ་འབེབས་ཟེར་དགོས་རེད། འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ལ་འཁྱེར་རྒྱུ་ཡོད་མ་རེད། འདི་ང་རང་ཚོ་གི་རིག་གཞུང་ལ་ང་རང་ཚོ་གི་ཨ་ནི་རྐང་པ་ནས་འཐེན་གྱི་ཡོད་རེད། མ་རྐང་མགོ་བཅག་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། དང་པོ་རང་ནས་བོད་སྨན་མགྱོགས་པོ་ཕན་གྱི་རེད་བསམ་པའི་སོ་སོའི་སེམས་ནང་ལ་སེམས་ཤུགས་ཅིག་དང་ངར་ཅིག་དགོས་རེད་ད། འོ་འདི་ཡིན་གཅིག་མིན་གཅིག་དགོས་རེད། ཨོ། ཨ་ནི་ཚེ་རིང་སྒྲོན་དཀར་ལགས། ད་དེ་རིང་ཁྱེད་རང་གི་དོགས་པ་དེ་སེལ་ཐུབ་པའི་སྨོན་ལམ་ཡོད། ངས་ཨ་ནི་ཁྱེད་རང་དོགས་པ་དེ་སེལ་སོང་མ་སོང་དེ་ཅིག་གསུངས་དང་། བཀྲ་ཤིས་བདེ་ལེགས་སྨན་པ་ལགས། ཚེ་རིང་ནོར་བུ་100%ས། ཆོས་ཉིད་རྡོ་རྗེ་བཟང་པོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ངས་ཡང་བཤད་པ་འདི་རྣམ་པ་ཚོ་ལ་ཐུགས་ཕན་གསོས་སོང་མ་སོང་འདི་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་འདུག་རེད་བ། ད་ལྟ་བར་དུ་ང་ཚོ་འདི་འདྲའི་བསམ་གྱི་ཡོད། ད་དེ་རིང་ཁྱེད་རང་གིས་ལབ་ནས་འོ་ང་ཚོ་ལ་ཡིན་ན་འདི་འདྲའི་ཅིག་ཨ་ནི་འདི་བྱུང་སོང་ཟེར་ཡ་ཅིག་གོ་རྟོགས་བྱུང་ཟེར་ཡ་བྱུང་ན་ཡག་པོ་འདུག་གོ་རྟོགས་བྱུང་མ་སོང་ན་བྱུང་མ་སོང་། དེ་ལ་ཡང་ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་བཏང་ནས་འགྲིག་གི་རེད། དེ་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་སྦྱང་བཤད་ཟེར་གི་རེད། ང་ཚོ་ཡིན་ན་ཕར་ཚུར་བགྲོ་གླེང་ཟེར་ཡ་དེ་ཡར་རྒྱས་ཀྱི་ད་ཅིག་ཡར་རྒྱས་འགྲོ་ཡག་གི་གཞི་ངོ་མ་ཡོད་ན་མེད་ན་དེ་འདིར་ད་བགྲོ་གླེང་ཟེར་ཡ་དེ་རེད། གནད་དོན་ག་འདྲས་ཅིག་ཡིན་པ་ཡིན་ནའི་ལྐུགས་པ་ཨུ་ཚུགས་བྱེད་ཡ་ཡོད་མ་རེད། གཅིག་བྱས་ན་ངས་ནོར་ཡོད་སྲིད་ཀྱི་རེད། རེད་པ། འདི་འདྲ་སོང་ཙང་། ཚེ་རིང་ལྷ་སྒྲོན། 43years old ལོ་རྒས། འོ་འདི་འདྲས་ང་ལོ་43ཡིན། Having mild pain on finger joint while making fast, will any རིན་ཆེན་རིལ་བུ will help? Thank you སྨན་པ་ལགས། འོ་ད་འདི་དྲི་བ་འདི་གནད་འགག་ཆེན་པོ་རེད་ད། རྣམ་པ་ཚོ་གོང་གི་ད་ལྟ་ཨ་ནི་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྨན་རྒྱུན་རིང་པོ་སྨན་བཅོས་བྱས་པ་ཡིན་ན་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་གནད་དོན་འདིའི་སྒང་ལ་རྣམ་པ་ཚོ་ལ་ཡང་བསམ་ཚུལ་དང་མཐོང་ཚུལ་དང་ཁྱེད་རང་གི་སེམས་ནང་གི་ག་རེ་ཡོད་སྐད་ཆ་འོ་འདི་བྲིས་ཐུབ་ན་ཡག་པོ་འདུག་ཨིན་ཇི་དང་བོད་ཡིག་གཉིས་ཀའི་སྒང་ནས། ཨ་ནི་དེ་ལ་བབ་པ་ངས་འགྲེལ་བཤད་རྒྱག་དགོས་ར། ད་ད་ལྟ་དེ་ཚེ་རིང་ལྷ་སྒྲོན་ལགས་ཀྱིས་དྲི་བ་ཞིག་བཏང་འདུག་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད། དྲི་བ་དེ་དཔེ་གནད་འགག་ཆེན་པོ་རེད་ད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་མཛུ་གུ་ན་གི་འདུག་ཟེར་མཁན་ཞིག་འདུག་འདི་མང་རུ་མང་འགྲོ་གི་འདུག་ཨ་ནི་ཁྱེད་རང་གི་མཛུ་གུ་འདི་རེད་བ། ཁྱེད་རང་ཚོ་ད་ལྟ་དེ་གཟིགས་བཞིན་མཁན་མི་ག་ཚོད་ཡོད་པ་ཡིན་ནའི་ཁྱེད་རང་ཚོ་མཛུ་གུ་དེ་ཏོག་ཙམ་མནེམ་ད། སོ་སོའི་མཛུ་གུ་སོ་སོས་ཏོག་ཙམ་ཟུར་ནས་མནེམ་ད། ཤུགས་ཡོད་ཚད་མནེམ། ཤུགས་ཡོད་ཚད་མནེམ། ཏོག་ཙམ་ད་ཏོག་ཙམ་མནེམ་ད། ཏོག་ཙམ་ད། མཛུ་གུ་ཆ་ཚང་གི་གཡས་གཡོན་ཆ་ཚང་ཏོག་ཤུགས་ཡོད་ཚད་མནེམ། ན་གི་འདུག་ན། བརྒྱ་ཆ་99ཁྱེད་རང་ལ་གྲུམ་བུ་གི་རྟགས་སླེབས་ཀྱི་ཡོད་རེད། ད་གྲུམ་བུ་ངོ་མ་འདི་རེད། Rheumatoid arthritis ཟེར་ཡ་འདི་རེད། Rheumatoid arthritis། དེ་འདྲ་སོང་ཙང་ད་ལྟ་ཚེ་རིང་ལྷ་སྒྲོན་ལགས་ཀྱིས་དྲི་བ་བཏང་འདུག་ང་ལོ་43ཡིན། ཨ་ནི་ང་གི་ཨ་ནི་finger joint ལག་པའི་ལག་པ་དེ་བྲིས་མི་འདུག་ད་འདི་ལ་ལག་པའི་མཛུ་གུའི་ཚིགས་ལ་ཨ་ནི་ཟུག་ཏོག་ཙམ་ཏོག་ཙམ་རྒྱག་གི་འདུག་ཨ་ནི་འདི་ལ་རིན་ཆེན་རིལ་བུ་ག་རེ་ཟ་དགོས་རེད་ཟེར་གྱི་འདུག་ད་འདི་ནོར་ཚར་རེད། རིན་ཆེན་རིལ་བུ་གིས་ཁྱེད་རང་གི་ན་ཚ་དེ་སིང་དྲག་བཏང་ཐུབ་རེད་ཟེར་ན་ཁག་པོ་ཞེ་པོ་ཅིག་རེད། ངས་ག་རེ་འཛེམ་དགོས་རེད་ལབ་དགོས་རེད། ངས་ག་རེ་འཛེམ་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་རིན་ཆེན་རིལ་བུ་ག་རེ་ཟ་དགོས་རེད། ཕོ་བ་ན་ནས་རིན་ཆེན་རིལ་བུ་ག་རེ་ཟ་དགོས་རེད། པགས་པ་ན་ཚ་ན་ནས་རིན་ཆེན་རིལ་བུ་ག་རེ་ཟ་དགོས་རེད། ཨེ་ནི་གྲང་ཤི་ལེན་ནས་རིན་ཆེན་རིལ་བུ་ག་རེ་ཟ་དགོས་རེད། གཉིད་མ་ཁུག་ནས་རིན་ཆེན་རིལ་བུ་ག་རེ་ཟ་དགོས་རེད་ཟེར་ཡ་སྐད་ཆ་ཞིག་འདུག་འདི་རྩ་བ་རང་ནས་བྱེད་རྒྱུ་ཡོད་མ་ཁྱེད་རང་ཚོ། རེད་པ། རིན་ཆེན་རིལ་བུ་འདི་ཨེ་ནི་ཅིག་ད་ག་རེ་ཞུ་དགོས་རེད་པས། བཤད་མ་ཤེས་པ་ལྟ་བུ་ཅིག་རེད་གནས་ཚུལ་འདི། རིན་ཆེན་རིལ་བུ་འདི་གཅིག་གི་ན་ཚ་གི་འདི་འབྱོར་ད་ང་ཚོ་ཀྱོག་མཚམས་འབྱོར། འོ་འདི་འདྲས་ལ་རིན་ཆེན་རིལ་བུ་ཟ་ནས་སྨན་བཅོས་བྱེད་དགོས་རེད་མ་གཏོགས་ན་ཚ་དུ་འགོ་ཚུགས་དང་ལམ་སང་རིན་ཆེན་རིལ་བུ་ཟ་བྱེད་ཡ་འདི་ཏག་ཏག་ཞིག་རྩ་བ་རང་བསྡད་ཀྱི་ཡོད་མ་རེད། ད་འདི་ལ་ག་རེ་བྱེད་དགོས་རེད་པས། ཁྱེད་རང་གིས་ད་ལྟ་ཁྱེད་རང་ཚོ་ཚང་མ་ལ་འདུག་གཟུགས་པོ་བཙིར་ནས་ཟུག་རྒྱག་གི་འདུག་ན། ད་འདི་ག་རེ་བྱ་དགོས་རེད་ཟེར་ན་ཨིན་ཇི་ཡིན་ན་rheumatoid arthritis ཟེར་གི་རེད། ང་རང་ཚོ་བོད་པ་ཡིན་ན་ཚིགས་གྲུམ་ཟེར་གི་རེད། ཡང་མིན་ན་གྲུམ་བུ་ཟུག་འགྱུར་ཟེར་གི་རེད། འོ་འདི་རེད། ད་འདི་ལ་ཕྱི་ལུགས་ཀྱིས་ཁྱེད་རང་གི་ཁྲག་བརྟག་དཔྱད་བྱས་པ་ཡིན་ན་ཐོན་གི་རེད་ཟེར་ན་ཐོན་གི་མ་རེད། ད་ལྟ་ཁ་སང་ཉེ་ཆར་རང་ང་ལ་དེ་གཅིག་སླེབས་སོང་། ཕལ་ཆེར་ཕྱི་རྒྱལ་ནས་ཡིན་དྲན་སོང་། སླེབས་ནས་གཟུགས་པོ་ཟུག་རྒྱག་གི་འདུག་ཕྱི་རྒྱལ་རེད། སྦེལ་ཇམ་ཡིན་དྲན་སོང་། ཟུག་རྒྱག་གི་འདུག་ཨ་ནི་དཀའ་ངལ་དཔེ་འདུག་ཨ་ནི་ཁྲག་བརྟག་དཔྱད་བྱས་ཡིན་དེ་ནི་གྲུམ་བུ་མི་འདུག་ཨ་ནི་ཟུག་ནི་ཞེ་པོ་རྒྱག་གི་འདུག་ཨ་ནི་ཁོང་ཚོས་འདི་ལ་བྷ་ཡོབ་སི་བྱས་སོང་། རུས་ཁོག་ལ་བྷ་ཡོབ་སི། བྷ་ཡོབ་སི་འདི་ནས་ཁབ་བཙུགས་ནས་མ་ནས་ཏེས་ཐོན་ཡག་བྱོས་རོགས། འོ་འདི་སྟོན་བྱེད་དུས་ད་ནི་ཨ་ནི་rheumatoid arthritis རེད་ཤག་ཟེར་གི་འདུག་ཟེར་ལ། འོ་འདི་རེད། འདི་ཁོང་ཚོ་གི་ཁྲག་བརྟག་དཔྱད་བྱེད་ཡ་དེ་ཕྱི་ལུགས་ཀྱི་ནམ་རྒྱུན་གྲུམ་བུ་བརྟག་དཔྱད་བྱེད་ཡ་དེ་ཁྲག་ལ་བརྟག་དཔྱད་བྱེད་དགོས་རེད། འདི་ཁྲག་དང་འབྲེལ་བ་ཡོད་མ་རེད། ཁྱེད་རང་གི་ཆུ་སེར་དང་འབྲེལ་བ་ཡོད་རེད། རེད་པ། འོ་ཆུ་སེར་གྱི་ནང་ལོགས་ལ་ཡུ་རིག་ཨེ་སིཌ་ཤོར་གྱི་ཡོད་རེད། ཆུ་སེར་ནང་ལོགས་ཡུ་རིག་ཨེ་སིཌ་མང་པོ་སླེབས་ནས་ལག་པ་ལ་རྒྱུག་ཡོང་མཁན་གྱི་ཆུ་སེར་གྱི་ནང་ལོགས་ལ་ལམ་ཁ་འདི་ལ་ཨ་ནི་ཡུ་རིག་ཨེ་སིཌ་སླེབས་བསྡད་ཀྱི་ཡོད་རེད། ཡུ་རིག་ཨེ་སིཌ་འདི་གིས་རུས་ཁོག་གཉིས་ཀྱི་བར་ལ་ཡོད་པའི་ང་ཚོ་ཡིན་ན་ཁྲུང་ལབ་ཀྱི་རེད། ཨ་ཁྲུང་ལབ་ཀྱི་རེད། ཁྲུང་ཁྲུང་ལབ་ཀྱི་རེད། ཨིན་ཇི་ཡིན་ན་ཀར་ལེ་ཅི་ལབ་ཀྱི་རེད། ཀར་ལེ་ཅི་སོབ་སོ་དཀར་པོ་ཅིག་འཇམ་པོ་ཅིག་ཡོད་རེད། འཇམ་ཤ་དོད་པོ་ཞེ་པོ་ཅིག་དྲི་དག་ཤོར་མཁན་ཅིག་འོ་བརླན་གཤེར་གྱི་ཆ་ཤུགས་ཆེན་པོ་ཡོད་མཁན་ཅིག་སྒོ་ང་གི་དཀར་དྲི་ནང་བཞིན་ཅིག་ཡོད་རེད། སྒོ་ང་རྡོག་རྫོགས་ཡིན་ན་དཀར་པོ་ཅིག་འོ་འདི་ནང་བཞིན་ཅིག་ཡོད་རེད། མཉེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ཁོ་ཏོག་ཙམ་ཆག་འགྲོ་མཁན་ཞེ་པོ་ཆགས་ཀྱི་མ་རེད། ཁོ་ཕར་ཚུར་དཔེ་འདི་ཡོད་རེད། ཨིན་ཇི་མ་སུ་ནས་ཕ་ལེག་སི་བལ་མཉེན་ཆ་ཞེ་པོ་ཅིག་ཡོད་རེད། འོ་འདི་ལ་ཨེ་ནི་ཕ་གི་ལ་རྩུབ་པའི་ཆ་གི་སླེབས་ཀྱི་ཡོད་རེད། རྩུབ་ཆས་ཀྱི་ང་ཚོ་ཡིན་ན་ལིམ་བུ་ཚོ་བཏུང་ན་ཁ་ཚང་མ་སྐྱུར་མོ་ཙོག་པ་ཨི་ཁུང་འདྲ་འབུད་མཁན་ཆགས་འདུག་འོ་འདི་ནང་བཞིན་ཁོས་ཕ་གིའི་ཕོག་སུ་བར་དེ་སོང་ཙང་འདིའི་ནང་ལོགས་ལ་རླུང་འཛུལ། དེའི་ཉེ་འཁོར་ལ་ཨེ་ནི་ཨིན་ཕ་ལེ་མེ་ཤན་ཟེར་ག་ཨིན་ཇི་ཡིན་ན་ཨིན་ཕ་ལེ་མེ་ཤན། ཨིན་ཕ་ལེ་མེ་ཤན་ཆགས་ཡོད་རེད། འདི་ནང་ལོགས་ལ་དུ་བ་འཁྲུགས་བསྡད་ཡོད་རེད། དེ་སོང་ཙང་ཟུག་རྒྱག་གི་ཡོད་རེད། ད་འདི་ལ་ཁྱེད་རང་ག་རེ་བྱེད་དགོས་རེད་ལབ་ཡིན་ན། སྤྱིར་བཏང་ད་ང་གི་ཡུ་ཊུབ་ནང་ལ་ངས་མང་པོ་སྟོན་ཚར། དེ་འདྲས་ཟེར་མཁན་ད་རིང་ཉེ་ཆར་ཟླ་བ་འདི་གི་ཟླ་མཇུག་རང་ལ་ངས། ཕྱི་ཟླ་བདུན་པའི་ཟླ་མཇུག་རང་ལ་དེ་འདྲའི་ཕྱི་རྒྱལ་ནས་ཡོང་མཁན་དང་རྒྱ་གར་ནས་ཡོང་མཁན་བུ་མོ་ལྔ་དྲུག་ཅིག་ལ་སྨན་བཅོས་བྱས་ན་ཁོང་ཚོ་ཧང་སང་ཡང་དགའ་སོང་། འོ་དེ་འདྲས་རེད། ད་ཕྱི་རྒྱལ་གྱི་ན་ཚ་འདི་ཚོ་ལ་མགོ་ཞེ་དྲག་ཚོས་ཀྱི་མ་རེད་ད། འོ་འདི་ལ་ད་ག་རེ་བྱེད་དགོས་རེད་ཟེར་ན་ཁྱེད་རང་ཞོ། ཚ་ལུ་མ། ལིམ་བུ། ཨམ། པི་ཀལ། ཨ་ཅར། དེ་ཚོ། ལིམ་ཆ་དེ་ཚོ་90%ཁྱེད་རང་འཛེམ་དགོས་རེད། ད་སྐབས་སྐབས་ཟ་ན་འགྲིག་གི་རེད། 90%འཛེམ་དགོས་རེད། དང་པོ་འདི་རེད། གཉིས་པ་དེ། ཨར་ཅོ་ཚ་པོ་བཟོས་ན་ཨར་ཅོ་ཏོག་ཚ་པོ་ཡང་སེ་སྦྱར་དགོས་རེད། འོ་ཡང་སེ་སྦྱར་ད་ཁྱེད་རང་ན་ཚ་དེ་སིང་དྲག་འགྲོ་གི་རེད། གཞན་ན་ཚ་དེ་ཁྱེད་རང་ད་ལྟ་ཁྱེད་རང་གི་སྣང་ཆུང་བྱས་ནས། ད་ང་ཚོ་གི་ཨིག་ནོ་རིང་ལབ་དགོས་རེད་པ། ཨིག་ནོ་རིང་བཞག་པ་ཡིན་ན། ཉི་མ་གཅིག་ཁྱེད་རང་ན་ཚ་འདི་གིས་ཁྱེད་རང་ལ་མི་ཚེ་ནང་ལ་དཀའ་ངལ་ཆེ་ཤོས་སྤྲད་ཀྱི་རེད། དང་པོ་དེ་སླེབས་ཀྱི་འདུག་ཨ། དེ་ནས་རྗེས་ལ་སྐབས་ཅིག་བརླག་འགྲོ་གི་རེད། དེ་ནས་ཡང་ཟ་སྟངས་འགྲིག་མ་འགྲིག་དང་གནམ་གཤིས་ཀྱི་འགྲིག་མ་འགྲིག་བྱས་ནས་ཁྱེད་རང་གཟུགས་པོ་ལ་ཡང་བསྐྱར་སླེབས་ཀྱི་རེད། དེ་ནས་ཡང་བསྐྱར་དྲག་འགྲོ་གི་རེད། ཡང་སླེབས་བསྡད་ཀྱི་རེད། ཁ་ཅིག་ཨ་འདྲས་ཅིག་རེད། ཁ་ཅིག་ཧོབ་སྟེ་སླེབས་ཀྱི་རེད། བསྡད་ཀྱི་མི་བསྡད་ཀྱི་རེད། དེ་ནས་ཡག་པོ་མ་བྱུང་ན་ཚིགས་ཆེན་པོ་སྒང་ལ་སླེབས་ཀྱི་རེད། ཚིགས་ཆེན་པོ། འོ་དེ་དུས་དཀའ་ངལ་ཆགས་ཚར་རེད་ནས། ད་ལྟ་ཚིགས་ཆེན་པོ་སྒང་ལ་མ་སླེབས་གོང་ནས་ཁྱེད་རང་གི་སྨན་བཅོས་དེ་བཟོ་ཐུབ་པ་ཡིན་ན་ཁྱེད་རང་ཕོ་ཁྱོ་ག་རེད། མོ་ཁྱོ་ག་རེད། ད་ཚིགས་ཆེན་པོ་སྒང་ལ་སླེབས་དུས་ད་ནས་ནི་ཁོང་ཚོས་ག་ལེ་རེ་བྱེད་ཡས་ཀྱི་ད་གྲུམ་བུ་རེད་ཤག་ད་ཁྱེད་རང་ལ་སི་ཊེ་རོ་ཡིཌ་སྤྲད་དགོས་འདུག་ཟེར་གྱི་རེད། ཚར་ཚར། ཨེ་ནི་སྒལ་པ་དེ་མ་སླེབས་ན་ཌི་ཇེ་ནེ་རེ་ཤན་ལབ་ཀྱི་རེད། ཨེ་ནི་གང་ཟག་སྒལ་ཚིགས་ལ་ཡང་ཁོང་ཚོ་གི་གྲུམ་བུ་གི་མིང་ཅིག་ཡོད་རེད། འོ་འདི་བཏགས་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ད་ཚེ་རིང་ལྷ་སྒྲོན་ལགས་ཁྱེད་རང་སྐྱུར་མོ་90%འཛེམ། ཨེ་ནི་སྐབས་འགའ་ལ་ཨར་ཅོ་འདི་བདུན་ཕྲག་གཉིས་ལ་ན་བདུན་ཕྲག་གཅིག་ནང་ལ་ཚར་གཉིས་དགོང་དག་ཨར་ཅོ་གི་ཨར་ཅོ་སྐམ་པོ་གི་ཚ་པོ་བཟོས་ནས་འདུག་ཟེར་ཏེ་མཛུབ་གུ་འདི་གཅིག་དང་ཁྱེད་རང་འདི་དྲག་འགྲོ་གི་རེད། ད་ཉེ་འཁོར་ལ་ཡིན་ན་ང་ཚ་ལ་ཤོག་ངས་ལས་སླ་པོ་བྱས་ནས་དྲག་བཅུག་འོ་དེ་འདྲའི་རེད་ཞུ། རིན་ཆེན་རིལ་བུ་ཟས་ནས་ཕན་ཡ་ཡོད་མ་རེད་ཁྱེད་རང་དེ་ཚོ་ལ་རོ། འོ་དེ་འདྲའི་རེད་ཞུ། ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། མཆན་སྐྱོན་རོགས་གནང་། འོ་དེ་འདྲའི་རེད། ཨེ་ནི་རྣམ་པ་ཚོ་ད་ལྟ་མཛུབ་གུ་འདུག་བཙིར་ནས་ཁྱེད་རང་ཚོ་མཛུབ་གུ་ན་མཁན་ག་ཚོད་འདུག་མཛུབ་གུ་ན་མཁན་ཡོད་པ་དེ་ཚོ་ལ་ཡེས་ཡེས་ལབ་དང་། ད་ལྟ་མཛུབ་གུ་ན་གི་འདུག་ཟེར་མཁན་དེ་ཚོ་ཁྱེད་རང་ཚོ་ལོ་10་20་གོང་གི་ཁྱེད་རང་གི་ཁ་ལག་ཟ་སྟངས་ད་དེ་དུས་ཁྱེད་རང་གི་སྐྱུར་མོ་དང་སི་པན་མང་པོ་ཟས་ཡོད་རེད། འོ་དེ་དང་འབྲེལ་བ་ཡོད་རེད་ད། ཨོ་ནི་ལྷག་པ་ཤེས་རིག་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་མཆན་སྐྱོན་ཤོག་ཨ། མཆན་སྐྱོན་ཤོག་དྲི་བ་བཏང་ཤོག་ཨོ་དེ་འདྲ་རེད། ཚེ་རིང་ལྷ་སྒྲོན་ལགས། ཨོ་ལགས་སོ། ཚེ་རིང་ལྷ་སྒྲོན་ལགས་རང་གི་ཆུང་ཆུང་སྐབས་ལ་སྐྱུར་མོ་དང་སི་པན་མང་པོ་ཞེ་པོ་ཅིག་ཟ་ཡོད་རེད། བརྒྱ་ཆ་100་ནས་100་རེད་ཁྱེད་རང་། ཨོ་འདི་གི་རྐྱེན་བྱས་ནས་ཁྱེད་རང་ལ་འདི་ཡོང་གི་ཡོད་རེད། མཁྱེན་སོང་ཨ། ཨོ་རིན་ཆེན་རིན་པོ་ཆེ་མ་རེད། ཁྱེད་རང་ཨ་ནི་ཞོ་དང་ཚ་ལུ་མ་དང་ལིམ་བུ་དང་ཨམ་དང་སི་པན་ཨ་ཅར་ཟེར་ཡ་དེ་ཚོའི་རིགས་བརྒྱ་ཆ་90་འཛེམ། ཨ་ནི་དགོང་དག་ཉལ་ཁ་ལངས་ལ་ཨར་ཅོ་འདི་སྐམ་པོ་བ་ལི་དྲག་ས་སླ་ང་སྒང་ལ་ཚ་པོ་བཟོས། འདི་གི་མཛུ་གུ་འདི་ལ་ཡང་སེ་བཏུམ་དང་བདུན་ཕྲག་གཅིག་གཉིས་ཅིག་མུ་མཐུད་བྱེད་དང་དྲག་འགྲོ་གི་རེད། འདི་ཨ་ནི་ཅིག་ཐབས་ཤེས་འདི་རང་ཨིན་ཇིའི་སྐད་མ་སོང་ནས་permanent cure ཟེར་ཡ་དེ་རེད། ད་ད་ལྟ་ཅིག་ནམ་རྒྱུན་ཡང་ཅིག་སྨན་འདྲ་པོ་ཟས་ཅིག་བྱེད་ཡ་ཞིག་འདུག་ཨ། འོ་འདི་ཨ་ནི་temporary གི་treatment ལབ་གི་འདི་ལ། འོ་འདི་རེད། ཨ་ནི་དགེ་ལེགས་བུ་བྲལ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཆོས་སྒྲོན་རྒྱལ་སྣང་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེ་རིང་གི་བརྗོད་གཞི་འདི་ང་ཚོ་བོད་པའི་ཁ་རྒྱུན་ལ་ཨ་ནི་བོད་སྨན་རྒྱུན་རིང་པོ་ཟ་དགོས་རེད། ནད་ཅིག་ལ་སྨན་བཅོས་བྱས་པའི་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་འདི་བདེན་པ་རེད་དམ་མ་རེད་དམ་ཟེར་ཡ་གི་འདིའི་སྒང་ལ་རེད། འདི་བདེན་པ་རྩ་བ་རང་ནས་མ་རེད་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་ལ། འདི་བདེན་པ་མ་རེད། ཁྱེད་རང་ཚོ་དུས་དང་རྣམ་པ་ཀུན་ཏུ་བོད་སྨན་ཟས་པ་ཡིན་ན་དྲག་གི་རེད་བསམ་པའི་སེམས་ཤུགས་ཅིག་ཁྱེར་ནས་ཕེབས་ཤོག་ཨ། སྨན་ཁང་ག་པར་ཕེབས་པ་ཡིན་ནའི་ང་ཚོ་གི་སྨན་བཅོས་ཀྱི་བརྒྱུད་རིམ་དང་དེ་ཚོ་ལ་མིའི་སེམས་ཁམས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ལས་ཀ་བྱེད་ཡ་ཅིག་ལ་སེམས་ཁམས་དང་འབྲེལ་བ་འདུག་སེམས་ནས་ཤུགས་བསྐྱོན་པ་ཡིན་ན་ལས་ཀ་དེ་བྱེད་སྙིང་འདོད་པོ་ཞེ་པོ་ཅིག་འདུག་སེམས་ཤུགས་མེད་པ་ཡིན་ན་ལས་ཀ་དེ་བྱེད་སྙིང་འདོད་ཀྱི་མི་འདུག་འོ་འདི་ནང་བཞིན་རེད། དེ་འདྲ་སོང་ཙང་སེམས་ཟེར་ཡ་འདི་དང་དེ་ནི་ང་ཚོའི་མི་ཚེའི་ནང་གི་གཟུགས་པོའི་ལས་ཀ་དེ་ཚོ་གཉིས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨོ་ད་བེ་ལོ་ཀུ་བེ་ལ་ཆར་པ་བབས་སོང་། རྣམ་པ་ཚོ་ཆར་པ་གྲ་མ་བབས་སོང་། ད་ཆར་པ་ཅིག་སྟོན་དགོས་ར། ཨོ་དེ་སྲིད་ལ་ཆར་པ་དེ་འདྲས་བབས་སོང་དེ། ད་རྣམ་པ་ཚོ་ས་ཆ་ལ་ཆར་པ་བབས་ཀྱི་འདུག་ད་ང་དེ། གཡབ་འོག་ལ་ཡོད། གཡབ་འོག་ལ། ཨིན་ཇི་ཡིན་ན་balcony ལབ་རེད་པ། ང་གཡབ་འོག་ལ་བསྡད་ནས་དེ། ཨ་ནི་ཁྱེད་རང་ཚོ་ལ་ཐད་གཏོང་ཕུལ་གྱི་ཡོད། ཨ་ནི་ད་ད་ལྟ་ཆར་པ་བབས་སོང་། ད་དེང་སང་ཆར་པ་ཅིག་དང་བབས་བབས་རེད། ཡིན་ད་དེ་རིང་ཆར་པ་དེ་ཏོག་ཙམ་ཡང་ཤུགས་ཆེ་བབས་སོང་། ད་ས་ཆ་ཁག་ཅིག་ལ་ཆར་པ་བབས་ནས་ཞེ་པོ་དཀའ་ལས་འདུག་ད་ཡིན་ནའི་ང་ཚོ་བེ་ལོ་ཀུ་བེ་བོད་པའི་གཞིས་ཆགས་ཁག་ལ་ཨ་ནི། རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དྲིན་དང་ཨ་ནི་སྐྱེ་བ་སྔོན་མའི་སོ་སོའི་ད་ཅིག་ལས་དང་བསོད་ནམས་ཀྱི་ཆར་པ་གི་དཀའ་ངལ་འཕྲད་པ་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། རེད་བ། འོ་དེ་འདྲས་རེད། ཨ་ནི་ཟླ་ཟེར་ཀུན་མཁྱེན་ལགས་སྐུ་ཁམས་བཟང་། དགེ་ལེགས་ལགས་འཚམས་འདྲི་ཡོད། ཚེ་རིང་དབང་འདུས་ལགས་སྐུ་ཁམས་བཟང་། ནམ་རྒྱུན་དུ་ང་ཚོ་མི་ཐུག་དུས་ཙ་ནས་སྐུ་ཁམས་བཟང་ལབ་དགོས། ད་དང་པོ་ཐུག་དུས་སྐུ་ཁམས་བཟང་ལབ་དགོས། འདི་དཔེ་གལ་ཆེན་པོ། བཀྲ་ཤིས་བདེ་ལེགས་ལབ་རྒྱུ་ཡོད་མ་རེད། སྐུ་ཁམས་བཟང་ལབ་དགོས། བཀྲ་ཤིས་ཚེ་རིང་ཟེར། ཨ་ནི། སྨན་པ་ལགས། I have ortho on my left hand near thumb joint. What treatment is good? ད་བཀྲ་ཤིས་ཚེ་རིང་ལགས་རེད་བ། བཀྲ་ཤིས་ཚེ་རིང་ལགས་རེད་དོ། ཁྱེད་རང་གི་ད་ལྟ་ལག་པ་གི་འདི་ལ། ད་ང་ཚོ་གི་མཐེ་བོ་གི་ཚིགས་མཐའ་མ་འདི་ལ་ཟེར་གོ། ད་འདི་ཚིགས་མཐའ་མ་འདི་རེད། འདི་ཚིགས་མཐའ་མ་འདི་ལ་ནི་ཨོ་ཐོ་སི་ཡོད། ད་ཨོ་ཐོ་རེ་ཊིས་ལབ་ཀྱི་ཡོད་ས། འདི་ཡོད་ཟེར་གོ། ཕལ་ཆེར་འདི་གྲུམ་བུ་མ་རེད། ཁྱེད་རང་གྲུམ་བུ་མ་རེད་ད། ད་ལྟ་མང་པོ་ཅིག་གིས་དེ་གྲུམ་འདི་ཡ་ཚིགས་དེ་ཚོ་ན་སོང་ན་ལམ་སང་ཕྱི་ལུགས་ཀྱི་ད་བརྒྱ་ཆ་100་ནས་100་གྲུམ་བུ་རེད་ལབ་ཀྱི་རེད། གྲུམ་བུ་མ་རེད། ཡང་མིན་ན་ཁོ་ཚོས་ག་ལབ་རེད། ཡུ་རིག་ཨེ་སིཌ་རེད་ལབ་ཀྱི་རེད། ཡང་མིན་ན་ཁོ་ཚོས་ག་ལབ་དོན་འདི་ལ་ཨིན་ཕེག་ཤོན་འདུག་ལབ་ཀྱི་རེད། དེ་འདྲའི་ཨིན་ཕེག་ཤོན་ཡོད་སྲིད་ཀྱི་རེད། ཡུ་རིག་ཨེ་སིཌ་རེད་མ་རེད། ད་འདི་ཁྱེད་རང་ག་རེ་བྱས་ནས་བྱུང་སོང་། དང་པོ་འདི་རེད། བརྡབ་སྐྱོན་བྱུང་སོང་བས། རེད་པ། ཡང་མིན་ན་ཁྱེད་རང་གི་ལག་པ་འདི་རང་མཛུ་གུ་ཞིག་འདུག་ཨ། མཛུ་གུ་ན་ས་འདི་ཏུག་ཕ་ཨ་འདྲ་བྱེད་ད། ཨ་འདྲ་བྱེད་ད། ཨ་འདྲ་བྱས་ནས་ཁྱེད་རང་གི་མཛུ་གུ་འདི་ན་གི་འདུག་ན། ག་འདྲའི་འདོད་ཅིག་བཏང་ལ། ཨ་ནི་མཛུ་གུ་དེ་མར་ཏུག་མར་ཕབ་ད། ཏུག་བཙལ་ནས་ཨ་འདྲའི་བྱེད་ད། ན་གི་འདོད། འོ་འདི་འདྲས་ཅིག་བལྟ་ལ། འདི་བྱས་ནས་ཅིག་བལྟ་ཡ་རེད། ཨ་ནི་འདི་འདྲས་བྱས་ནས་ན་གི་འདུག་ན་ག་རེ་བྱེད་དགོས་ནས། མཐེ་བོ་གཉིས་དེ་ལག་པ་འདི་གི་རེད་བ། ཏུག་ཟིན། ཏུག་ཟིན་ན་ཤུགས་རྒྱག་འདུག་མར། མཛུ་གུ་འདི་མཛུ་གུ་གསུམ་འདི་བར་དུ་ལ་ཁོ་ཏུག་བླུག་ཏུག་བྱས་རེད་བ། ཏུག་བླུག་བྱུང་ན་འདི་ལ་རས་ཅིག་བཞག་ཏུག་ཟིན། ཨ་ནི་མཛུ་གུ་ཞིག་འདུག་ཨ། མཛུ་གུ་འདི་ཏུག་འཐེན། ཚིགས་འདི་ཚིགས་མཐའ་མ་དེ་ཀྲོག་སྐད་རྒྱག་གི་རེད། ཀྲོག་སྐད་རྒྱག་ན་ཁྱེད་རང་ན་ཚ་དེ་བརླག་འགྲོ་གི་རེད། ཁྱེད་རང་འདི་བྱེད་ད། རེད་བ། བརྒྱ་ཆ་100་ནས་100་མ་རེད་འདི། འོ། མང་པོ་གཅིག་གིས་འདི་ན་གི་འདུག་ཟེར་མཁན་ཅིག་ཡོད་རེད། འོ་འདི། འདི། འོ་འདིའི་རིགས་ལ། ཏུག་ཟིན། ཁྱེད་རང་ཚོ་ཧོབ་འཐེན་དགོས་རེད། ཀྲོག་ཟེར་གི་རེད། ཡང་རིགས་གཅིག་ལ་དེ་ནས་ཟིན་དགོས་རེད། མཐེ་བོ་གི་སྒལ་པ་ཡོད་རེད་བ། སྒལ་པ་དེ་ནས་ལ་ད་འདི་ཉམས་མྱོང་ཡོད་མཁན་ཚོ་མ་གཏོགས་བྱེད་ཤེས་མ། ཏུག་ཟིན་རང་། ཏུག་མནན་དགོས་རེད། མནན་སོང་ན་ཡང་མིན་ན་མཐེ་བོ་ཟིན། མཐེ་བོ་གི་ཟིན། ཏུག་མནན་དགོས་རེད། ཀྲོག་ཟེར་གི་རེད། དྲག་ཚར། འདི་ག་རེ་ཆགས་ཡོད་རེད། ཚིག་མཐའ་མ་འདི་དང་། འདི་གཉིས་ཀྱི་བར་ལ་རུས་ཁོག་གཉིས་ཀྱི་མཐུད་མཚམས་ཡོད་རེད། འོ་འདི་འཁྲུག་དུས་ཙ་ནས་འདི་ལ་ཞེ་པོ་ཟུག་རྒྱག་གི་རེད། འདི་ཅ་ལག་འདི་འདྲ་བཀྱག་ཐུབ་ཀྱི་མ་རེད་འདི། འོ་འདི་འདྲ་བྱས་དང་དྲག་འགྲོ་གི་རེད། ཁོང་ཚོས་ཀྱི་གྲུམ་བུ་རེད་ལབ་གྲུམ་བུ་མ་རེད། འོ་འདི་འདྲ་ཅིག་བྱུང་དུས་ཨ་ནི་ག་ཟུག་གི་ཡོང་མི་འདུག་ན་འདི་ཚ་པོ་བཟོ་གི་རེད། ཨ་ནི་སྨན་རྩིས་ཁང་གི་སྨན་ཁང་ལ་འགྲོ་ནས་འབྱར་ཆིངས་ལབ་ཡོད། ད་ངས་འདི་འབྱར་ཆིངས་ཀྱི་བརྒྱུད་རིམ་འདིའི་སྐོར་ལ་ངས་སང་ཉིན་གནངས་ཉིན་གྱི་བརྙན་ཐུང་ཅིག་བཟོས་ནས་ཡུ་ཊུབ་ནང་བླུག་གི་ཡིན། ཁྱེད་རང་ཚོ་གཟིགས་ཨ་རོ། འོ་འདི་རེད། ཨ་ནི་ངས་ཁ་སང་ཁ་ཉིན་དེ་ནས་མ་ད་བརྙན་ཐུང་མང་པོ་ཅིག་བཟོས་བཞག་ཡོད། མི་མང་པོ་ཅིག་རེ་བ་བྱེད་ཀྱི་འདུག་ཨ་ནི་དེ་ཚོ་ལས་རྣམ་པ་ཚོ་གི་ཞེ་དྲག་གི་དོ་སྣང་གནང་ཤག་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་དགོས་རེད། འདི་དཔེ་གལ་ཆེན་པོ་རེད་རོ། ངས་ག་རེ་བཤད་པ་ཡིན་ནའི་བདེན་པ་རང་བཤད་ཀྱི་རེད། ཕེག་ཊི་ཟེར་ཡ་ཅིག་ཡོད་རེད་ད། ང་ཚོ་མཚན་ཉིད་མང་པོ་རྩོད་ཚར་ཡོད་མི་ཅིག་རེད་བ། ཁོ་བདེན་པ་བཤད་ཡོང་དུས་ཙ་ནས་ཨ་ནི་སོ་སོ་ཡིན་ནའི་སྐྱིད་པོ་འདྲ་བོ་ཞིག་འདུག་འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱི་ལུགས་ཀྱི་སྨན་དང་ད་ཅིག་སྨན་པ་དང་ཅིག་སྤྱི་ཚོགས་སོ་ཤལ་ད་ཁ་ལག་བཟང་ངན་དེ་ཚོ་མང་པོ་ཅིག་བདེན་པ་མ་ཡིན་པ་བྱས་འདྲ་ཆགས་ཆགས་མང་པོ་ཞེ་པོ་བཤད་ཡོང་བ་དེ་ཚོ་ལ་མགོ་འཐོམ་རྒྱུ་ཡོད་མ་རེད་ད། འོ་འདི་ཤེས་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་འདི་ཡག་ཤོས་རེད་ཞུ་ཡ་ཡིན། ཚེ་རིང་ལགས། བཀྲ་ཤིས་ཚེ་རིང་ལགས། ཨིན་དར་རྒྱས་ཚེ་རིང་ལགས་འཚམས་འདྲི་ཡོད། རྣམ་པ་ཚང་མས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཆར་པ་དྲག་པོ་བབས་ཤིང་ཁ་སང་། མཚོན་ཆ་དྲག་པོ་འཕར་ཞིང་། མཚོན་ཆ་ལ་མཚོན་ཆ་དྲག་པོ་འཕར་ཞིང་། ཆ་རྐྱེན་གཉིས་དེ་ཙམ་མི་གསལ་བ་དང་། ཡང་སྐབས་འགར་ཆག་རྩ་དྲག་ཏུ་འཕར་ཞིང་། མཚོན་རྐྱེན་གཉིས་དེ་ལས་ཞན་པ་བྱུང་བ་འདིའི་ཐོག་གསུང་རོགས་སྨན་པ་ལགས། ཨོ་ད་དེ་ཚོ་ཁག་པོ་ཞེ་པོ་ཅིག་རེད། ད་དེ་ཚོ་ཅིག་བཤད་མཁན་བརྗོད་པ་ཡིན་ན་དེ་ཚོ་ད་ག་ཚོད་བཤད་ཤེས་དགོས་རེད། ད་དེ་ཚོའི་གྲངས་ཅིག་འདུག་ནད་པ་རང་གི་གནད་དོན་སྒང་ལ་ད་ག་ནང་བཞིན་ད་ལྟ་ཁྱེད་རང་གི་འདི་ལ་གཡས་དང་གཡོན་ཚེ་སྐད་ཆ་བཤད་མི་འདུག་གཡས་གཡོན་གཉིས་ཀྱི། ད་འདི་ང་རང་ཚོ་སྨན་གཞུང་གི་ནང་ལོགས་ལ་དང་པོ་ག་རེ་ཤེས་དགོས་རེད་ཟེར་ན། ཚ་བའི་སྤྱི་རྩ་དྲུག་དང་གྲང་བའི་སྤྱི་རྩ་དྲུག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྨན་པ་ཅིག་བྱེད་དགོས་ཡོད་པ་ཡིན་ན། ཚ་བའི་སྤྱི་རྩ་དྲུག་གྲང་བའི་སྤྱི་རྩ་དྲུག་དེ་ཤེས་དགོས་རེད། དྲག་སྐྱེད་འདྲིལ་གཡོག་འགྲིམ་གྲང་ཚ་བའི་རྩ། གྲང་རྩ་གཞན་བྱིང་གུས་བུལ་ལྷོད་གཏོང་དྲུག་ཟེར་ཡོད་རེད་པ། འོ་འདི་གྱད་ཀྱི་ངོས་འཛིན་བྱེད་དགོས་རེད། དང་པོ། དྲག་པ། དྲག་རྒྱས་འདྲིལ། དྲག་རྒྱས་འདྲིལ་མགྱོགས་ཟེར་ཡང་ཡོད་རེད་པ། དྲག་པ་ཟེར་ན་ག་རེ། འདྲིལ་བ་ཟེར་ན་ག་རེ། རྒྱས་པ་ཟེར་ན་ག་རེ། མགྱོགས་པ་ཟེར་ན་ག་རེ། དྲག་རྒྱས་འདྲིལ་མགྱོགས་འགྲིམ་གྲང་ཚ་བའི་རྩ་ཟེར་ཡོད་རེད་པ། འོ་འདི་ཚ་བའི་རྩ་གི་སྤྱི་རྩ་གི་བརྒྱུད་རིམ་འདི་དང་པོ་ཤེས་དགོས་ཀྱི་ཡོད་རེད། དེ་ནས་གྲང་བའི་རྩ་གི་གྲང་རྩ་གཞན་བྱིང་གུས་བུལ་ལྷོད་གཏོང་དྲུག་ཟེར་བ་འོ་འདི་གྱད་ཤེས་དགོས་རེད། འདི་གྱད་དེ་དང་པོ། མཚོན་རྐྱེན་ཆག་གསུམ་གང་གི་སྒང་ལ་གཅིག་མཚུངས་ཤིག་འགྲོ་དགོས་པ་རེད། འདི་འགྲོ་ནས་ཨེ་ནི་གཞི་ནས་འདི་གྱད་རྦད་དེ་བློ་ངོ་ལ་གསལ་གསལ་ཐིང་ཐིང་ཅིག་ཆགས་སོང་ན། གཞི་ནས་ཨེ་ནི་ང་ཚོ་གི་ག་རེ་ལྟ་དགོས་རེད། མཚོན་རྐྱེན་ཆག་གསུམ་རེ་རེ་ལ་ལྟ་དགོས་རེད། དང་པོ་ད་ང་ཚོ་ནད་པའི་ལག་གཡོན་སྨན་པའི་གཡས་ཟེར་བ། ནད་པའི་ལག་གཡོན་སྨན་པའི་གཡས། ནད་པའི་ལག་གཡོན་འདི་སྨན་པའི་གཡས་ལ་འགྲོ་དགོས་རེད་བ། འདི་མཚོན་རྐྱེན་ཆག་གསུམ་གྱི་རྩ། མཚོན་གྱི་འོག་ཏུ་སྙིང་དང་རྒྱུ་མའི་རྩ། རྐྱེན་གྱི་འོག་ཏུ་མཆེར་པ་ཕོ་བའི་རྩ། ཆག་གི་འོག་ཏུ་མཁལ་གཡོན་བསམ་སེའུ་ལྟ་ཟེར་ཡ་འདི་གི། མཚོན་གྱི་ཡས་ཟུར་དང་མས་ཟུར། མཚོན་རྐྱེན་གྱི་ཡས་ཟུར་དང་མས་ཟུར། ཆག་གི་ཡས་ཟུར་དང་མས་ཟུར་གྱི་བརྒྱུད་རིམ་འདི་ཡག་པོ་ཞེ་པོ་ཤེས་དགོས་པ་རེད། འདི་ཤེས་པའི་ཐོག་ནས་ཨེ་ནི་འདི་གྱད་ཀྱི་བར་མཚམས་ཀྱི་ཐོག་ནས་ཨེ་ནི་ཚ་བའི་སྤྱི་རྩ་དྲུག་དང་གྲང་བའི་སྤྱི་རྩ་དྲུག་རིག་པ་བཏང་དགོས་ཀྱི་ཡོད་རེད། འདི་རིག་པ་བཏང་བའི་གཞུག་གུ་ལ་ཨེ་ནི་ནམ་དུས་ཀྱི་ཡང་འཕོ་རིམ་གྱི་འདི་བཏང་ཐུབ་ན་ད་ཡག་ཤོས། བཏང་མ་ཐུབ་པ་ཡིན་ནའི་ཨེ་ནི་མཚོན་རྐྱེན་ཆག་གསུམ་གྱི་རང་རང་གི་ཨེ་ནི་གནས་ཀྱི་ཨེ་ནི་རང་བཞིན་འདི་ཤེས་དགོས་ཀྱི་ཡོད་རེད། དེ་འདྲས་སེ་ཤེས་སོང་ན་ཨེ་ནི་གཞི་ནས་ཧ་གོ་གི་རེད་མ་གཏོགས་གཞན་དག་རྩ་གཅིག་གི་འཕར་ཚད་ཅིག་འདི་ནང་ལ་གཞན་ཕར་དྲག་པོ་དང་ཞན་པོ་ཅིག་བཤད་ནས་ཨེ་ནི་འདི་འདྲའི་རེད་པས་ལབ་པ་ཡིན་ན་ཧ་ཅང་དཀའ་ལས་ཁག་པོ་རེད། འདི་འདྲའི་བཤད་མཁན་བྱུང་པ་ཡིན་ནའི་གཅིག་བྱས་ན་འདིའི་རྒྱུད་ལ་མངོན་ཤེས་དང་ཐམས་ཅད་མཁྱེན་པ་ཡོད་སྲིད་ཀྱི་རེད། གཅིག་བྱས་ན་འདི་གིས་ཁྱེད་རང་ལ་མགོ་སྐོར་བཏང་གི་ཡོད་རེད། འདྲ་ཆགས་ཆགས་བྱེད་ཀྱི་ཡོད་རེད། ཟོག་ཏོ་འཁྲབ་ཀྱི་ཡོད་རེད། ཕེག་བྱེད་ཀྱི་ཡོད་མ་རེད། ཕིག་སིང་བྱེད་ཀྱི་ཡོད་རེད། འོ་འདི་རེད། ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ནི་ང་ཚོ་གི་སྨན་གཞུང་ནང་ལོགས་ལ་ནད་པའི་སྲོག་ལ་རྩོད་ལེན་མ་བྱེད་གདེང་གདེང་ལོབས་ཟེར་ལབ་ཀྱི་ཡོད་མ་རེད། སོ་སོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། འོ་འདི་འདྲས་རེད། རེད་པ། འོ་འདི་འདྲས་ཞུ་ཡ་ཡིན། ཉི་མ་ལྷ་འཛོམས་ལགས་ད་ཁྱེད་རང་གི་འདོད་པ་ལྟར་བྱུང་ཡོད་དང་མེད་དང་གང་ཤེས། འོ་འདི་འདྲས་རེད་ཞུ་ཡ་ཡིན་རེད་པ། པད་མ་བཟང་པོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བཀྲ་ཤིས་ཚེ་རིང་ལགས། No, I can't. I have so pain. ད་འདི་ངས་གོ་མ་སོང་། དགོངས་འགལ་མེད་པ་བྱེད། ཚེ་རིང་ལྷ་སྒྲོན་ལགས། One more question, please. No visible swelling, below knee, but noticed recently while passing lip pitting edema for a minute. Am housewife, bit inactive ལབ་ཟེར་ར། I do not work much. And solution please. ཚེ་རིང་ལྷ་སྒྲོན་ལགས་རང་གི་དྲི་བ་ཅིག་འདུག་པུས་མོ་གི་བར་ལ་ལབ་ཀྱི་ཟེར། Below knee བར་ལ་སྐྲངས་ཡོང་གི་འདུག་ཨེ་ནི་ད་ག་ནང་བཞིན་ཨེ་ནི་ནམ་རྒྱུན་དུ་གོམ་པ་མང་པོ་རྒྱག་ཨི་ཏི་མ་ཏོག་ཙམ་སྐྲངས་ཡོང་གི་འདུག་སྐྱ་རྦབ་ཟེར་གྱི་རེད། ཨི་ཏི་མ་ལབ་ན། ཨེ་ནི་ནང་ལ་བསྡད་མཁན་གྱི་ཨ་མ་ཅིག་ཡིན་ཟེར་བ། དེ་སོང་ཙང་ད་ནང་མ། ནང་མ་ཡིན་ཟེར་གྱི་འདུག་ད་ནང་མ་ལབ་དགོས་རེད། ཧའུ་སི་ཝའིཕ་ལབ་ན་ནང་མ། ནང་གི་མ་རེད་བ། ཨོ། ད་འདི་རེད། ཁྱེད་རང་གི་པུས་མོ་བར་ལ་སྐྲངས་ཀྱི་འདུག་ཟེར་ཡ་འདི། ཁྱེད་རང་གི་སྐེད་པ་དང་ཧིབ་གཉིས་འབྲེལ་བ་ཡོད་རེད། ཁྱེད་རང་གི་སྐེད་པ་དང་དཔྱི་མིག་འདི་དང་འབྲེལ་བ། ཉལ་ནས་ཁ་པར་ཁྱོན་ལྟ་རྒྱུ་ཡོད་མ་རེད། ད་ལྟ་པུས་མོ་ན་གི་འདུག་ཟེར་མཁན་རིགས་གཅིག་ལ་པུས་མོ་གི་པི་ཁུག་ཟེར་ར། པུས་མོ་གི་ཁུག་ཅིག་འདུག་ང་ཚོ་ཡིན་ན་ཁུག་པུས་མོ་གི་ཁུག་འདི་ཡིན་ན། འོ་འདི་ལ་རྡོག་རྡོག་ཞིག་ཚུར་སྐྲངས་ཡོང་གི་རེད། འོ་འདི་དུས་ཙ་ནས་ཨ་ནི་པུས་མོ་ལ་ཟུག་རྒྱག་འགོ་བཙུགས་ཀྱི་རེད། པུས་མོ་འདི་ཚུར་བཀུག་ཐུབ་ཀྱི་མ་རེད། འོ་འདི་རེད། ད་མང་པོ་ཅིག་གིས་འདི་ལ་ཆུ་བསགས་ཤག་ཟེར་གི་རེད། ཆུ་བསགས་པ་དེ་འདྲ་གང་མ་རེད། འདི་ཁྱེད་རང་གི་པུས་མོ་གི་མཐུད་མཚམས་དེ་འཁྲུག་བསྡད་ཡོད་རེད། པུས་མོ་དང་དཔྱི་མིག་གཉིས་ཀྱི་མཐུད་མཚམས་དེ་འཁྲུག་ཡོད་རེད། ཡང་མིན་ན་ཁྱེད་རང་དེ་སྔ་བརྡབ་སྐྱོན་བྱུང་ཡོད་རེད། ཡང་མིན་ན་ཁྱེད་རང་གི་ནམ་རྒྱུན་དུ་བསྡད་དུས་ཙ་ནས་བསྡད་སྟངས་དེ་ཡག་པོ་བསྡད་ཀྱི་ཡོད་མ་རེད། གཟུགས་པོ་ཁ་ཐུག་ཅིག་ད་ངས་ད་ལྟ་ད་ཅིའི་སྔོན་ནས་ཐད་གཏོང་བསྡད་དུས་ཙ་ནས་གཟུགས་པོ་ཁ་ཐུག་ཅིག་བསྡད་ཡོད་རེད། ད་གཟུགས་པོ་ཀྱོག་ཀྱོག་འདྲ་ཅིག་བསྡད་ཡོད་མ་རེད། འདི་དཔེ་གལ་ཆེན་པོ་རེད། ར། པོས་ཅར་ཟེར་ར། ཨིན་ཇི་ཡིན་ན་པོས་ཅར། ང་རང་ཚོ་ཡིན་ན་འདུག་སྟངས། འདུག་སྟངས་ཟེར་ཡ་དེ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་གལ་ཆེན་པོ་ཞེ་པོ་གསུངས་པ་རེད། ང་རང་ཚོ་ནང་པ་སངས་རྒྱས་ནང་ལོགས་ནས་གལ་ཆེན་པོ་ཞེ་པོ་གསུངས་པ་རེད། འདུག་སྟངས་མེད་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་དཀའ་ངལ་འཕྲད་ཡོང་གི་རེད། འོ་འདིར་འདི་འདྲ་གསུངས་དང་འདི་དང་འབྲེལ་བ་ཡོད་རེད། ད་འདིའི་རིགས་ལ་ཁྱེད་རང་ད་ཕྱི་རྒྱལ་དང་དེ་འདྲ་སྨན་པ་དེ་ཚོ་རྩ་ལ་འགྲོ་སོང་ན་ཅིག་གྲུམ་བུ་རེད་ལབ་སྲིད་ཀྱི་རེད། ཅིག་རང་ཤི་རེད་སྲིད་ཀྱི་རེད། འདྲ་མི་འདྲ་ཟེར། བསྡད་ཅིག་ཤོག་དང་ང་རྩ་ལ་ངས་ལས་སླ་པོ་ཞིག་བཟོས་བཞག་རེད་པ། འོ་ད་དེ་ལ་ལུས་རྩལ་གཉིས་ཡོད་རེད། དང་པོ་འཛེམ་བྱ་ག་རེ་ཡོད་རེད། ཉལ་ནས་ཁ་པར་དང་ལྟད་མོ་ལྟ་རྒྱུ་ཡོད་མ་རེད། ས་སྒང་ལ་བསྡད་རྒྱུ་ཡོད་མ་རེད། འདི་རེད། ཨ་ནི་ཞོགས་པ་དང་དགོང་དག་ཤིང་ཏོག་དང་གྲང་ཚལ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། དེ་ཚོ་གནད་འགག་ཆེ་ཤོས་དེ་རེད། འཛེམ་བྱ་འདི་རེད། ཨ་ནི་བྱེད་དགོས་ཡ་ག་རེ། ནམ་རྒྱུན་དུ་ངས་ལུས་རྩལ་པུས་མོ་ཉལ་ཁང་ནང་ལ་པུས་མོ་བསྐུམ་ཟེར་ཞིག་འདུག་འདི་རྩེ་དགོས་རེད། ཨ་ནི་ངས་ལུས་རྩལ་གཞན་དག་ཅིག་མགྱོགས་པོ་བླུག་གི་ཡིན། འོ་འདི་རྩེ་དང་འདི་གིས་ཞེ་པོ་ཕན་གྱི་རེད། རེད་པ། འོ་འདི་འདྲས་རེད། ཨ་ནི་གྲང་མོ་ཆགས་རྒྱུ་ཡོད་མ་རེད། གྲང་མོ་ཆགས་ན་གནོད་ཀྱི་རེད། ད་དེ་ཡོང་ཐུབ་ན་འདི་ཚོ་ད་ལྟ་བཟོ་ཐུབ་ཡག་གི་རེ་བ་འདུག་ཁྱེད་རང་། འོ་འདི་འདྲས་རེད་ཞུ་ཡ་ཡིན། ཆོས་སྒྲོན་ཆུང་བདག་འོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་པུས་མོ་རུས་པ་གཡས་པ་ཟུག་རྒྱབ་ཀྱི་འདུག་ས། ཟུག་རྒྱབ་ཀྱི་འདུག་ཐེངས་གཉིས་གསུམ། ཐེངས་གཉིས་གསུམ་ཉིན། ཐེངས་གཉིས་གསུམ་མ་རིལ་སོང་། ཐེངས་མ་གཉིས་གསུམ་རིལ་སོང་ལབ་ཡོད་ས་ར། མ་རིལ་སོང་། སྨན་རྩིས་ཁང་དུ་ཕི་ལོ་སོ་པི་གཉིས་ཆགས་བསྟན་པ་ཡིན་ས། སྨན་རྩིས་ཁང་དང་ཕི་ལོ་སོ་པི་གཉིས་ཆ་བསྟན་པ་ཡིན་ན། ད་ལྟའི་བོད་སྨན་ཟ་གི་ཡོད། ལམ་སྟོན་གནང་རོགས་གནང་ས། ད་འདི་ཁྱེད་རང་ལོ་ག་ཚོད་རེད་ལབ་དགོས་རེད་བ། ད་ཁྱེད་རང་གི་པུས་མོ་དེ་ན་གི་འདུག་ཟེར་གི་འདུག་ཨ། པུས་མོ་ན་གི་འདུག་ན་སྐྱིལ་ཀྲུང་བྱས་ནས་མ་བསྡད་ཨ། དང་པོ་དེ་སྐྱིལ་ཀྲུང་བྱས་ནས་མ་བསྡད། གཟུགས་པོ་ག་དུས་བསྡད་དུས་ཁ་ཐུག་དང་རྐང་པ་ཁ་ཐུག་བཞག་ནས་བསྡད་དགོས་རེད། འདི་གཅིག་རེད། དེ་ནི་གཟུགས་པོ་ཁྱབ་རྒྱུ་ཡོད་མ་རེད། ཁྱབ་ན་དེ་སྡུག་འགྲོ་གི་རེད། ཨ་ནི། ང་གི་ད་ལྟ་ལུས་རྩལ་ཇུས་གཏོགས་ནམ་རྒྱུན་པུས་མོ་བཀུག་ནས་རྩེ་ཡ་འཇོག་ཨ། འོ་འདི། བདུན་ཕྲག་གཅིག་མུ་མཐུད་ནས་རྩེ་དང་། ཁྱེད་རང་བདུན་ཕྲག་གཅིག་མུ་མཐུད་ནས་རྩེ་ནས་ཁྱེད་རང་ཁྱད་པར་ག་རེ་འགྲོ་སོང་ལྟ་དང་། ད་ང་ད་ཁོང་ཚོ་གི་སྨན་པ་སྤྲད་པ་དང་འདི་ཚོ་ལ་ང་འགྲེལ་བཤད་གང་རྒྱག་གི་མེད། གཙོ་བོ་ཁྱེད་རང་གི་འདི། སྨན་པ་ཚོ་གི་གྲུམ་བུ་རེད་ལབ་སྲིད་ཀྱི་རེད། གྲང་ཤི་རེད་ལབ་སྲིད་ཀྱི་རེད། ག་རེ་བཏང་ཡང་ཁྱེད་རང་གི་འདི་གཙོ་བོ་དེ་ཡ་གི་གི་ཁྱེད་རང་གི་དཔྱི་མིག་དང་པུས་མོ་གཉིས་ཀྱི་མཐུད་མཚམས་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ད་དེའི་རིགས་རྩ་བཏང་ནས་ན་ཚ་དྲག་ཡ་ཡོད་མ་རེད། ན་ཚ་ཕན་དགོངས་ཚུད་ཀྱི་མ་རེད། པུས་མོ་ན་མཁན་ཚོ་ལ་རྩ་བཏང་ནས་པུས་མོ་ན་བ་རེད་ཤག་ཟེར་ཡ་ཞིག་འདུག་དེ་ཚོ་ཚང་མ་སྐྱག་རྫུན་རེད། རྫུན་མ་རེད། ཡང་མིན་ན་ཁྱེད་རང་མ་ནས་ཡང་ཡོང་དུས་ན་ཀྱོག་ཀྱོག་བྱས་འགྲོ་གི་ཡོད་རེད། ཁྱེད་རང་ཀྱོག་ཀྱོག་མ་འགྲོ་བྱས་རེད་བ། ཁྱེད་རང་པུས་མོ་ནད་པ་ཅིག་སྨན་པ་ཅིག་ལ་རྩ་སྟོན་དང་། ཁྱེད་རང་པུས་མོ་ནད་པ་རེད་ཡིན་མིན་སྟོན་ལྟ་དང་ལབ་ཐུབ་ཀྱི་མ་རེད། རེད་བ། རྩ་བཏང་ནས་ནད་མང་པོ་ཅིག་ལབ་ཐུབ་ཀྱི་རེད། ནད་མང་པོ་ཅིག་ལབ་ཐུབ་ཀྱི་མ་རེད། ད་ལྟ་ནད་རིགས་404ཚང་མ་རྩ་བཏང་ནས་འཛམ་བུ་གླིང་འདི་སྒང་ལ་བོད་པའི་སྨན་པ་རྩ་བཏང་ནས་ཧ་གོ་མཁན་ཅིག་སུ་གཅིག་ཡོད་མ་རེད། ར། གཡུ་ཐོག་ཡོན་ཏན་མགོན་པོ་བྱུང་ཡོད་རེད། འདས་པའི་སྨན་པ་མང་པོ་ཅིག་བྱུང་ཡོད་ཀྱི་རེད། ད་ལྟའི་ཆ་ལ་ཡོད་མ་རེད། འོ་དེ་འདྲ་སོང་ཙང་། དེ་འདྲས་མ་རེད། ན་ཚ་མང་པོ་ཅིག་ང་ཚོ་གི་ནད་པ་ཉལ་ཁྲི་སྒང་ལ་བསྙལ་ནས། ཨེ་ནི། གནས་སྟངས་ལ་འགྱུར་བ་ཉམས་མྱོང་ཉམས་སུ་མྱོང་ནས་ཨ་ནི་སྨན་བཅོས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་རྩ་ད་ནི་པུས་མོ་ན་ཚ་དྲག་གི་རེད་ཟེར་ཡ་དེ་ཚོ་ཚང་མ་གད་མོ་ཤོར་ཡ་རེད། ད་འདི་ང་ཚོ་འཛམ་བུ་གླིང་ནང་ལ་མཐོང་མཐོང་རེད། རྩ་ད་ནི་པུས་མོ་ལ་སྨན་བཅོས་བྱས་ནས་ད་གཤག་བཅོས་བྱེད་དགོས་ཡ་བྱུང་སོང་ཨ། ཨོ་དེ་ཚོ་ཚང་མ་རྩ་ད་ནི་ཨ་ནི་པུས་མོ་ལ་སྨན་བཅོས་བྱས་རེད་པ། ཨ་ནི་དེ་གི་གཤག་བཅོས་ཐེངས་མ་གཉིས་གནང་དགོས་ཡ་ཆགས་སོང་ཨ། ཨོ་དེ་འཛམ་བུ་གླིང་སྒང་ལ་བུད་མེད་ཀྱི་སྔོ་ལོ་ལངས་ནས་འཆར་བ་ཟེར་གི་འདི་ལ། ད་འདི་ཁྱེད་རང་ཚོ་བསམ་བློ་བཏང་དང་། ཨོ་དེ་འདྲས་རེད། ཨ་ནི་ད་བྱུང་ན་ང་རྩ་ལ་བསྡད་ཅིག་ཤོག་རེད་པ། དེ་ཚོ་རིགས་གཅིག་ང་ཚོ་གི་རྩ་གསང་རླུང་སྙོམས་ཟེར་ཡ་ཅིག་ཡོད་རེད། ཨོ་འདི་བྱས་ནས་དྲག་ཡ་ཅིག་ཡོད་རེད། རིགས་གཅིག་ལ་ཡང་འདི་མ་ཡིན་པ་མེ་ཆུང་ཆུང་ཞིག་བཏབ་ཡ་ཡོད་རེད། གཏོར་བཅོས་ཚ་པོ་མེ་ཞིག་ཡོད་རེད། ཨོ་དེ་རྒྱག་ཡིན་ནས་དྲག་ཡོང་གི་རེད། ཁ་སང་ངས་རྡ་རམ་ས་ལ་བསྡད་དུས་མང་པོ་ཞེ་པོ་ཅིག་ནད་པ་500་ཅིག་ལ་ངས་སྨན་བཅོས་བྱས་རེད། འདིའི་ནང་ནས་བརྒྱ་ཆ་95་ཙམ་ཅིག་ལ་ཧང་སང་ཡག་གི་ཕན་ཐོགས་བྱུང་། བརྒྱ་ཆ་60་70་ཅིག་སིང་དྲག་འགྲོ་ཡོད་ད། འོ་འདི་རེད། ནམ་རྒྱུན་དུ་དཔེ་དེ་འགྲོ་མ་ཐུབ་མཁན་འདྲ་པོ་ལྟ་བུ་འདི་འདྲའི་གི་རིགས་གཅིག་ངས་མེ་རྩ་གསང་དང་མེ་བརྒྱབ་ནི་མགྱོགས་ཤར་གློད་ཡ་ཆགས་ཡོད་ད། འོ་འདི་འདྲའི་རེད། འདི་འདྲ་སོང་ཙང་ད་འདི་རྣམ་པ་ཚོ་གཟིགས་ཡ་རེད། རེད་པ། འོ་འདི་འདྲའི་རེད། ཁ་སང་རྡ་རམ་ས་ལ་བཞུགས་མཁན། རྡ་རམ་ས་ལ་ང་ཚོ་ཐུག་མཁན་གྱི་འདི་ནང་ལ་ད་ལྟ་ཐད་གཏོང་ནང་ལ་བཞུགས་མཁན་ཡོད་པས། གཟིགས་མཁན་ཡོད་པས། ཚེ་རིང་ལྷ་སྒྲོན་ལགས། No swelling། འོ་ད་སུའེ་ལིང་མིན་ད་ཡག་ཤོས་རེད། ཨང་དང་པོ་རེད། དེ་ད་ཁྱེད་རང་ག་རེ་བྱེད་དགོས་རེད། ང་ནམ་རྒྱུན་ངེད་ལ་པུས་མོ་བཀུག་རྩེ་ཡ་ལུས་རྩལ་ཞིག་འདུག་འདི་ཡིན་གཅིག་མིན་གཅིག་རྩེ་དགོས་རེད། ཨ་ནི་མང་པོ་བསྡད་རྒྱུ་ཡོད་མ་རེད། མང་པོ་འགྲོ་རྒྱུ་ཡོད་མ་རེད། ད་དཀའ་ངལ་ཆེ་ཤོས་གཅིག་ང་ཚོ་སྤྱི་ཚོགས་ནང་ལ་ཡང་མ་མཐའ་རྒྱུན་ཆགས། ནད་པ་པུས་མོ་སྡུག་ཅག་ཡོད་མཁན་དེ་ཚོ་གོམ་པ་མང་པོ་བརྒྱབ་ན་སྡུག་འགྲོ་གི་རེད། གོམ་པ་མ་བརྒྱབ་ནས་སྡུག་འགྲོ་གི་རེད། གོམ་པ་སྙོམས་པོ་བཙལ་བ་རེད། པུས་མོ་ན་ཚ་ཏོག་ཙམ་ཏོག་ཙམ་ན་མཁན་ཡོད་དུས་འདི་ཚོ་རིགས་གཅིག་ཀྱང་གོམ་པ་མང་པོ་བརྒྱབ་ན་དྲག་གི་རེད། ཚང་མ་ལ་གོམ་པ་མང་པོ་བརྒྱབ་ན་དྲག་མཁན་ཅིག་དང་གོམ་པ་ཉུང་ཉུང་བརྒྱབ་ན་མི་དྲག་མཁན་ཅིག་འདྲ་མ་རེད། ན་ཚ་གི་རང་བཞིན་ལ་བབ་པ། མིའི་གནས་སྟངས་ལ་བབ་ནི་གོམ་པ་སྤོ་ཡག་ཅིག་ཡོད་རེད་མ་གཏོགས་གོམ་པ་མང་པོ་སྤོས་ན་ན་ཚ་ཚང་མ་དྲག་དགོས་ཡ་དེ་འདྲ་ཡོད་མ་རེད། ད་ལྟ་ང་ཚོ་སྤྱི་ཚོགས་ལ་ཡང་མ་མཐའ་རྒྱུན་ཆགས་འདི་འདྲ་ཞིག་འདུག་གོམ་པ་མང་པོ་བརྒྱབ་ན་པུས་མོ་མ་ན་ཚ་དྲག་འགྲོ་འདུག་ཟེར། དྲག་འགྲོ་མཁན་དེ་ཚོའི་གྲངས་དེ་ཚོ་ཨ་ནི་རང་གི་ན་ཚ་དེ་ཚོ་ཧབ་ཡག་རེད། ན་ཚ་ཧབ་ཡག་པུས་མོ་ན་ཚ་སྡུག་ཅག་དེ་ཚོའི་གྲངས་གོམ་པ་མང་པོ་བརྒྱབ་ན་ན་ཚ་སྡུག་རུ་འགྲོ་གི་རེད། ཁྱེད་རང་ཚོ་མ་རྒྱག་མ་གཏོགས་གོམ་པ་སྙོམས་པོ་རྒྱབ། དཔེར་ན་ཆུ་ཚོད་ཕྱེད་ཀ་གོམ་པ་བརྒྱབ་ནས་ན་གི་མི་འདུག་ན་ཆུ་ཚོད་ཕྱེད་ཀ་བརྒྱབ། ཆུ་ཚོད་གཅིག་བརྒྱབ་ནས་གོམ་པ་བརྒྱབ་ནས་ཟུག་རྒྱག་གི་འདུག་ན་ཆུ་ཚོད་ཕྱེད་ཀ་བརྒྱབ། དེ་འགྲིག་གི་ཡོད། འོ་རྒྱབ་གཅིག་ན་གཅིག་རང་མང་པོ་བརྒྱབ་སོང་ན་ཁྱེད་རང་སང་ཉིན་ཉལ་ས་ནང་ལྷག་གི་རེད་ད། འོ་དེ་འདྲས་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ། གནས་ལུགས་ཤེས་མཁན་དེ་གིས་བཤད་པ་དེ་མ་ཉན་བྱས། གནས་ལུགས་མི་ཤེས་མཁན་དེ་ཚོ་གིས་བཤད་རྒྱུ་ཚོ་མང་ང་ཉན་གི་འདུག་དེ་གིས་སྤྱི་ཚོགས་ལ་གྱོང་རག་གི་བར། མཚམས་རེ་གདོང་པ་ལ། ཆུ་གླང་བློ་བཟང་ས། མཚམས་རེ་གདོང་པ་ལ་ཚོར་བ་མེད་པ་དང་མཚམས་རེ་ལག་པ་ལ་ཚོར་བ་མེད་པ་དང་ད་དུང་མགོ་བོ་བཏགས་ན། མགོ་བོ་བཏགས་ན་ན་བཞིན་འདུག་པ་འོང་བཞིན་འདུག་པས་དེ་ན་ཚ་ག་རེ་ཡིན་ནམ། དེ་ལ་འགོག་ཐབས་ག་རེ་ཡོད་དམ། ད་འདི་ཏོག་ཙམ་དོ་སྣང་བྱེད་དགོས་འདུག་ད། མཚམས་རེ་གདོང་པ་ལ་ཚོར་བ་མེད་པ་དང་མཚམས་རེ་ལག་པ་ལ་ཚོར་བ་མེད་པ། ཨ་ནི་མཚམས་རེ་ལྟག་ཁུང་ན་གི་འདུག་ཟེར་གི་འདུག་ད་འདི་ཏོག་ཙམ་དོ་སྣང་བྱེད་དགོས་འདུག་དང་པོ་ཁྱེད་རང་ཁྲག་ཤེད་བལྟ་དགོས་འདུག་ཁྲག་ཤེད་འདུག་མི་འདུག་ཡིན་གཅིག་མིན་གཅིག་བལྟ་དགོས་འདུག་གཅིག་འདི་རེད། ཁྲག་ཤེད་ཡོད་པ་ཡིན་ན་ཨ་ནི་ཁྲག་ཤེད་ལ་བབ་པ་སྨན་བཅོས་བྱེད་དགོས་ཀྱི་འདུག་རེད་པ། ཨ་ནི་ཁྲག་ཤེད་མེད་པ་ཡིན་ན་ཨང་དང་པོ་རེད། གལ་སྲིད་ཁྲག་ཤེད་མེད་པ་ཡིན་ན་ཨ་ནི་ཕག་ཤ་དང་ཉ་ཤ་དང་བཙོང་དང་སྒོག་པ་ཆང་རག་དེ་ཚོ་བཏུང་རྒྱུ་མི་འདུག་ཟ་རྒྱུ་མི་འདུག་འདི་རེད། འདི་རྩ་དང་འབྲེལ་བ་ཡོད་རེད། རྩ་རླུང་གཉིས་ཀྱི་ན་ཚ་རེད་འདི། རྩ་རླུང་གཉིས་ཀྱི་ན་གཟུགས་པོའི་ནང་གི་ཚོར་བ་ཟེར་ཡ་འདི་རྩ་རླུང་གཉིས་ཀྱི་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་གྲིབ་ལ་སོགས་པ་དེ་འདྲའི་ཕོག་མི་སྲིད་པ་མ་རེད། དེ་འདྲ་སོང་ཙང་སྨན་པ་ཅིག་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་འདུག་ཨ་ནི་ངས་གོང་ལ་བཤད་པ་ནང་བཞིན་རེད། ཨ་ནི་ཁྲག་ཤེད་ཡོད་ན་ཁྲག་ཤེད་ཀྱི་སྨན་བཅོས་བྱེད་དགོས་ཀྱི་འདུག་ཁྲག་ཤེད་མེད་ན་ཨང་དང་པོ། ཨ་ནི་ན་ཚ་འདི་ལ་གནོད་སྐྱེལ་མཁན་གྱི་ཟས་རིགས་འདི་ག་རེ་ཡོད་ཟེར་ན། ན་ཚ་འདི་ལ་གནོད་མཁན་གྱི་དགྲ་འདི་ག་རེ་ཡོད་ཟེར་ན། སྒོག་པ། བཙོང་། ཕག་ཤ། ཉ་ཤ། ཨ་ནི་ཆང་རག་ཨ་ནི་སྐྱུར་རྫས། འོ་དེ་ཚོ། ཨ་ནི་རླུང་འཁོར་དང་ཨེ་སི་འོག་ཨ་ནི་ཁ་པར་བེད་སྤྱོད་མང་པོ་མ་བྱེད། འོ་དེ་འདྲས་ཀྱིས་ན་ཚ་འདི་ལ་གནོད་སྐྱེལ་གྱི་རེད། འོ་དེ་འདྲས་ཡང་རུ་བཏང་། ཨ་ནི་རིན་ཆེན་ཇོ་མང་ཉེར་ལྔ། རིན་ཆེན་རཏྣ་ཟམ་པའི་དེ་ཚོ་སྐབས་སྐབས་ལ་ཟ། ཨ་ནི་བྱབས་ཁྲུས་འདྲ་ཞུས། ཨ་ནི་བྱུང་ན་ཁྱེད་རང་གི་སྟོད་ཀྱི་གཟུགས་པོ་དེ་ལ་དང་འབུམ་བརྒྱབ་ནས་ཁྲག་བཏོན་དགོས་རེད། སྨན་པ་ཅིག་རྩ་ལ་འགྲོ་ནས། འོ་འདི་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ནི་སྨན་པ་རྩ་ལ་ཡིན་གཅིག་མིན་གཅིག་སྟོན་མ་གཏོགས་དེ་ཚོ་ཕྱིས་དྲགས་སོང་ན་ཡང་སྡུག་ཅག་འདྲ་ཆགས་ཀྱི་རེད་ད། འོ་འདི་རེད། ཆུ་མ་ཡོང་གོང་ནས་རག་རྐྱེན་མ་བྱུང་གོང་ནས་དོགས་པ་རྒྱག་ཐུབ་ན་ཁེ་བཟང་རེད། ཨ་ནི་ལྷ་རྗེ་ཡེ་ཤེས་མཁའ་འགྲོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་། ཨ་ནི་གུས་པས་དེ་ནས་པ་ཨ་ནི་བཤད་པ་ནོར་བ་དང་འཁྲུལ་བ་དེ་འདྲས་བྱུང་ན་ཨ་ནི་བཀའ་བཀྱོན་གནང་རོགས་གནང་ཞུ་ཡ་ཡིན། ཚེ་རིང་པ་སངས། I have a pelvis in uterus, so Tibetan medicine can help with this problem. སྨན་པ་ལགས། I have pelvis in uterus. I have pelvis in uterus, so ད་ཚེ་རིང་པ་སངས་ལགས་ཁྱེད་རང་གི་འདི་ནང་ལོགས་ལ་ པེལ་ཝིས་ལབ་ན་བསམ་སེའུ་ཡིན་དྲན་ཡོད། པེལ་ཝིས་ཡུ་ཏེ་ར་ལ་དཀའ་ངལ་ག་རེ་ཡོད་རེད་ཁྱེད་རང་ལ་ར། དཀའ་ངལ་རིགས་གཅིག་བུད་མེད་ཀྱི་ཧང་སང་ཡང་ཕན་གྱི་རེད། རེད་པ། ཁྱེད་རང་ལ་དཀའ་ངལ་ག་རེ་ཡོད་རེད་འདི་གསལ་པོ་ཅིག་བྲིས་ཤོག་ར། རིགས་གཅིག་ལ་བུད་མེད་ཀྱི་ཧང་སང་ཡང་ཕན་གྱི་རེད། ད་བུ་མོ་ཚོ་གི་ཡུ་ཊི་ར་སི་དང་ནི་པེལ་ཝིས་དེ་ཚོ་ལ་ཨོ་ཝ་རི་ལ། ད་ངས་ཚིག་དེ་པེལ་ཝིས་ལབ་དེ་ཚིག་དེ་གོ་མྱོང་ཞེ་པོ་ཅིག་འདུག་དྲན་གྱི་མི་འདུག་ང་། སྨན་པ་ཡེ་ཤེས་མཁའ་འགྲོ་ལགས། པེལ་ཝིས་ཨིན་ཡུ་ཏེ་ར་ལབ་ན་ག་རེ་རེད། ད་ཡུ་ཊི་ར་སི་ཡུ་ཏེ་ར་ལབ་ན་ཡུ་ཊི་ར་སི་རེད། པེལ་ཝིས་ལབ་ཡིན་ན་ང་ཚིག་དེ་དྲན་མ་སོང་། པེལ་ཝིས། ཨོ་ཝ་རི། ཡུ་ཊི་ར་སི། པེལ་ཝིས་ལབ་དེ་ད་ཚིག་དེ་དྲན་མི་འདུག་ང་ཞེ་པོ་ཅིག་མཐོང་མྱོང་འདུག་ར་བ། འོ་ཁྱེད་རང་གི་ཡང་ད་ཡུ་ཊི་ར་སི་ནང་ལ་པེལ་ཝིས་ལབ་ཡོད་ལབ་གི་འདུག་ད་ན་ཚ་དེ་ག་རེ་རེད་འདུག་དང་པོ། ང་གི་ད་ཚིག་དེ་དྲན་མ་སོང་། འོ་རིགས་གཅིག་ལ་བུད་མེད་ཧང་སང་ཡག་པོ་ཕན་གྱི་རེད། རེད་བ། འོ་འདི་གསལ་པོ་བྱས་ནས་ཞུ་ཡ་ཡིན། ལམ་སང་གི་ཁོང་ཚོས་གཤག་བཅོས་བྱེད་ལབ་ན་བྱེད་དགོས་ཡ་ངེས་པ་ཡོད་མ་རེད། ཡིན་ནའི་བུད་མེད་ཕན་པོ་ཡོད་རེད། རིགས་གཅིག་ལ་ཡང་གཤག་བཅོས་བྱེད་དགོས་ཡ་དེ་འདྲས་ཡོང་གི་རེད། ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མང་ཤོས་ཅིག་གང་ཟེར་ན། བུ་མོ་མང་པོ་ཞེ་པོ་ཅིག་ལོ་40་50་སླེབས་དུས་ཚང་མ་གི་བུ་སྣོད་མར་བཏོན་བཞག་འདུག་ཨོ་ཁྱེད་རང་མ་འོངས་པ་ལ་ཀེན་སར་ཡོང་ཡ་ཉེན་ཁ་ཡོད་རེད། གཉིས་ཡོང་གི་རེད། གསུམ་ཉེན་ཁ་ཡོད་རེད་བཏོན་བཞག་འདུག་འདི་ཉེན་ཁ་ཆེན་པོ། མ་འོངས་པ་ལ་ཁྱེད་རང་གི་གཟུགས་པོ་ཚང་མ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། ཀེན་སར་རེད་ལྷག་ཁྱེད་རང་ལ་མ་འོངས་པ་ལ་བྷི་རེ་སི་ཀེན་སར་ཡོང་ཡ་ཉེན་ཁ་ཡོད་རེད། ཨ་ནི། དྲན་པ་སྐྱོ་པོ་ཆགས་ཡ་ཉེན་ཁ་ཡོད་རེད། འོ་འདྲ་མི་འདྲ་ཆགས་ཡ་ཉེན་ཁ་ཡོད་རེད། སྟོན་མི་དགོས་བཞིན་སྟོན་རྒྱུ་ཡོད་མ་རེད། ད་དེ་ཚེ་རིང་པ་སངས་ལགས་ཀྱི་ན་ཚ་དེ་གི་མིང་དེ་ངས་དྲན་གྱི་མི་འདུག་དགོངས་འགལ་མེད་པ་བྱེད། ཚེ་རིང་ལྷ་སྒྲོན་ལགས་འཚམས་འདྲི་ཡོད། ཆུང་བདག་ལགས་ལོ་56ཡིན། ད་མཉམ་དུ་མ་ཁྲིད་ན་ཡོང་མ་རེད། དགོངས་འགལ་མེད་པ་བྱེད། བཀྲ་ཤིས་ཕུན་ཚོགས་ཌོག་ཊར་ལགས་བཀྲ་ཤིས་བདེ་ལེགས། What may be main cause of the headache? Headache. ད་ཁྱེད་རང་གིས་ད་ལྟ་ཚེ་རིང་ཕུན་ཚོགས་ལགས་རང་གིས་ནི་མགོ་བོ་ན་ཚ་གི་རྒྱུ་མཚན་ག་རེ་རེད་ལབ་ད་རྒྱུ་རྐྱེན། ད་མགོ་བོ་ན་ཚ་དེ་ལ་རྒྱུ་རྐྱེན་མགོ་བོ་ན་ཚ་ནད་རྟགས་ན་ཚ་གི་རྒྱུ་རྐྱེན་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། མགོ་བོ་ཁོ་རང་ལ་ན་སྟངས་ན་ལུགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ན་ཚ་མི་འདྲ་མི་འདྲ་མི་འདྲ་གི་མགོ་བོ་ན་སྟངས་ན་ཚའི་ངོ་བོ་ཁག་ཁག་གི་མགོ་བོ་ན་སྟངས་མི་འདྲ་མང་པོ་ཅིག་ཡོད་རེད། འདི་ཤེས་ཐུབ་པ་ཁག་པོ་ཞེ་པོ་ཅིག་རེད། ད་ཕྱི་རྒྱལ་གྱི་དཔེར་ན། ནམ་རྒྱུན་དུ་གྲོད་ཁོག་སྟོང་པ་ལ་རྒྱུན་རིང་པོ་ལྷག་ཡང་ཁ་ལག་ཞག་ཅིག་འདི་ཟེར་ན་ང་རང་ཚོ་བོད་པའི་གི་མཁྲིས་པ་གི་མགོ་ན་ཟེར་ཞིག་འདུག་འདི་ཡིན་པ་ཡིན་ན་དང་པོ་འདི་ནས་ཡ་གུ་གཉིས། ཡ་གུ་གཉིས་ན་བིང་བིང་བིང་བྱས་དེ་ནས་འདུག་སེ་དཔྲལ་པ། Front of head། འདི་དང་མིག་རིལ་དེ་ཚོ་ན་ལྗིད་ཁོག་ལྗིད་པོ། སུན་པོ། གཟུགས་པོ་ཉོབ་ཏོ། ཐང་ཀ་དཀའ་ངལ་ཞེ་མེད་ཚ་པོ་སེམས་སུན་ན་འོ་འདི་མགོ་ལྗིད་ཁོག་ལྗིད་པོ་མིག་རིལ་ལྗིད་ཁོག་ལྗིད་པོ། འོ་འདི་ཡིན་ན་བད་རླུང་རེད། ལྟོགས་རླུང་རེད། ཕྱི་རྒྱལ་གྱི་མེག་རེན་ལབ་རེད། མེག་རེན་རྩ་བ་རང་ནས་མ་རེད། ང་རང་ཚོ་བོད་པ་གི་མ་དག་རྒྱུན་ཆགས་མཁྲིས་པ་གི་མགོ་ན་བ་ཟེར་རྩ་བ་རང་ནས་མ་རེད། དེ་གཅིག་རེད། ཡང་རིགས་གཅིག་ལ་ཞོགས་ཕྱེད་ཀ་ཉི་མ་དཀྱིལ་ལ་ཕྱིན་པ། མི་ཚོགས་དཀྱིལ་ལ་ཕྱིན་པ། རླུང་འཁོར་བ་ལ་བསྡད་པ། འོ་ལ་སོགས་པ་འདི་འདྲའི་གི་ཨ་ནི་ཅིག་ཁ་པར་མང་པོ་རྒྱུན་རིང་པོ་ཉན་ནས་མགོ་ན་བ་ལ་སོགས་པ་འདི་འདྲའི་བྱུང་སོང་ན་ཡང་མགོ་ཕྱེད་ཀ་ན་མཁན་ཅིག་ཡོད་རེད། ཕྱོགས་ཕྱེད་ཀ་དེ་ཡིན་པ་ཡིན་ན་མེག་རེན་རེད། སྐབས་རེ་འདི་ན་ནས་རེད། འདི་ན་ནས་རེད། མེག་རེན་རེད། ཡང་ཁ་ཅིག་ག་རེ་ཟེར་ན་ལྟག་ཁུང་ན་མཁན་ཅིག་ཡོད་རེད། ལྟག་ཁུང་ན་མཁན་དེ་རྩ་དང་སི་ཊེ་སི་གཉིས་འབྲེལ་བ་ཡོད། རྩ་དང་རླུང་གཉིས་རྩ་རླུང་གཉིས་དང་འབྲེལ་བ་ཡོད། ཡང་ཁ་ཅིག་མཚོག་མ་ན་རེད། མཚོག་མ་མཚོག་མ་ན་ཡ་དེ་རླུང་དང་མཁྲིས་པ་གཉིས་འབྲེལ་བ་ཡོད་རེད། བུ་མོ་གི་ན་ཚ་དང་འབྲེལ་བ་ཡོད་རེད། འོ་འདི་འདྲས་ཀྱི་ན་ཚ་འདི་ལ་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཤེས་ཚོད་ཐུབ་པ་ཁག་པོ་རེད། ད་ག་ནང་བཞིན་སྐབས་རེ་སྐབས་རེ་ཡ་མ་གི་རྐྱེན་གྱིས་ཡང་ན་བསྡད་མཁན་རིགས་གཅིག་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོ་ཕྱི་རྒྱལ་གྱི་མགོ་ན་མཁན་ཚང་མ་ལ་མེག་རེན་རེད་ལབ་འདུག་དེང་སང་ང་གད་མོ་ཤོར་ཡ་གཅིག་འདི་རེད་ཤག་འོ་དེ་འདྲས་རེད། འདི་མ་གཏོགས་ཁྱེད་རང་གི་ཚང་མ་ལ་ངས་ལབ་ཐུབ་མ་རེད། འོ་མདོར་བསྡུས་ཞུས་པ་ཡིན་འདི་འདྲས་རེད། འོ་དེ་འདྲས་རེད། ཨ་ནི་བྱམས་པ་བཀྲ་ཤིས་ལགས་ཀྱིས་ག་རེ་གསུངས་འདུག་ལབ་པ་ན་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོ་གི་གཟིགས་ཐུབ་མ་གནང་བྱས་གཞན་གཅིག་ལ་ཕན་ཡག་གི་བསམ་བློ་ཅིག་བཏང་དང་། གཞན་དེ་ལ་ཕན་སོང་ན་ཁྱེད་རང་གི་ཆོས་རེད། གཉིས་ནས་ང་རང་ཚོ་རིག་གཞུང་འདི་ཁྱབ་སྤེལ་བཏང་དགོས་ཡོད་རེད། ང་ཚོའི་རིག་གཞུང་འདི་ང་ཚོས་ཁྱབ་སྤེལ་བཏང་དགོས་རེད་མ་གཏོགས་གཞན་སུ་གཅིག་གིས་བཏང་མ་རེད་ད། ང་ཚོ་བོད་པའི་མི་ཟེར་མཁན་ཁྱད་མཚར་ཞེ་པོ་ཅིག་འདུག་ང་ཚོའི་རིག་གཞུང་ཁྱབ་སྤེལ་མ་བཏང་མཁན་ཚོས་མོག་མོག་དེ་འདྲ་ཁྱབ་བསྒྲགས་བཏང་བསྡད་ཀྱི་འདུག་ཁྱེད་རང་ཚོ་ང་ལ་བཏང་མ་རེད་ད། རིག་གཞུང་འདི་ལ་ལྟ། ནད་པ་དེ་ཚོར་ལྟ། འོ་འདི་རེད་རེད་བ། འོ་འདི་འདྲས་རེད། བྱམས་པ་བཀྲ་ཤིས་ལགས་ཀྱིས་སྨན་པ་ལགས་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། ཨ་ནི་རྒྱལ་མཚན། མར་ཁོ་ལགས་འཚམས་འདྲི་ཡོད། མ་བརྗེད་ཡུན་རིང་སྐུ་ཁམས་བཟང་། Good evening doctor ལགས་ས། འོ་ད་ཌོག་ཊར་ལགས་དེ་སྙིང་རྗེ་ཞེ་པོ་ཅིག་དང་། ཌོག་ཊར་དེ་ང་བུ་མོ་མ་རེད་ད་བ་ཡི། DOC ར་ཌོག་ཊར་ལགས་ཟེར་ཏེ། I have a dry mouth and dry eyes. Can you help me please? འོ་ད་ dry mouth, dry eye ལབ་འདུག་ན་ཁྱེད་རང་ལ་ཨ་ནི་ཁོག་པའི་ནང་ལ་ཚ་བ་སླེབས་ཀྱི་ཡོད་རེད། ཁོག་ཚད་ལབ་ཀྱི་རེད། ང་ཚོ་ཡིན་ན་ད་ཁྱེད་རང་ལ་སྙིང་ཚད་ཡང་ཡོད་སྲིད་ཀྱི་རེད། ཨ་ནི་མཆིན་ཚད་ཡང་ཡོད་སྲིད་ཀྱི་རེད། མཆིན་པའི་ནང་ལ་ཚ་བ། དེ་འདྲ་སོང་ཙང་ག་རེ་བྱེད་དགོས་རེད་པས། ད་ཆུ་གྲང་མོ་ཁོལ་མ་གྲང་མོ་བཏུང་དགོས་རེད། ཆུ་ཁོལ་མ་གྲང་མོ། འོ་འདི་བཏུང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་རིན་ཆེན་གཡུ་གཉིས་དེ་སྐབས་སྐབས་ལ་ཟ་ཐུབ་ན་ཡག་པོ་ཡོད་རེད། རེད་བ། འོ་དེ་ཚོ་ལ་ད་བོད་སྨན་རང་ཁ་ཤས་ཤིག་ཟ་ཡོད་རེད། དེ་ཚོ་ཟ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ག་རེ་དགོས་རེད། གཟུགས་པོའི་ནང་ལོགས་ལ་དྲོད་དེ་ཤུགས་ཆེན་པོ་སྐྱེད། དམིགས་བསལ་གྱི་ད་ལྕེ་ལེ་དང་མིག་གཉིས་འབྲེལ་བ་ཡོད་མཁན་གྱི་ཨོར་གན་དེ་ཚོ་ལ་དྲོད་ཤུགས་ཆེན་པོ་སླེབས། འདི་གི་དྲོད་འདི་གི་ཨ་ནི་ནང་ལོགས་ལ་ཡོད་པའི་བརླན་གཤེར་གྱི་ཆ་དེ་སྐམ་འགྲོ་གི་རེད། རླུང་གིས་དྲོད་སླེབས་ན་རླུང་སླེབས་ཀྱི་རེད། རླུང་སླེབས་སོང་ན་བརླན་གཤེར་གྱི་ཆ་དེ་སྐམ་འགྲོ་གི་རེད། འོ་འདི་སོང་ཙང་ཨ་ནི་ཁ་ཅིག་ལ་ལྕེ་ལེ་སྐམ་འགྲོ་མཁན་ཡོང་གི་རེད། དགོང་དག་ལྕེ་ལེ་སྐམ་ནས་ཆུ་བཏུང་དགོས་ཡ་རང་ཡིན་ཅིག་ཁ་ཅིག་ལ་མིག་སྐམ། མིག་སྐམ་ཡ་ཅིག་ན་ཁྱེད་རང་གི་ཁ་པར་ལྟ་ཡ་ལྟ་ཡ་མང་དྲགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཁ་པར་མང་པོ་ལྟ་ན་མིག་སྐམ་གྱི་འདུག་ང་ཡང་སྐབས་རེ་སྐམ་གྱི་འདུག་འོ་འདི་དྲང་པོ་ཞུ་དགོས་རེད་བ། འོ་དེ་འདྲ་རེད་ཞུ་ཡ་ཡིན། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཆུ་ཁོལ་གྲང་ཁོལ་མ་ཡིན་པ་ལ་གྲང་མོ་ཡང་སེ་བཏུང་དགོས་རེད། འོ་འདི་གི་ཞེ་པོ་ཕན་གྱི་རེད་ཞུ་ཡ་ཡིན། རེད་བ། རིན་ཆེན་གཡུ་གཉིས་དེ་ཏོག་ཙམ་ཟ་ཐུབ་ན་ཡག་པོ་ཡོད་རེད། དེ་ཡང་ཆུ་གྲང་མོ་མཉམ་དུ་ཟ་དགོས་རེད། ཨ་ནི་སི་པན་དང་ཀོ་ཧྥི་དང་སི་པན་དང་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། ཀོ་ཧྥི་སི་པན་བྱང་ཤ་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། དེ་ཚོ་གི་ཞེ་པོ་གནོད་ཀྱི་རེད། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་དེ་རིང་གི་བརྗོད་གཞི་འདི། བོད་པའི་ཁ་རྒྱུན་ལ། སྨན་བཅོས་བྱས་པ་ཡིན་ན་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་ཁ་རྒྱུན་འདི་བདེན་པ་རེད་དམ་ཟེར་ཡག་དེ་རེད། བདེན་པ་རྩ་བ་རང་ནས་མ་རེད་ད་རྣམ་པ་ཚོ། ང་རང་ཚོ་བོད་པའི་ཁ་རྒྱུན་ནང་ལོགས་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། སྨན་བཅོས་ལ་བོད་སྨན་གྱི་ན་ཚ་གཅིག་ལ་སྨན་བཅོས་བྱས་པ་ཡིན་ན་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་དེ་བདེན་པ་རྩ་བ་རང་ནས་མ་རེད། འདི་ང་ཚོ་ཚང་མའི་སེམས་ལ་ཤེས་དགོས་ཀྱི་ཡོད་རེད། རེད་བ། ང་རྩ་ལ་དེ་ནད་པ་མང་པོ་སླེབས་རེད་ལབ་ཀྱི་འདུག་ཁོང་ཚོས་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་གྱི་འདུག་ཨ་ཟེར་གྱི་རེད། ངས་ལབ་ཀྱི་ཡོད། ནད་རིགས་གཅིག་ལ་བོད་སྨན་རྒྱུན་རིང་པོ་ཟ་དགོས་ཀྱི་ཡོད་རེད། ནད་རིགས་གཅིག་ལ་བོད་སྨན་རྒྱུན་རིང་པོ་ཟ་དགོས་མ་རེད། དེ་དབྱེ་བ་དེ་ས་མཚམས་དེ་ཕྱེ་ཤེས་པ་བྱེད་དགོས་རེད་ལབ་ཀྱི་ཡོད། ཕྱི་རྒྱལ་སྨན་པ་ཡིན། ཕྱི་རྒྱལ་གྱི་ནད་ན་ཚ་ཡོད་པ་ཡིན་ནའི་ཕྱི་རྒྱལ་སྨན་ཟས་པ་ཡིན་ནའི་མི་ཚེ་ཁོ་རང་ཟ་དགོས་ཡ་ཅིག་ཉར་རེད་དོ་ད། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། རིགས་གཅིག་ལ་དཔེར་ན་ཆམ་པ་དང་དེ་ཚོ་ཕྱི་རྒྱལ་གྱི་ཉི་མ་ཁ་ཤས་ནང་དྲག་བོད་སྨན་གྱི་ཉི་མ་ཁ་ཤས་དྲག་འགྲོ། ད་འདི་ང་ཚོ་གི་དང་པོ་དང་རྐྱང་དེ་ཚོ་གི་ལབ་མཁན་དེ་ཚོ་གི་བསམ་བློ་ག་འདྲས་བཏང་ནས་ལབ་ཡིན་ན་རེད་མ། འོ་འདི་གཅིག་ཞུ་འདོད་བྱུང་སོང་། བོད་སྨན་ན་ཚ་རིགས་གཅིག་ལ་རྒྱུན་རིང་པོ་ཟ། ལྷག་པར་དུ་ཁྱེད་རང་ཚོ་ཤེས་པ་ཅིག་ད། ཟ་ཁུ་གཅིན་སྙིའི་ན་ཚ་དང་ཁྲག་གི་ཞག་རྩི་ཟེར་ཡ་དེ་ཚོ་ལ་བོད་སྨན་རྒྱུན་རིང་པོ་ཟ་དགོས་མ་རེད། གསར་པ་གསར་རྐྱང་སྒང་ལ་སྨན་བཅོས་བྱས་པ་ཡིན་ན་ཁྱེད་རང་ཚོ་ལས་སླ་པོ་ཞེ་པོ་ཅིག་དྲག་ཡོད་རེད་ད། འོ་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་རེད། རེད་བ། ཕྱི་རྒྱལ་གྱི་སྨན་ཡིན་ན་མི་ཚེ་ཁོ་རང་ཟ་དགོས་འདུག་འོ་དེ་འདྲས་རེད། ངས་ནད་པ་དེ་འདྲས་མང་པོ་ལ་སྨན་བཅོས་བྱས་ནས་དྲག་ཡོད་རེད། ད་ག་ནང་བཞིན་གྱི་གཉིད་ཁུག་གི་མི་འདུག་རླུང་གི་དཀའ་ངལ་འདུག་ཟེར་མཁན་དེ་ཚོ་ལ་བོད་སྨན་ཉི་མ་10་15་བདུན་ཕྲག་གཅིག་ནང་ལ་དྲག་འགྲོ་གི་རེད། འོ་དེ་འདྲས་ཡོད་རེད་ད། ཕྱི་རྒྱལ་གྱི་མི་ཚེ་ཁོ་རང་ཟ་དགོས་རེད། ཌི་པི་རེ་ཤན་གྱི་སྨན། ཨེང་ཛའི་ཊི་གི་སྨན། འོ་ཟ་དགོས་ཡ་ཡོད་མ་རེད། དེ་འདྲ་སོང་ཙང་རིགས་གཅིག་ལ་བོད་སྨན་རྒྱུན་རིང་པོ་ཟ་དགོས་ཀྱི། རིགས་གཅིག་ལ་རྒྱུན་རིང་པོ་ཟ་དགོས་མ་རེད། དེ་ཡང་སྨན་པ་དང་འབྲེལ་བ་ཤུགས་ཆེན་པོ། སྨན་པ་གིས་ན་ཚ་ཡག་པོ་ཅིག་ཧ་གོ་སོང་ན་ལས་སླ་པོ་བྱས་ནས་བཅོས་ཐུབ་ཀྱི་རེད། འོ་དེ་འདྲས་རེད། ཨ་ནི་མཚམས་གཅོད་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་སྨན་པ་ལགས། Recently I have undergone removal uterus and I have a frequency urination. Can you suggest me what I do? ཨོ་ད་ད་ལྟ་མཚམས་གཅོད་སྒྲོལ་མ་ལགས་ཁྱེད་རང་གིས་ཉེ་ཆར་རང་ཨ་ནི་ཁྱེད་རང་གིས་བུ་སྣོད་བཏོན་པ་ཡིན། ཨ་ནི་ད་ད་ལྟའི་དུས་ཚོད་ལ་གཅིན་པ་ཡང་སེ་བྲོ་གི་འདུག་ཟེར་གྱི་འདུག་ཨོ་འདི་ད་ང་ཚོ་སྤྱི་ཚོགས་ནང་ལ་དཔེ་མང་པོ་ཡོད་རེད། ད་ཕྱི་རྒྱལ་ནང་ལ་བསྡད་མཁན་ལོ་རྒན་པ། བརྒྱ་ཆ་100་ནས་100་ལ་གཅིན་པ་དཀའ་ངལ་འདི་ཡོད་རེད། ང་རང་ཚོ་བོད་པ་ཚོ་ལ་ད་ལྟ་ཉུང་ཉུང་རེད། རེད་བ། ང་རང་ཚོ་བོད་པ་ཚོ་ལ་ཉུང་ཉུང་རེད། ཕྱི་རྒྱལ་བསྡད་མཁན་ཚོ་ད་རིགས་གཅིག་ལ་ཡོང་གི་འདུག་ལོ་ཆུང་ཆུང་སྒང་ནས་ཕར་འགྲོ་མཁན་གྱི་ཕྱི་རྒྱལ་བསྡད་མཁན་གྱི་གཞོན་སྐྱེས་བུ་བུ་མོ་མང་པོ་ཅིག་ལ་དཀའ་ངལ་དེ་འཕྲད་ཀྱི་འདུག་ད་གཅིན་པ་ཡང་སེ་བྲོ་ཡ་དེ་ང་ཚོ་བོད་སྨན་གྱི་གཞུང་ལུགས་ནང་ལོགས་ལ་འདི་ལ་ག་རེ་ལབ་དགོས་ཟེར་ན། གཅིན་ཁ་སྙི་བ་ཟེར་གོ། གཅིན་ཁ་སྙི་བ། གཅིན་ཁ་སྙི་བ་ཟེར་ག་རེ་ལབ་དགོས་རེད། གཅིན་པ་བསྡད་སའི་གི་ལྒང་བུ་འདི་གི་ཁ་འདི་ད་ཕ་ལེག་སི་བལ་ཆགས་པ་ཟེར་བ། སྙི་བ་ལབ་ན་སོབ་སོབ་ཆགས་པ་ཟེར་བ། ད་སྙི་པོ་ལབ་ན་དོན་དག་འདི་ཚིག་སྒྲ་སྒྱུར་ངོ་མ་ལབ་རྒྱུ་སྙི་པོ་ལབ་ན་ས་སྙི་པོ་རེད། ས་དེ་མཁྲེགས་པོ་མ་རེད་ཤག་ས་སྙི་པོ་འདུག་ཟེར་གི་ར། འོ་འདི་ནི་ཞིག་སྙི་བ་ཟེར་ན་སོབ་སོབ་ཆགས་པ་ཟེར། དོན་དག་འདི་འདི་ལབ་དགོས་པ་མ་རེད། སོབ་སོབ་ཆགས་ཤག་ལབ་དགོས་པ་མ་རེད། ག་ལ་ནམ་རྒྱུན་དམ་པོ་ཅིག་བསྡད་འབྱོར་པ། ལྒང་བུ་འདི་ཁ་དེ་དམ་པོ་གཅིན་པ་བསྡད་སའི་ཡུ་རིན་བྷི་ལེ་ཌར་གྱི་ལྒང་བུ་འདི་ཁ་དེ་དམ་པོ་ཅིག་བསྡད་ཡ་འདི་ལྷུག་ལྷུག་ཆགས་པ་ཞིག་གོ་དགོས་རེད། ནམ་རྒྱུན་གྱི་གཅིན་པ་གི་སྟངས་འཛིན་ཡག་པོ་བྱེད་ཡ་འདི་སྟངས་འཛིན་ཡག་པོ་བྱེད་མ་ཐུབ་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། ཚིག་སྙན་ཆ་གི་ཐོག་ནས་འདི་རེད། འདི་གཙོ་བོ་ལྒང་བུ་དེ་འབྲེལ་བ་ཡོད་རེད། རེད་མ། ད་འདི་ལ་ཁྱེད་རང་བོད་སྨན་ཟ་ཡ་རེད། བོད་སྨན་ཟ་ན་ལས་སླ་པོ་ཅིག་འགྲིག་གི་རེད། ཕྱི་རྒྱལ་གྱི་དེ་ཚོ་ཡུ་རིན་ཕི་རི་ཀུན་སི་གི་ན་ཚ་འདི་ལ་ཁོང་ཚོས་ག་ལེ་རེད། ཡང་མིན་ན་ཁྱེད་རང་ལ་བེག་ཊི་རི་ཡ་འདུག་རེད། ཡང་མིན་ན་ཁྱེད་རང་ལ་ཨིན་ཕེག་ཤན་འདུག་རེད། ཡང་མིན་ན་ཁྱེད་རང་ལ་བི་ཊ་མིན་གྱི་ཅིག་འདང་མི་འདུག་ལ། འོ་འདི་ལ་དེ་འདྲས་མ་རེད། ད་བརྟག་དཔྱད་བྱེད་དུས་ཙང་ནས་ཁྲག་དང་དེ་ཚོ་ནང་ལ་བི་ཊ་མིན་འདང་མ་འདང་དེ་འདྲས་ཡོང་སྲིད་པ་རེད། ཁོ་ཡ་གི་ནང་ལོགས་ལ་གཅིན་པ་གི་ལྒང་བུ་གི་ ཨེ་ནར་ཇི་དེ་ཨིན་བེ་ལེན་སི་ཆགས་ཡོད་དུས་ད་ནི་ཨིན་བེ་ལེན་སི་ཆགས་ཡ་དེ་ལ་གཟུགས་པོའི་ནང་ལ་རྐྱེན་ཅིག་བྱུང་ནས་ཆགས་ཀྱི་རེད་པ། དེ་རེད་སོང་ཁོང་ཚོ་ཁོ་རང་ཚོ་བཤད་སྟངས་འདི་རེད། ང་ཚོ་གི་ག་རེ་ཆགས་རེད། ཨ་ནི་ཁྱེད་རང་གི་ལྒང་བུ་གི་ཁ་དེ་ལ་ཨ་ནི་ཅིག་རྩ་གི་ལས་ཀ་བྱེད་ཡག་གི་ཨ་ནི་བཀོད་འདོམས་བྱེད་ཡག་དེ་ཀོན་ཊོ་ལར་དེ་སྐྱོ་པོ་ཆགས་ཡོད་རེད། འོ་འདི་རེད། དེ་འདྲ་སོང་འདི་ལ་བོད་སྨན་ཟ་དང་བོད་སྨན་ཧང་སང་ཡང་ཕན་གི་རེད། བོད་སྨན་མང་ན་ཟླ་བ་གཉིས་མ་གཏོགས་ཟ་གི་མ་རེད། འོ་འདི་ཁྱེད་རང་བྱེད་དང་དྲག་གི་རེད། རེད་པ། འོ་འདི་འདྲ་ད་བོད་སྨན་ཟ་ལས་སྨན་པ་ཅིག་ཟ་ལས་ང་བོད་སྨན་ཅན་ཟེར་གི་འགྲིག་གོ་མ་རེད། ན་ཚ་འདིའི་སྒང་ལ་ཤེས་མཁན་གྱི་སྨན་པ་ཅིག་དགོས་ཀྱི་ཡོད་རེད་ད། འོ་ང་ཚོ་མང་པོ་ཅིག་ད་ང་བོད་སྨན་ཟ་ཡིན་ཏེ་དྲག་མ་སོང་ཟེར། བོད་སྨན་གྱིས་མ་དྲག་མ་རེད། སྨན་པ་དེ་གིས་སྨན་བཅོས་བྱེད་ཤེས་ཡོད་མ་རེད། འོ་འདི་ཅིག་ཤེས་དགོས་ཀྱི་ཡོད་རེད། བོད་སྨན་དགོས་ཀྱི་འདུག་ན་ངས་བཏང་དགོས། ཁྱེད་རང་ཚོ་ག་པར་དགོས་ཀྱི་འདུག་ནས་འོ་འདི་འདྲས་ཅིག་རེད། རེད་པ། ཨ་ནི་ཁྱེད་རང་གལ་ཆེ་ཤོས་དེ་མཚམས་གཅོད་སྒྲོལ་མ་ལགས་ཞོགས་པ་དང་དགོང་དག་ཤིང་ཏོག་དང་སྦྲང་རྩི་ཁྱོན་ནས་མ་ཟ། ཁྱེད་རང་ཚོ་ཕྱི་རྒྱལ་ལས་མཁན་ཡིན་པ་ཡིན་ནའི་ཞོགས་ཀས་དང་དགོང་དག་ཤིང་ཏོག་དང་སྦྲང་རྩི་ལྷག་པར་དུ་ཨིན་ཇི་མ། ཨིན་ཇི་མ་ལབ་ཀྱི་འདུག་ཨིན་ཇི་མ་དེ་ཞེ་པོ་ཟ་གི་འདུག་དཔེ་གནོད་པོ་རེད་ད། ཁྱེད་རང་ཚོ་ཨིན་ཇི་མ་ཟ་གི་ཡིན་ན་ཉིན་གུང་ཟ་ཉིན་གུང་། ཁྱེད་རང་ཚོ་མ་འོངས་པ་ལ་གཟུགས་པོ་དེ་བདེ་པོ་ཅིག་དང་ཡག་པོ་ཅིག་དགོས་ཀྱི་འདུག་ན། ཞོགས་ཀས་དང་དགོང་དག་ཤིང་ཏོག་ཁྱོན་ནས་མ་ཟ། ཤིང་ཏོག་དང་སྦྲང་རྩི། འོ་འདི་ངས་ཁྱེད་རང་ཚོ་ལ་ད་ཅིག་ལམ་སྟོན་ཡག་ཤོས་འདི་རེད། ཁྱེད་རང་ཚོ་ཧ་གོ་སོང་། དུས་སང་དུས་ཚོད་འདི་ཞེ་པོ་ཟ་གི་འདུག Thank you. I appreciate it. རྒྱལ་མཚན་མར་གུ་ལགས་ལགས་སོ། ཨ་ནི་ཚེ་རིང་ལྷ་སྒྲོན། I really thought one should talk mouth after the month gastric medicine like སྨན་གསུམ། I and even my let's do that without consultation, do the gastric pain or regurgitating problem. ད་ཚེ་རིང་ལྷ་སྒྲོན་ལགས་ཀྱིས་ད་ལྟ་སྨན་གསུམ་ལབ་ཡ་ཞིག་འདུག་ང་ཚོ་འདི་སྨན་གསུམ་ལབ་ཡ་དེ་དངོས་གནས་བྱས་ན་ད་ང་ཚོ་ནོར་རེད། དེ་ཚོ་ཚང་མ་བཟོ་ཡ་དེ་འདྲས་མ་རེད། སྨན་གསུམ་ལབ་ཡ་དེ་ང་ཚོ་ཡིན་ན་གྲུབ་ཐོབ་རིགས་འགའ་ལབ་ཡ་དེ་རེད། གྲུབ་ཐོབ་རིགས་འགའ། བོད་ལ་ཡིན་ན་གྲུབ་ཐོབ་རིགས་འགའ་ཟེར་གི། སྨན་ཁོ་རང་གི་བཟོ་མཁན་དེ་གི་མིང་བཏགས་ཡོད་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་སྨན་དེ་བཟོས་པ་ན། བཟོས་པ་སོང་ཙང་དེ་ལ་གྲུབ་ཐོབ་རིགས་འགའ་བཏགས་ཤག་ར། གྲུབ་ཐོབ་ཐང་སྟོང་རྒྱལ་པོ་དེ་སུ་རེད་ཁྱེད་རང་ཚོ་ཤེས་དགོས་རེད་པ། དེ་རེད་ཙང་ང་རང་ཚོ་གི་སྨན་གྱི་མིང་དེ་ཚོ་གང་བྱུང་མང་བྱུང་བཏགས་སོང་ན་སྐྱོན་འདི་ཡོད་རེད། ང་ཚོ་གི་ལོ་རྒྱུས་ཀྱི་ཨེ་ཅིག་མཁས་དབང་གི་མིང་ཅིག་མེད་པ་ཆགས་འགྲོ་གི་རེད། སྤྱི་ཚོགས་ནང་ལོགས་ལ། དེ་སོང་ན་གྲུབ་ཐོབ་རིགས་འགའ་ཟེར་ཡ་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་རང་གིས་བཟོ་བ་གནང་བའི་སྨན་ཅིག་གི་མིང་སོང་ཙང་འདི་ལ་གྲུབ་ཐོབ་རིགས་འགའ་བཏགས། རེད་པ། འདི་ལ་ཕྱིས་སུ་ཨ་ནི་སྨན་གསུམ་བཏགས་རེད། སྨན་རྩིས་ཁང་ནང་ལ་ཕལ་ཆེར་1980 90འི་གཡས་གཡོན་ཅིག་ལ་བཟོས་ཡོད་ས་འདི། འོ་འདི་འདྲས་རེད། རེད་པ། འདི་ནོར་རེད། དེ་སོང་ཙང་འདི་ལ་འདི་སྨན་འདི་ལ་མིང་ཁོ་རང་འཇགས་བཞག་རེད། གྲུབ་ཐོབ་རིགས་འགའ་ཨ་ནི་ཝན། ཊུ་ག་རེ་བཏགས་ཀྱི་འདི་འདྲས་བཏགས་ཤིང་འགྲིག་གོ་ར། གྲུབ་ཐོབ་རིགས་འགའ་ཨ་ནི་ཨ་བཏགས་བཞག་རེད། ཡང་མིན་མིང་འདི་ནི་སྨན་གསུམ་སྨན་གཅིག་སྨན་གཉིས་བཏགས་ནོར་འདི། འོ་འདི་འདྲས་རེད། ད་གྲུབ་ཐོབ་དཔེར་ན། ཁྱེད་རང་གི་གྲུབ་ཐོབ་རིགས་འགའ་དེ་རྒྱུན་རིང་པོ་ཤོད་ཅིག་གེ་སི་ཊིག་ད་ང་ཚོ་གི་བོད་སྨན་གྱི་སྨན་གྱི་འགྲོ་ལུགས་ཤིག་འདུག་འདི་སྨན་གཅིག་གིས་ཨ་ནི་ན་ཚ་གཅིག་ལ་རྒྱུན་རིང་པོ་ཟས་པ་ཡིན་ན་སྨན་བཅོས་བྱེད་ཐུབ་ཀྱི་རེད་ཟེར་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ང་ཚོ་གི་སྨན་ང་ཚོ་གི་གསོ་བ་རིག་པའི་རྒྱུད་ཀྱི་main basic principle ཟེར་གྱི་རེད་པ། པི་རིན་སི་པལ་དེ་ག་རེ་རེད་ལབ་ན་ང་ཚོ་གི་གཞི་བཞག་ས་ངོ་མ་དེ། འབྱུང་བ་བཞི། ང་ཚོའི་གཟུགས་པོའི་ཕུང་པོ་དེ་ཡང་འབྱུང་བ་བཞི་ལས་གྲུབ་པ་རེད། སྨན་དེ་གི་སྨན་ཡོང་ཡག་གི་རྒྱུ། ད་རྒྱུ་ལབ་ན་ཁ་གོང་རང་ཁྱེད་རང་ཚོ། ཨ་ནི། ག་ལབ་རེད། སྨན་རྒྱུ། སྨན་རྒྱུ་དེ་གའི་ཚང་མ་ཧརབ་སི། དེ་གའི་ཚང་མ་འབྱུང་བ་བཞི་ལས་གྲུབ་པ་དེ་འདྲ་སོང་ཙང་འབྱུང་བ་བཞི་དེ་ང་ཚོ་གི་གནད་འགག་ཆེ་ཤོས་གཅིག་རེད། དེ་ནས་ག་རེ། ཉེས་པ་རླུང་མཁྲིས་བད་ཀན་གསུམ་ཟེར། རླུང་མཁྲིས་བད་ཀན་གསུམ། འོ་འདིར་རླུང་མཁྲིས་བད་ཀན་གསུམ་འདི་གཙོ་བོ་གཅིག་རེད། དེ་ནས་ག་རེ། བེ་ལེན་སི་བེ་ལེན་སི། ད་རླུང་མཁྲིས་བད་ཀན་གསུམ་འདི་འཕེལ་བ་དང་ཟད་པ་ལབ་ན་ཁོ་གཉིས་ཨིན་བེ་ལེན་སི་ཆགས་པ་ཡིན་ན་ན་ཚ་ཆགས་ཀྱི་ཡོད་རེད། འདི་སོང་ཙང་ཁོ་བེ་ལེན་སི་བཟོ་དགོས་དེ་གལ་ཆེན་པོ་རེད་ཞུ། ད་གྲུབ་ཐོབ་རིགས་འགའ་གཅིག་པོ་ཟས་པ་ཡིན་ན་ཁྱེད་རང་གི་གེ་སི་ཊིག་འདི་ལ་ཕན་གྱི་རེད་པས་ལབ་ཡིན་ན་ན་ཚ་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་ཏན་ཏན་ཕན་གྱི་རེད། ཡིན་ན་ན་ཚ་གཞི་ལྗིད་པོ་དེ་འདྲ་ཡིན་པ་ཡིན་ན་ཕན་གྱི་མ་རེད། དེ་འདྲ་སོང་ཙང་སྨན་པ་བསྟེན་ནས་གེ་སི་ཊིག་གཟུགས་པོའི་ནང་ལ་ཕོ་བ་ནང་ལ་གེ་སི་ཊིག་ཡོང་ཚད་ཚང་མ་གྲུབ་ཐོབ་རིགས་འགའ་ཕན་གྱི་རེད་ཟེར་ན་ཕན་གྱི་མ་རེད། ཕོ་བ་རང་གི་རྐྱེན་བྱས་པའི་ན་ཚ་དེ་འདྲ་ཡིན་པ་ཡིན་ན་གེ་སི་ཊིག་ཡོད་པ་ཡིན་ན་གྲུབ་ཐོབ་རིགས་འགའ་ཕན་ཆོག་གི་རེད། ཡིན་ནའི་མཆིན་པ་དང་མཆེར་པ་དང་དེ་ཚོ་དང་རྒྱུ་མ་དང་འབྲེལ་བ་ཡོད་པའི་གེ་སི་ཊིག་དེ་འདྲ་ཡིན་པ་ཡིན་ན། འདི་གིས་ཕན་ཐོགས་ཀྱི་མ་རེད། དེ་འདྲ་སོང་ཙང་བོད་སྨན་མང་པོ་ཟས་ཡིན་གེ་སི་ཊིག་ཕན་མ་སོང་ཟེར་ཡ་གི་རྒྱུ་མཚན་གཅིག་འདི་ཡོད། ང་རང་ཚོ་སྨན་པ་ཚོ་གི་གེ་སི་ཊིག་གི་ན་ཚ་ལ་ཡང་མིན་ན་སྨན་གསུམ་ཡང་མིན་ན་སྨན་གཉིས་ཡང་མིན་ན་སྨན་གཅིག་འོ་དེ་ཚོ་སྤྲད་པ་སོང་ཙང་ཕན་གྱི་ཡོད་མ་རེད། དེ་རེད། དེ་འདྲ་སོང་ཁྱེད་རང་རྒྱུན་རིང་པོ་མ་ཟས་པ་བྱས་ཁྱེད་རང་ཞོགས་ཀས་དེ་ གྲུབ་ཐོབ་རི་སྒང་ཟས་པ་ན་དགོང་དག་འདི་ལ་སྨན་གཞན་དག་ཞིག་ཟ་དགོས་རེད། འོ་འདི་ཟ་ཐུབ་པ་ན་ཁྱེད་རང་ལ་ཕན་གྱི་རེད། རེད་མ། འོ་འདི་འདྲའི་ཞུ་འདོད་བྱུང་སོང་། ཡིན་ནའི་འདི་ཟས་ནས་ཡང་ཕྱི་རྒྱལ་གྱི་སྨན་རྒྱུན་རིང་པོ་ཟས་པ་ནང་བཞིན་གྱི་གནོད་འདི་འདྲ་ཡོད་མ་རེད། རེད་བ། ཁྱེད་རང་གི་མགོ་བོ་དེ་མ་དགྲ་རྩ་གི་མགོ་བོ་དེ་མར་འབབ་ཀྱི་རེད། ད་དྲན་དངོས་ནང་པ་ལ་དཔལ་ཁང་ངག་སྒྲོན་ལ་འཚམས་འདྲི་ཡོད། ཚེ་རིང་ལྷ་སྒྲོན། What is ཨིན་ཀི་མ། ཨིན་ཀི་མ་ལབ་ན་ཧ་མ་སོང་། དགོངས་དག What is ཨི་ཏི་མ། ཨི་ཏི་མ་ལབ་ན་ད་ཅིང་ཁྱེད་རང་སྒང་དེ་ཅིག་བྲིས་འདུག་རྐང་པ་སྐྲངས་འདི་ལ་ཨི་ཏི་མ་ལབ་ན་རྐང་པ་སྐྲངས་གདོང་སྐྲངས་བྱེད་ཀྱི་འདུག་འོ་འདི་ལ་ཨི་ཏི་མ་ཟེར་གྱི་རེད། མཚམས་གཅོད་སྒྲོལ་མ། I'm taking Tibetan Ayurvedic. Tibetan Ayurvedic རྩ་བ་རང་ནས་ལབ་རྒྱུ་ཡོད་མ་རེད། ད་ཁྱེད་རང་ཚོ་ནོར་རེད་ད། Ayurvedic ལབ་པ་ཡིན་ན་རྒྱ་གར་གྱི་སྨན་གྱི་མིང་རེད། Ayurvedic། ཨ་ནི་Tibetan medicine ལབ་ན་འགྲིག་གི་རེད། འདི་བར་དུ་ལ་Ayurvedic ལབ་རྒྱུ་ཡོད་མ་རེད། Tibetan medicine ཡིན་པ་ཡིན་ན་ཧར་བལ་ཡིན་པས་ཁྱབ་རེད། Ayurvedic ཡིན་ན་ཧར་བལ་ཡིན་པས། ད་ཇི་ལྟར་དངོས་གནས་ཀྱི་གཞི་རྩ་དེ་ཁྱབ་རེད། ཡིན་ནའི་དུས་སང་ཡང་Ayurvedic ནང་ལོགས་ལ་མི་ཚོང་རྒྱག་མཁན་དེ་འདྲས་ཀྱི་Ayurvedic ནང་ལོགས་ལ་ཀེ་མི་ཀལ་བླུགས་ནས་སྨན་སྤྲད་མཁན་དེ་འདྲས་ཡོད་སྲིད་ཀྱི་རེད། དེ་འདྲ་སོང་ང་རང་ཚོ་བོད་སྨན་ནང་ལ་ད་ལྟ་དེ་འདྲས་ཡོད་མ་རེད། ད་ངས་ཐག་ཆོད་ནས་བཤད་ཐུབ་ཀྱི་རེད། དེ་འདྲས་ཀྱི་ད་ང་ཚོ་བོད་པའི་དེ་ཚོའི་ནང་ལ་ཀླད་པ་དེ་སྡུག་ཅག་དེ་སླེབས་ཡོད་མ་རེད། ད་ག་ནང་བཞིན་འདི་འདྲ་བའི་རྣམ་དཔྱོད་དེ་ཡོད་མ་རེད། དེ་འདྲ་སོང་ཙང་། བོད་སྨན་གྱི་མིང་ལ་ཁྱེད་རང་ཚོ་ཡང་མིན་ན་ Tibetan medicine ཡང་མིན་ན་བོད་སྨན་ལབ་དགོས་རེད། འོ་འདི་བར་དུ་ལ་Ayurvedic རྩ་བ་ནས་བླུག་རྒྱུ་ཡོད་མ་རེད། ད་འདི་ནོར་རེད། སུ་གཅིག་གིས་བླུག་རྒྱུ་ཡོད་མ་རེད། འདི་དཔེ་གནད་འགག་ཆེན་པོ་རེད་ད། འདི་འདྲའི་འདི་འདྲའི་ང་ཚོའི་ཨ་ནི་རིག་གཞུང་འདི་ཏོག་ཙམ་ཏྲེ་ཏྲེ་ཐེབས་དགོས་པ་རེད། རྩ་བ་རང་བྱེད་རྒྱུ་ཡོད་མ་རེད་འདི། རེད་པ། ང་རང་བོད་པའི་སྨན་པ་ཡིན་པའི་ཆ་ནས་ངས་འགན་འཁྱེར་ནས་བཤད་ཀྱི་ཡོད། དེ་བཞིན་དུ་ཁྱེད་རང་ཚོ་ཤེས་ལ་མ་ཤེས་གང་བྱུང་མང་བྱུང་བྲིས་རྒྱུ་ཡོད་མ་རེད། འདི་ནོར་གྱི་ཡོད་རེད་ད། ང་རང་ཚོ་བོད་པའི་སྨན་པ་རེད། བོད་པའི་མི་རེད། ཨ་ནི་བོད་པའི་ཟེར་དེ་ཞེན་ཁོག་ཅིག་དགོས་རེད་པ། ཡང་དག་པའི་ཞེན་ཁོག་ཞེན་ཁོག་མ་ཡིན་པ་བྱེད་པ་ལས་ད་དངོས་ཡོད་གནས་ཚུལ་སྒང་ལ་ང་ཚོ་གི་ཞེན་ཁོག་མ་བྱས་པ་ཡིན་ན་ཨ་ནི་ཞེན་ཁོག་ཆོ་མི་འགྱོ་དེ་འདྲ་ཞེན་ཁོག་བྱས་ནས་ཆོ་ཡོད་མ་རེད། འོ་དེ་སོང་ཙང་ Tibetan medicine བྲིས་འོ་ད་འདི་ཁྱེད་རང་མ་ཤེས་པའི་དབང་གིས་བྲིས་ཡིན་གྱི་རེད་པ། Tibetan medicine ཡིན་པ་ཡིན་ན་ཁྱེད་རང་ཚོ་ཧར་བལ་ཡིན་པས་ཁྱབ་རེད། འོ་འདི་བཞིན་ Ayurvedic medicine control the increase body temperature and the decrease body temperature. Can you please suggest how too long I need to take? ད་མཚམས་གཅོད་ལགས་ཁྱེད་རང་གིས་ད་ལྟ་དྲི་བ་འདི་འདིར་དང་ཚང་མ་འདི་བྱས་ནས་འགྲིག་གི་འདུག་འདི་ཏོག་ཙམ་དཀའ་ལས་ཁག་པོ་འདུག་རེད་པ། ཡ་མ། གང་དེ་ཕྱེད་ཀ་འགྲིག་བ་དེ་ཕྱེད་ཀ་འགྲིག་འདུག I'm taking Tibetan medicine to control the increase body temperature and the decrease body temperature. ད། ཁྱེད་རང་ལ་ན་ཚ་མེད་པ་ཡིན་ན་ཁྱེད་རང་གཟུགས་པོའི་ཚ་དྲོད་འཕར་ཡག་དང་དྲོད་འཇམ་ཡག་དྲོད་མར་ཕབ་ཡག་དེ་འདྲའི་སྨན་ཟ་དགོས་མ་རེད། ཁྱེད་རང་ན་ཚ་མེད་པ་ཡིན་ན་སྐབས་སྐབས་ལ་ཉི་མ་10་10་ལ་རིན་ཆེན་རིལ་བུ་རེ་ཟ་ན་འགྲིག་གི་རེད། ཨ་ནི་ increase temperature དང་ decrease temperature སྨན་ཟ་དགོས་མ་རེད། འདི་གཅིག་རེད། ཨ་ནི་སྐབས་སྐབས་ལ་འབྲས་བུ་གསུམ་ཐང་བཏུང་། འབྲས་བུ་གསུམ་ཐང་། འོ་འདི་ལས་ཡག་ག་ཡོད་མ་རེད། རེད་པ། འོ་དེ་འདྲས་རེད། Can you tell me name of the བོད་སྨན། འོ་ད་བོད་སྨན་གྱི་མིང་དེ་ངས་ཤེས་ཀྱི་མ་རེད། ཁྱེད་རང་ཚོ་དགོས་ཀྱི་འདུག་ན་ང་ལ་ལབ་ཞུ་ར། དཀའ་ལས་དེ་ངས་བརྒྱབ། ཁྱེད་རང་ཚོ་ལ་ཕན་ཡག་གི་དཀའ་ལས་དེ་ངས་བརྒྱབ། ཨ་ནི་འབྲས་བུ་དེ་མི་གཞན་དག་གིས་ཟས་སོང་ན་ཆོ་མི་འདུག་འོ་དེ་རེད། དེ་འདྲ་སོང་ཙང་ཁོ་ཁ་སང་ནས་གོ་བདེ་རེད་པ། འོ་དེ་འདྲས་རེད། སྐུ་ཁམས་བཟང་སྨན་པ་ལགས། འོ་ཨ་ནི་དཔལ་ཁང་ངག་བསྟན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། རྣམ་པ་ཚོ་གསོ་སྨན་དགོས་ཀྱི་འདུག་ན་ང་ལ་ཚུར་འབྲེལ་བ་ད་ཐུང་གི་མི་འདུག་ཨ། ནག་ཁུང་ཆགས་སོང་། ཀོ་ཨ། ཨ་ཡ། སྐད་ཆ་གཅིག་བཤད་ཡོང་དུས་ད་ནི་ཨ་ནི་ཁོ་ལ་དབྱིངས་སླེབས་རེད་པ། གདོང་མཐོང་མ་མཐོང་ཅིག་ད་དོ་སྣང་བྱེད་ཐུབ་མི་འདུག་ད་ལ་ངས་རྐུབ་བཀྱག་འདི་ཡར་ལེན། སྒོ་འདི་རྒྱག་སྒོ་འདི་མ་བརྒྱབ་ན་ཡང་དུག་སྦྲང་འཛུལ་གྱི་རེད། ཡ། ད་ངས་དྲི་བ་མཐའ་མ་ཁ་ཤས་ཅིག་འདི་བྱེད་ཀྱི་ཡིན། དེ་ནས་ང་ཚོ་མཚམས་བཞག་གི་ཡིན་ད། དྲི་བ་ཡོད་ན་དྲི་བ་གནང་ཤོག་རྣམ་པ་ཚོ་གསོ་སྨན་དགོས་ཀྱི་ཡོད་ན་ང་ལ་ཚུར་འབྲེལ་བ་གནང་ཤོག་རེད་པ། ཨ་ནི་གསོ་སྨན་ངས་ག་པར་ཡིན་ནའི་བཏང་གི་ཡོད། རྒྱ་གར་ནང་ལོགས་ལ་ག་པར་ཡིན་ནའི་བཏང་གི་ཡོད། ཕྱི་རྒྱལ་གྱི་རྒྱལ་ཁབ་མང་པོ་ཅིག་ལ་བཏང་གི་ཡོད། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཡིན་པ་ཡིན་ན། ཁྱེད་རང་ཚོ་གི་གྲོགས་པོ་གྲོགས་མོ་ཚོ་གིས་དེ་ནས་སྨན་ལེན་པ་ཡིན་ན་ནི། སྨན་དམིགས་བསལ་གྱི་གོང་ཆེ་དེ་འདྲ་རྩ་བ་རང་ནས་རྒྱག་གི་ཡོད་མ་རེད། འོ་འདི་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། དེ་ནད་པ་སྟོན་གར་ཡོང་དུས་སྨན་ལ་གོང་ག་ཚོད་ཡོད་ད་ག་རང་རེད། ད་ངས་བཏང་སོང་ན་ཏོག་ཙམ་ཅིག་མ་བྱས་རང་བྱས་རེད། ག་རེ་ཟེར་ན། དུས་ཚོད་ཁ་སང་ངས་སྦྲག་ཁང་གི་འདི་གནས་སྟངས་ཤིག་ཕུལ་ཡོད། སྐབས་རེ་ཕ་གི་ལ་ཆུ་ཚོད་3། སྐབས་རེ་ཉི་མ་ཕྱེད་ཀ་ སྐབས་རེ་ཡང་བསྐྱར་ཉི་མ་གཉིས། དེ་རིང་བླུགས་མ་ཐུབ་བྱས་སང་ཉིན་བླུགས་དགོས་ཡ་དེ་འདྲའི་གི་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་སོང་ཙང་ཕྱི་རྒྱལ་ལ་དུས་ཚོད་དེ་གསལ་རང་རེད་པ། ཕྱི་རྒྱལ་ལ་དུས་ཚོད་དེ་ཁྱེད་རང་ཚོ་ཌོ་ལར་འབབ་ཀྱི་ཡོད་རེད་པ། འདི་ནང་བཞིན་ངས་དུས་ཚོད་དེ་ལས་བསམ་བློ་བཏང་དགོས་ཀྱི་རེད་པ། ང་འདི་ནས་མར་འགྲོ་དུས་ཉི་མ་ཕྱེད་ཀ་ལྟ་སྨན་བླུགས་ག་འགྲོ་དུས་འདི་ནད་པ་མང་པོ་ཞེ་པོ་ཅིག་ཤོར་གྱི་ཡོད་རེད། འོ་དེ་འདྲའི་ལས་བསམ་བློ་བཏང་དགོས་པ་དེ་འདྲ་སོང་ཙང་ཨ་ནི་དེ་ནས་ཕ་གི་སྨན་གྱི་ད་ཅིག་ཐུམ་རྒྱག་ཡ་དང་དེ་ཚོ་ཚང་མ་ངས་བྱེད་དགོས་རེད་པ། འགན་ཚང་མ་ངས་འཁྱེར་ཡོད་དུས་ནི་དེ་ལ་ཏོག་ཙམ་ཅིག་གི་ང་ལས་ཡིན་ནའི་དགོས་ཀྱི་རེད་པ། འོ་དེ་སོང་ཙང་རེད་མ་གཏོགས་གཞན་ཁྱེད་རང་ཚོ་དེ་ངོ་ཤེས་ང་དང་དེ་འདྲའི་གི་ང་ཡི་བཏང་ཡག་གི་སྨན་བཏང་ཡག་དེ་དམིགས་ཡུལ་གཙོ་ག་རེ་མང་པོ་ཅིག་ཕ་ནས་པ་ད་འབྲེལ་བ་མེད་པ། དེ་ནས་ཚུར་འབྲེལ་བ་མེད་པ། སྨན་དགོས་ཀྱི་ཡོད་པ་ལ་སྨན་མངགས་ས་མེད་པ་ཅིག་ད་གནས་སྟངས་ཕ་གི་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་དེ་ཚོ་ལ་ངས་ཕན་ཐོགས་ན་བསམ་ནས་བཏང་གི་ཡོད་རེད། གཙོ་བོ་འདི་རེད། ཨ་ནི་ཁྱེད་རང་ཚོ་དེ་ངོ་ཤེས་པ་དང་ནང་མི་དང་དེ་འདྲས་ཡོད་པ་ཡིན་ན་སྨན་དེ་ནས་ལེན། ཨ་ནི་སོ་སོ་གི་ཕ་མ་སྤུན་ཀྱག་གིས་འཁྱེར་འགྲོ་ན་འགྲིག་གི་ཡོད་རེད། འོ་འདི་ང་ལ་ད་ཡག་ཤོས་འདི་རེད་ཤག་ག་རེ་ཟེར་ན་ང་ལ་དཀའ་ལས་ཉུང་ང་། ཨ་ནི་ང་ཕ་གི་ཡང་སེ་ཡང་སེ་སྦྲག་ཁང་ལ་འགྲོ་མི་དགོས། འོ་འདི་གི་དཀའ་ལས་ཚང་མ་ང་སེལ་འགྲོ་གི་འདུག་འོ་འདི་འདྲས་རེད་ཞུ་ཡ་ཡིན། ཌོག་ཊར་ལགས། ཌོག་ཊར་ལགས། Very good after. ཨོ་ནམ་ཕུན་ཚོགས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་མི་དེ་ཚོ་ལབ་འདུག་ང་གཞོན་རུ་གཞོན་རུ་འགྲོ་གི་འདུག་ག་རེ་ཟ་གི་ཡོད་ཟེར་གི་འདུག་ད་དེ་ངས་ལབ་ཡོད། ང་གང་ཟ་གི་མེད། ངས་སེམས་ནང་ལོགས་ལ་ཕན་སེམས་ཅིག་འཁྱེར་བསྡད་ཀྱི་ཡོད་ལབ་ཀྱི་ཡོད། འོ་འདི་ཡིན་ས་རེད་ལབ་ཀྱི་ཡོད། རེད་མ་རེད། མཚམས་གཅོད་སྒྲོལ་མ་ལགས། ཨེམ་ཆི་ལགས། My younger sister has pain in left heel. ད་ཁྱེད་རང་ཚོ་ད་ལྟ་རྐང་པའི་མཐིལ་ལ་ཟུག་རྒྱག་གི་འདུག་ཟེར་མཁན་ཞིག་འདུག་ཨ། ད་དེ་ཚོ་ལ་ཡང་ཕྱི་རྒྱལ་གྱི་ཡུ་རིག་ཨེ་སིཌ་རེད། གཅིག་རེད། It is ཨེམ་ཆི་ལགས། Tapping arrow. གཅིག་རེད་གཉིས་རེད་ཟེར་མཁན་ཅིག་ཡོད་རེད། རེད་བ། འདི་མ་རེད། འདི་ག་རེ་ཤོག་རེད་ལབ་ན་རྐང་པའི་མཐིལ་གྱི་ཟུག་རྒྱག་མཁན་གྱི་རིགས་གཅིག་རེད་བ། རྒྱུག་རིལ་མགྱོགས་པ་རིལ་རིལ་ཡོད་ཨ། ང་ཚོ་བག་ལེབ་བཟོ་ཡག་གི་མགྱོགས་པ་རིལ་རིལ་འདི་ལས་སྦོམ་ཙམ་ཅིག་ཞལ་ལག་སྒང་ལ་བཞག་ཨ་ནི་འདིའི་སྒང་ལ་རྐང་པ་བཞག་ནས་རྐང་པ་ཕར་ཤུགས་ཆེ་ཙམ་ཐེངས་མ་ཁ་ཤས་ཤིག་ཕུར་ཕུར་བཏང་དང་ཏོག་ཙམ་ཟུག་བརྒྱབ་ནས་གང་ཡོད་མ་རེད། ཟུག་ཏོག་ཙམ་བརྒྱབ་པ་ཅིག་ཕུར་ཕུར་ཐེངས་མ་ཁ་ཤས་བཏང་དང་ད་ག་རང་གིས་དྲག་འགྲོ་གི་རེད་ཁྱེད་རང་ཚོ། རྐང་པ་གི་ཚིགས་དང་རྐང་པའི་མཐིལ་ན་གི་འདུག་ཟེར་མཁན་ཚོ་མང་ང་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་གི་སྐྱིན་ཁྲོམ་བཅད་དུས་དང་དེ་འདྲའི་རྐང་པ་གི་འཇུར་རྟ་གཏིང་ཁ་ཙོག་ཙོག་གོན་བྱེད་དུས་ད་ནས་ཧིལ་མཐོ་པོ་ཡོད་ཀྱོག་གོན་རྐང་པ་ཚིགས་ཆུད་པ་དེ་འདྲའི་གི་རྐྱེན་བྱས་ནས་མ་གི་གི་རྐང་པ་གི་སེ་ཊིང་དེ་འཁྲུག་གི་ཡོད་རེད། ཨིན་ཇི་ཡིན་ན་alignment dislocated ལབ་ཀྱི་འདུག་འོ་འདི་ཆགས་ཀྱི་ཡོད་རེད། འདི་གས་ནི་ཁོ་མ་གི་ལ་འགྲོ་དུས་ཙ་ནས་ཟུག་རྒྱག་གི་ཡོད་རེད། འདི་ལ་རྒྱུག་རིལ་སྒང་ལ་བཞག་དང་སིང་དྲག་འགྲོ་གི་རེད། འོ་འདི་འདྲས་རེད། རེད་པ། འོ་འདི་འདྲས་རེད། ཨ་ནི་རྣམ་པ་ཚོ་འཚམས་འདྲི་ཡོད། སྐུ་ཁམས་བཟང་། དེ་རིང་གི་བརྗོད་གཞི་འདི། བོད་པའི་ཁ་རྒྱུན་དུ་བོད་སྨན་རྒྱུན་རིང་པོ་ཟ་དགོས་ཟེར་བ་དེ་བདེན་པ་ཡིན་ནམ་ཟེར་ཡ་འདིའི་སྐོར་ལ་རེད། འདི་བདེན་པ་རྩ་བ་རང་ནས་མ་རེད། ན་ཚ་ཁག་ཅིག་ལ་བོད་སྨན་རྒྱུན་རིང་པོ་ཟ་དགོས་ཀྱི་ཡོད་རེད། ན་ཚ་ཁག་ཅིག་ལ་བོད་སྨན་རྒྱུན་རིང་པོ་ཟ་མ་དགོས་པའི་ཐོག་ནས་ཕྱི་རྒྱལ་གྱི་སྨན་ལས་དུས་ཚོད་ཐུང་བ་ཟས་ནས་སིང་དྲག་འགྲོ་ཡ་དེ་འདྲ་ཡོད་རེད། འདི་ངས་ཅིག་མིན་ཅིག་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་གྱི་སྨན་གྱི་སྨན་རིགས་གཅིག་མི་ཚེ་ཁོ་རང་ཟ་དགོས་ཀྱི་ཡོད་རེད། སྨན་རིགས་གཅིག་དུས་ཚོད་ཐུང་ཐུང་ཟ་དགོས་ཀྱི་ཡོད་རེད། འདི་གཅིག་པ་གཅིག་རྐྱང་རེད། ང་ཚོ་བོད་སྨན་ལ་རྒྱུན་རིང་པོ་ཟ་དགོས་ཡ་གཅིག་དང་ཕྱི་རྒྱལ་ལ་རྒྱུན་ཐུང་བ་ཟ་དགོས་ཡ་གཅིག་འདྲ་གང་ཡོད་མ་རེད། གང་ལྟར་རྒྱུན་རིང་པོ་ཟ་དགོས་ཡོད་པ་ཡིན་ན་བོད་སྨན་ལ་ཟ་དགོས་ཡ་ཡོད་རེད། ཕྱི་རྒྱལ་ལ་ཟ་དགོས་ཡ་ཡོད་རེད། རྒྱུན་ཐུང་ཐུང་ནང་ལ་དྲག་དགོས་ཡ་ཡོད་ན་བོད་སྨན་ལ་ཡོད་རེད། ཕྱི་རྒྱལ་ལ་ཡོད་རེད། དེ་འདྲ་ཚོ་ང་རང་ཚོ་བོད་སྨན་འདི་ལ་ང་རང་ཚོ་བོད་པ་ཚོ་གི་མ་ཅིག་དམ་ནང་ལ་བླུག་ཡག་དང་བོད་སྨན་གྱི་ནུས་པ་དེ་མིའི་སེམས་ཁམས་དང་འབྲེལ་བའི་ནུས་པ་དེ་མར་བཅག་ཡག་གི་ཐབས་ཤེས་རྩ་བ་རང་བཏང་རྒྱུ་ཡོད་མ་རེད། དེ་ཚོ་མིའི་སེམས་ཁམས་དང་སའི་ཀོ་ལོ་ཇིག་ལབ་དོ། འོ་དེ་ཚོ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་དང་པོ་རང་ནས་འོ་བོད་སྨན་ཟས་པ་ཡིན་ན་མགྱོགས་པོ་དྲག་གི་རེད་བསམ་པའི་སེམས་ལུས་ལ་དེ་འདྲའི་ཞིག་འཁྱེར་ཡོང་གི་རེད། དེ་འཁྱེར་ཡོང་ཡིན་ན་ཁྱེད་རང་ཚོ་ལ་ཁྱད་པར་ཆེན་པོ་འགྲོ་གི་རེད། ལས་ཀ་ག་རེ་ཡིན་པ་ཡིན་ནའི་སེམས་དང་འབྲེལ་བ་ཡོད་རེད། སྨན་བཅོས་ཡིན་པ་ཡིན་ན་སེམས་དང་འབྲེལ་བ་ཡོད་རེད། ལས་ཀ་ཡིན་པ་ཡིན་ན་སེམས་དང་འབྲེལ་བ་ཡིན་པ་ཡོད་རེད། ག་འདྲས་བྱས་པ་ཡིན་ན་སེམས་དང་འབྲེལ་བ་ཡོད་རེད། འོ་འདི་སོང་ཙང་ངས་སྤྱི་ཚོགས་ནང་ལོགས་ལ་ཅིག་མ་དག་རྒྱུན་འབྱམས་འདི་འདྲའི་འབྱུང་གི་འདུག་འོ་འདི་དག་ཡག་ཆེད་དུ་ད་དེ་རིང་ངས་འདི་བཤད་པ་འདི་གལ་ཆེན་པོ་རེད། རྣམ་པ་ཚོ་གིས་སོ་སོའི་གྲོགས་པོ་གྲོགས་མོ་ཚོ་ལ་གསུངས། མ་རེད་མ་རེད་ལབ་དུས་ནས་དཔེ་བཞག་ཁྲག་གི་ཞག་རྩི་ལ་ཁོ་ལེ་སི་ཊོལ་ལ་བོད་སྨན་ཟླ་བ་གཉིས་གསུམ་ནང་ལ་དྲག་གི་རེད་ཟེར་གི་འདུག་ཨ་ནི་འདི་འདྲའི་ཅིག་ཅེ་ལེན་ཇི་བྱེད་མཁན་ཡོད་ན་ང་ཚོ་ལ་བཏང་ཤོག་ངས་དྲག་ལ་བཅུག་ཟ་ཁུ་གཅིན་སྙི་ན་ཚ་སིང་དྲག་འགྲོ་གི་རེད། ཟ་ཁུ་གཅིན་སྙི་ན་ཚ་གསར་པ་ཡིན་པ་ཡིན་ན་སྨན་ཁྱོན་ནས་ཟ་མེད། བོད་སྨན་གྱིས་སིང་དྲག་འགྲོ་གི་རེད་ཟེར་ལབ། ཕྱི་རྒྱལ་སྨན་གྱིས་མི་ཚེ་ཁོ་རང་ཟ་དགོས་རེད་བ། བོད་སྨན་གྱིས་སིང་དྲག་འགྲོ་གི་རེད་ཟེར་ལབ། ཨ་ནི་ང་ཚོ་ལ་བཏང་ཤོག་ཁྱེད་རང་ཚོ་ཕྱི་ལུགས་ཀྱི་སྨན་པ་དེ་འདྲ་ཡོད་པ་ཡིན་ན་ཅེ་ལེན་ཇི་བྱེད་མཁན་ཡོད་ན་ང་ཚོ་ལ་ཤོག་ངས་ཅེ་ལེན་ཇི་སྤྲད་འོ་དེ་ལ། རེད་པ། འོ་དེ་འདྲ་རེད། དེ་ཁྱེད་རང་ཚོ་ཡིན་ན་སྐད་གསང་མཐོན་པོ་གི་ལབ་ན་འགྲིག་གི་རེད། བླ་མ་དགེ་བཤེས་སྤྲུལ་སྐུ་ཚོ་གིས་སྤྱི་ཚོགས་ནང་ལོགས་ལ་བོད་སྨན་དེ་ཏོག་ཙམ་ཁྱབ་བསྒྲགས་བཏང་དགོས་རེད། རེད་པ། ད་ང་དེང་སང་དུས་ཚོད་ལ་ང་ལ་བློ་ཕམ་ཤོས་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན་དངོས་གནས་ཁོ་རང་ཡིན་ལ། ངའི་སེམས་ནང་ལོགས་ལ་དངོས་གནས་སྐད་ཅིག་ད། མི་ཚེའི་ནང་ལོགས་སོ་སོ་སྨན་པ་ཅིག་ཡིན་པའི་ཆ་ནས་མི་ཚེའི་ནང་ལོགས་ལ་ད་ཅིག་བློ་ཕམ་ཆེ་ཤོས་དེ། ད་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་ཁྱེད་རང་ཚོ་ཧ་གོ་གི་རེད། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ནད་པ་དེ་འདྲས་མང་པོ་ཞེ་པོ་བཅར་གི་འདུག་ང་གཉིད་ཁུག་གི་མི་འདུག་གཅིག་གི་གནོད་པ་ཡོང་གི་འདུག་བུ་སྐྱོན་དང་གཉིས་ཕྱིས་དང་གསུམ་ཕྱིས་དང་ང་རྐང་པ་འཁྱོག་གི་མི་འདུག་ང་མིག་ན་གི་འདུག་ང་གཅིག་བྱེད་ཀྱི་འདུག་གཉིས་ད་ད་ལྟ་ལ་དྭགས་ལ་བཞུགས་པའི་སྐབས་ལ་མཇལ་ཁ་ཡོད་མཁན་མང་པོ་ཞེ་པོ་བྱུང་གི་འདུག་ན་གི་འདུག་ཟེར་མཁན་རྐྱང་རྐྱང་། ད་ཡིན་དང་ཡིན་མིན་སོ་སོའི་རྩ་བའི་བླ་མའི་འཁྲིས་ལ་ན་ཚ་ཡོད་པ་དེ་དཀའ་སྡུག་དེ་ཞུས། བླ་མ་གིས་བྱིན་རླབས་གནང་ཐུགས་སྨོན་གནང་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་རེད། ནམ་རྒྱུན་དུ་ཡིན་ན་གོང་ས་མཆོག་གིས་བོད་སྨན་ཟ་གསུང་གི་རེད། ད་ལྟ་གསུང་གི་མི་འདུག་ད་འདི་ང་དངོས་གནས་ཁོ་རང་འདི་གོང་ས་མཆོག་གི་འདི་མ་རེད་ད། འདི་ང་རང་ཚོ་བོད་པའི་སྨན་པ་གི་ནོར་འཁྲུལ་རེད། བོད་པའི་སྨན་པ་གི་ནོར་འཁྲུལ་རེད་ད། འདི་སུ་གཅིག་གི་ནོར་འཁྲུལ་མ་རེད་ད། འོ་དེ་རེད། སྔས་མ་ཡིན་ན་གོང་ས་མཆོག་གིས་གསུང་ཆོས་གནང་ས་འདི་འདྲས་ལས་བོད་སྨན་ཟ་ཤོག་བོད་སྨན་ཟ་ཤོག་གསུང་འདུག་དེ་རེད། ཁྱེད་རང་ཚོ་དོ་སྣང་བྱུང་སོང་དེ་ཚོ། རེད་བ། ཨོ། ངས་ནམ་རྒྱུན་ལབ་ཡོད། སྔོ་ལོ་ལངས་ནས་འཕྱར་ཚར་རེད་ལབ་ཡོད། སྔོ་ལོ་ལངས་ནས་འཕྱར་ཚར། ཨོ། འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱེད་ད། རེད་བ། ད་ག་ནང་བཞིན་གྱི་ད་ཅི་གོང་ས་མཆོག་སྐུ་མདུན་ལ་ཁྱེད་རང་ཚོ་བཅར་ནས་ནད་ན་ཚ་ཡོད་མཁན་ཚོ་བཅར་ནས་བྱ་བ་དེ་ཚོ་བཅར་དགོས་ཀྱི་ཡོད་རེད། བླ་མའི་ཨེ་ནི་ཅིག་མཐུ་དང་ནུས་པ་བྱིན་རླབས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་ཕྱོགས་མཚུངས། ཨེ་ནི་སྨན་བཅོས་བྱེད་དགོས་ད། སྨན་བཅོས་མ་བྱས་པ་ལ་ཡ་གི་གཅིག་པུ་བཅར་ནས་དཀའ་ལས་ཁག་པོ་ཡོད་རེད། ཡིན་གཅིག་མིན་གཅིག་སྨན་བཅོས་བྱེད་དགོས་རེད། སྨན་བཅོས་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། འོ་དེ་རེད། དེ་འདྲ་སོང་ཙང་ཨེ་ནི་རྣམ་པ་ཚོས་དེ་ཚོ་ཐུགས་ལ་བཞག་དགོས་ཀྱི་ཡོད་རེད། གཟིགས་དགོས་ཀྱི་ཡོད་རེད། རེད་པ། གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། དེ་འདྲ་དེ་ཚོ། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་སྨན་དེ་ང་རང་ཚོ་གི་བདག་པོ་རྒྱག་དགོས་ཀྱི་ཡོད་རེད། ང་ཚོའི་ཡིན་ལ་འདས་མ་རེད་ད། ང་ཚོས་སོ་སོའི་དེ་གི་རིན་ཐང་དེ་སྤྱི་ཚོགས་ལ་ཕར་སྟོན་དགོས་ཀྱི་ཡོད་རེད། བཀྲམ་དགོས་ཀྱི་ཡོད་རེད། བོད་སྨན་དེ་ཨེ་ནི་ག་རེ་བཟོ་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་ཡུ་ནི་ཝར་སལ་གི་བེད་སྤྱོད་བྱེད་ཡག་ཡོད་པ་བཟོ་ཐུབ་པ་བྱེད་དགོས་རེད། དེ་བཟོ་ཐུབ་པ་ཡིན་ན་དེ་བཟོ་ཡག་ལ་ང་ཚོ་སྨན་པ་གཅིག་པུ་གི་ལས་འགན་མ་རེད་ད། རྣམ་པ་ཚོ་ལ་ལས་འགན་50%ཡོད་རེད། 50%ང་ཚོའི་ལས་འགན་རེད། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་པ་རེད། རེད་པ། འོ་དེ་འདྲ་རེད། ཨེ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དྲི་བ་མཐའ་མ་དེ། Personal question, please don't mind the medicine which you sell it, it means ཁང machine or you are making it. ད་ཚོ་ལ་མའིན་ཌི་བྱེད་དགོས་ཡ་འདི་རྩ་བ་རང་ནས་མེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་གཅིག་འདི་ཡོང་གི་ཡོད་རེད། ད་ཚེ་རིང་ལྷ་སྒྲོན་ལགས་རེད་བ། ང་གི་འདིའི་ནང་ལོགས་ལ་སྨན་རྩིས་ཁང་གི་སྨན་ཡང་ཡོད་རེད། སྒེར་གྱི་སྨན་ཡང་ཡོད་རེད། ང་རང་བཟོ་གི་མེད། ང་ཚོ་སྨན་པ་གཞན་དག་ཅིག་བཏང་ནས་ཞུ་གི་ཡོད་རེད་བ། སྨན་ཡག་ག་དང་སྡུག་ག་ཟེར་ཡ་ཅིག་རེད་བ། ག་རེ་ལ་རག་ལས་དགོས་རེད་ཟེར་ན། སྨན་རྒྱུ། སྨན་རྒྱུ་ལ་རག་ལས། སྨན་རྒྱུ་དེ་གཅིག་པ་གཅིག་རྐྱང་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞིའི་ནང་ལོགས་ལ་ཡོད་པ་ནང་བཞིན་ཅིག་བཏང་ཡིན་ན། སྨན་དེ་སུས་བཟོས་པ་ཡིན་ན་གཅིག་པ་རེད། སྨན་རྒྱུ་དེ་དཔལ་ལྡན་རྒྱུད་བཞིའི་ནང་ལ་ཡོད་པ་ནང་བཞིན་ཉུང་ང་བཏང་མང་ང་བཏང་བྱས་པ་ཡིན་ན། སྨན་དེ་ནུས་པ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་སྨན་རྒྱུ་ལ་རག་ལས་རེད་མ་གཏོགས། སྨན་ལ་རག་ལས་ཡོད་མ་རེད། ཨེ་ནི་བཟོ་གྲྭ་ལ་རག་ལས་ཡོད་མ་རེད། ད་ག་ནང་བཞིན་ང་གི་སྨན་ལེན་ས་གི་བཟོ་གྲྭ་འདི། སྨན་རྩིས་ཁང་ལ་ལོ་20 30་ཙམ་གཅིག་སྨན་རྒྱུ་རང་གི་ལས་ཀ་བྱེད་མཁན་གྱི་ནང་གཙོ་བོ་དེ་རེད། འགན་འཛིན་དེ་རེད། འོ་ཁོང་རང་རྩ་ནས་སྨན་ལེན་གྱི་ཡོད། ང་གི་ལོ་15 20 ལོ་15་ལ་ནི་ཧམ་པ་ཆེ་དྲགས་ཡིན། ལོ་10་ཙམ་ཅིག་ངས་སྨན་རྩིས་ཁང་ལ་ལས་ཀ་བྱས་བསྡད་ཡོད་རེད། བརྒྱུད་རིམ་འདིའི་ནང་ལོགས་ཀྱི་སྨན་བཅོས་ཀྱི་ན་ཚ་ལ་ནད་པ་ལ་སྨན་སྤྲད་པ་དང་ད་ལྟ་ང་གི་སྨན་སྤྲད་པ་གཉིས་བར་ལ་ནད་པ་ལ་ཁྱད་པར་སྤུ་ཙམ་འགྲོ་གི་མི་འདུག་ཕན་གནོད་དེ་གཅིག་པ་གཅིག་རྐྱང་ཡོང་གི་འདུག་འོ་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སའི་ཀོ་ལོ་ཇི་གི་པྲོབ་ལེམ་ཅིག་ཡོད་རེད། སྔས་མ་ནས་ང་ལས་ཡོད་དེ། ཐོག་མར་སྐབས་ལ་ཡོད། མེད་པ་མ་རེད། ཡོང་ཆོག་གི་རེད་བ། མི་རེད་བ། སྔས་མ་སྨན་རྩིས་ཁང་ལ་ཡོད་པའི་སྐབས་ལ། ཞེན་ཁོག་དང་གནས་ལུགས་མ་ཤེས་པ་དང་འདི་འདྲའི་དབང་གིས་འདི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ཁ་སང་དེ་སྔ་ཡིན་ན་སྨན་རྩིས་ཁང་ཟེར་ཡ་དེ་སྨན་ཁང་དེ་མ་གཏོགས་བོད་པ་སྤྱི་ཚོགས་ལ་སྒེར་གྱི་སྨན་ཁང་མེད་དུས་ཙང་ནས་ཕལ་ཆེར་ད་སྨན་རྩིས་ཁང་རང་སྨན་ཁང་མ་གཏོགས་སྨན་དེ་ལས་སྨན་རྩིས་ཁང་གི་སྨན་ཡིན་པ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་འདུག་ང་ཚོ་དེ་ནོར་དགོས་པ་རེད། སྨན་གྱི་བཟོ་གྲྭ་དང་ཀམ་པ་ནི་སྨན་རྩིས་ཁང་གི་རེད། ཡིན་ནའི་སྨན་འདི་ལ་བོད་པའི་སྨན་ལབ། བོད་པའི་སྨན། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་བོད་པའི་སྨན་དེ་བཟོ་གྲྭ་ག་ནས་བཟོས་འདུག་སྨན་རྩིས་ཁང་ནས་བཟོས་འདུག་སྒེར་པ་ནས་བཟོས་འདུག་ཝ་ར་ཎ་སི་ནས་བཟོས་འདུག་འདི་ཤེས་དགོས་ཀྱི་ཡོད་རེད། འདི་གཅིག་རེད། ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་ག་ཡོད་རེད། སྒེར་གྱི་སྨན་པ་ལས་སྨན་ཁང་ལས་སྨན་རྩིས་ཁང་། སྨན་རྩིས་ཁང་གི་སྨན་ཁང་ལ་སྨན་རྩིས་ཁང་རྐྱང་རྐྱང་ལྟ་གི་ལབ་གི་འདུག་འོ་འདི་ང་ཚོ་གི་སྤྱི་ཚོགས་ནང་རང་གི་ནོར་འཁྲུལ་རེད། དཔེར་ན་ང་གི་སྨན་ཁང་ལ་ཏཱ་ར་སུ་རི་སྨན་ཁང་རེད། ནད་པ་མང་པོ་ཞེ་པོ་ཅིག་གིས་སྨན་རྩིས་ཁང་ལ་ཡོད། སྨན་རྩིས་ཁང་ལ་ཡོད་ལབ་རེད། འདི་ནོར་གི་ཡོད་རེད། ད་ག་ནང་བཞིན་ཁྱེད་རང་ཚོ་སྒེར་པ་སྨན་ཁང་སྡོད་སང་དེ་ཚོ་ལ་མང་པོ་ཞེ་པོ་ཅིག་འགྲོ་ཡོད། བོད་པའི་སྨན་ཁང་ཡར་རྒྱས་འདི་བོད་པའི་ཡར་རྒྱས་རེད། སྨན་རྩིས་ཁང་གི་གཟི་བརྗིད་རེད། ང་ལྟ་བུ་ཅིག་སྨན་རྩིས་ཁང་ནས་ཐོན་པ་རེད། སྨན་རྩིས་ཁང་ནས་ཐོན་ནས་ངས་ད་སོ་སོའི་གནས་སྟངས་ཅིག་གི་སྒང་ནས་སྨན་རྩིས་ཁང་ནས་ཐོན་པ་འདི། སྨན་རྩིས་ཁང་ནས་ཐོན་ནས་སོ་སོ་སྒེར་བཙུགས་པ་དེ་སྨན་རྩིས་ཁང་གི་གཟི་བརྗིད་རེད་མ་གཏོགས་སྨན་རྩིས་ཁང་གི་འདི་མ་རེད་ད། གཉའ་ཆག་ཡག་འདི་འདྲས་མ་རེད། ང་ཚོའི་སློབ་གྲྭ་ནས་ཐོན་ནས་ང་ཚོས་ཅིག་སྨན་པ་ཚད་དང་ལྡན་པ། སོ་སོ་གི་འཇོན་ཐང་ཡོད་པ། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་མཁན་སྨན་པ་འདི་ག་ཚོད་ཅིག་གི་སྨན་ཁང་བཙུགས་ཡོད་རེད། སྨན་རྩིས་ཁང་གིས་ངོམ་སོ་བྱེད་དགོས་ཀྱི་ཡོད་རེད་དེ་བྱེད་ཀྱི་མི་འདུག་འདི་ཡ་མཚན་པོ་ཞེ་པོ་ཅིག་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། འོ་འདི་སྨན་རྩིས་ཁང་གིས་ངོམ་སོ་བྱེད་དགོས་རེད། དངོས་གནས་བྱས་ན་ང་སྨན་རྩིས་ཁང་ནས་ཐོན་པའི་སྨན་པ་འདི་ག་ཙམ་ཅིག་ད་ལྟ་སྤྱི་ཚོགས་ནང་ལ་སྒེར་གྱི་ལས་ཀ་བྱས་ནས་སྨན་རྩིས་ཁང་ལ་ཞབས་ཞུ་ཞུས། དེ་ནས་སོ་སོ་སྒེར་ནས་ཐོན་ནས་ད་ལས་ཀ་འདི་འདྲས་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ཞུ་དེ་ཚོ་ཚང་མ་སྨན་རྩིས་ཁང་ནས་ཐོན་པ་ཡིན། ངོམ་དགོས་ཀྱི་ཡོད་རེད། ངོམ་གྱི་མི་འདུག་ཡ་མཚན་ཞེ་པོ་ཅིག་འདུག་སྨན་རྩིས་ཁང་གི་སྒེར་ནས་ཐོན་མཁན་དེ་གྱད་ལ་ཨ་ནི་ཅིག་ལྟ་སྟངས་མི་འདྲ་ཞིག་ལྟ་གི་འདུག་སྨན་པ་སྒེར་ནས་ཐོན་མཁན་རེད་ད་རེ་ཟུང་སྨན་པ་སྨན་རྩིས་ཁང་ལ་དཀའ་ངལ་ཆེ་ནས་ཐོན་པ་དེ་འདྲ་ཡོད་སྲིད་ཀྱི་རེད། དེ་ཚོ་གིས་སྨན་རྩིས་ཁང་ལ་ལོག་བཤད་རྒྱབ་ཀྱི་ཡོད་སྲིད་ཀྱི་རེད། ཚང་མ་དེ་འདྲས་མ་རེད་པ། ཚང་མས་ཡག་ག་ཡོང་གི་མ་རེད། ཚང་མས་སྡུག་ག་ཡོང་གི་མ་རེད། ཡག་ག་དེ་མང་ང་ཡོད་རེད། སྡུག་ག་དེ་ཉུང་ང་ཡོད་རེད། འོ་དེ་འདྲས་རེད། དེ་འདྲས་སོང་ཙང་ང་ཚོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། འོ་དེ་སོང་ཙང་ཨ་ནི་ཁྱེད་རང་ཚོ་སྒེར་པའི་སྨན་ཁང་ཅིག་ལ་འགྲོ་གི་ཡོད་ན་དེ་སྨན་རྩིས་ཁང་གི་མིང་བྲིས་འདུག་མི་འདུག་ལྟ་དགོས་ཀྱི་ཡོད་རེད། འོ་ངས་ནམ་རྒྱུན་དུ་ང་འདིར་སླེབས་དུས་ཙམ་བོད་པ་ཁ་ཤས་ང་སྨན་རྩིས་ཁང་ལ་ཡོད་ཟེར་གྱི་ཡོད། ངས་ལབ་ཡོད་ཁར་དུ་དེ་སྨན་རྩིས་ཁང་མ་རེད་ད་ལབ། ཁྱེད་རང་ནོར་མ་སོང་ལབ་ཡོད། སྨན་རྩིས་ཁང་ལབ་ན་ཡ་གི་ཡོད་ལབ། འདི་ཏཱ་ར་སུ་རི་མ་རེད་མ་རེད། ང་དེ་འོ་ནི་མིང་འདི་ག་པར་རེད་འདུག་ལབ་ཡོད། ཏཱ་ར་སུ་རི་སྨན་ཁང་ལབ་དགོས་རེད་ལབ་ཡོད། འོ་འདི་རེད། འདི་དཔེ་གལ་ཆེན་པོ་རེད། འོ་འདི་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོ་གི་ངས་ནམ་རྒྱུན་ང་ཚོ་བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་གཡུ་ཐོག་ཡོན་ཏན་མགོན་པོ་གནང་བཞག་པའི་ནོར་བུ་འདི་ནོར་བུ་དགོས་འདོད་འབྱུང་ལྡན་རེད་ལབ་ཡོད། ག་རེ་བྱེད་བྱེད་ཡོད་རེད་ད་འདི་ནང་ལོགས་ལ། ག་རེ་བྱེད་བྱེད་ད་ལྟ་བར་དུ་ང་ཚོ་བོད་པས་བཀྲབ་ཐུབ་ཡོད་མ་རེད། འདི་བེད་སྤྱོད་བཏང་ཐུབ་ཡོད་མ་རེད་ད། རྡོག་རྡོག་བཤད་པ་ཡིན་ན། 100%་ནས་10%་བེད་སྤྱོད་བཏང་རེད། 90%་ལྷག་དེ་ཡོད་རེད་ད། བོད་སྨན་གྱི་སྒང་ནས་བཀྲབ་ཡག་འཛམ་བུ་གླིང་གི་ཚན་རིག་གིས་ག་ཚོད་བཀྲབ་ཀྱི་འདུག་འདི་ནང་བཞིན་ང་ཚོ་ལ་བཀྲབ་ཡག་ཡོད་རེད། ད་ལྟ་བར་དུ་ང་ཚོས་བཀྲབ་ཐུབ་ཡོད་མ་རེད། རེད་པ། ཨ་ནི་བཀྲབ་མཁན་ཡོད་པ་ཡིན་ནའི། མི་རེ་དང་རེ་ཟུང་ཡོད་པ་ཡིན་ནའི་དེ་གྱད་ལ་མགོ་མནན་ག་འདུག་སྤྱི་ཚོགས་ཀྱི་མགོ་མནན་ག་འདུག་ཚོགས་པ་གི་མགོ་མནན་ག་འདུག་བོད་མིའི་སྒྲིག་འཛུགས་ཀྱི་མགོ་མནན་ག་འདུག་འོ་འདི་རེད། སྤྱི་ཚོགས་འདི་ང་ཚོ་བོད་པའི་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། ནམ་ཡང་འགྲོ་གི་མ་རེད། ག་རེ་ཟེར་ན། སྤྱི་པའི་སྒང་ལ་སླེབས་དུས་སྒེར་གྱི་འཁོན་འཛིན་སླེབས། སྒེར་གྱི་འཁོན་འཛིན་སྒང་ལ་སླེབས་དུས་སྤྱི་པའི་སྒང་ལ་སླེབས། འོ་འདི་འདྲ་བྱས་བསྡད་ཀྱི་ཡོད་རེད་བོད་པ་དེ། འོ་འདི་འདྲ་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་སོ་སོ་སྒེར་གྱི་འཁོན་འཛིན་ཡོད་པ་ཡིན་ནའི་སྒེར་གྱི་འཁོན་འཛིན་རེད། དེའི་སྐབས་ལ་ཁོ་སྒེར་ནད་འཁྱེར་རྒྱུ་ཡོད་མ་རེད། ཁོ་གི་སྤྱི་པ་ལ་ཕན་ཐོགས་ཀྱི་འདུག་མི་འདུག་འདི་བལྟ་དགོས་ཀྱི་ཡོད་རེད། ང་ཚོ་གི་ཆབ་སྲིད་སྒང་ནས་ཡིན་པ་ཡིན་ན་སྒེར་གྱི་འཁོན་འཛིན། ཨ་ནི་ཅིག་སྤྱི་ཚོགས་ཀྱི་ཡར་རྒྱས་སོ་སའི་ཊི་གི་སྤྱི་ཚོགས་ཀྱི་སོ་ཤལ་སྤྱི་ཚོགས་ཀྱི་ཞབས་ཞུའི་སྒང་ནས་ཡིན་པ་ཡིན་ན་སྒེར་གྱི་འཁོན་འཛིན། འོ་འདི་གིས་ང་ཚོ་བོད་པ་ཕམ་གྱི་ཡོད་རེད། མའོ་ཀྲུའུ་ཞི་ལབ་པ་ད་ག་རང་རེད། ང་ཚོ་བོད་པ་ལབ་མཁན་འདི་ལ་གང་དགོས་བྱེད་དགོས་མ་རེད། ཁོ་རང་ཚོ་ནང་ཁུལ་ཕར་ཚུར་གཏོར་རེས་བཏང་གི་རེད་ཟེར་ཡ་དེ་འདི་རེད། འོ་དེ་འདྲ་སོང་ཙང་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་འདི་གི་ནང་ལོགས་ལ་ནོར་བུ་ཡོད་རེད། ནོར་བུ་འདི་ད་ལྟ་10%་མ་གཏོགས་བེད་སྤྱོད་བྱེད་ཐུབ་ཡོད་མ་རེད། 10%་བེད་སྤྱོད་བྱེད་ཐུབ་ཡོད་མེད་ཐེ་ཚོམ་རེད། རེད་པ། ངས་10%་ལབ་པ་འདི་ད་དུང་ཚད་མཐོ་དྲགས་ཡོད་རེད། ད་འདིའི་སྒང་ནས་བུ་མོ་གི་ན་ཚ་སྒང་ལ་སྨན་བཅོས་བཟོ་ཡ་ཡོད་རེད། དེའི་སྒང་ནས་མ་སཱ་ཇི་སེན་ཊར་ཤུགས་ཆེན་པོ་འདི་འདྲ་སྐུ་ཉིད་བྱེད་ས་ཤུགས་ཆེན་པོ་བཙུགས་ཡ་ཡོད་རེད། དེའི་སྒང་ནས་སེམས་ཁམས་ཀྱི་སྒང་ལ་ཞེ་པོ་ཆེན་པོ་སྨན་བཅོས་བྱེད་ཡ་ཡོད་རེད། དེའི་སྒང་ནས་རྩ་ཁམས་ཀྱི་སྒང་ལ་བྱེད་ཡ་ཡོད་རེད། པགས་པའི་སྒང་ལ་བྱེད་ཡ་ཡོད་རེད། བུད་མེད་ཀྱི་ན་ཚ་སྒང་ལ་བྱེད་ཡ་ཡོད་རེད། རུས་པའི་སྒང་ལ་བྱེད་ཡ་ཡོད་རེད། མིག་གི་ན་ཚ་སྒང་ལ་བྱེད་ཡ་ཡོད་རེད། བུ་མོ་རང་གི་སྒེར་གྱི་ན་ཚ་སྒང་ལ་སྤུ་གུའི་སྒང་ལ་བྱེད་ཡ་ཡོད་རེད། ད་འདི་ད་ཞེ་པོ་བྱེད་ཡ་ཡོད་རེད། ཁྱོན་ནས་ཁོ་རང་བྱེད་ཐུབ་མི་འདུག་འོ་འདི་རེད། འདི་འདྲ་སོང་ཙང་རྗེས་ལུས་ཟེར་ཡ་འདི་ལ། རྗེས་ལུས་ཟེར་ཡ་འདི་ལ་འདི་ལ་ལབ་དགོས་རེད། སྲོལ་རྒྱུན་གྱི་འགྲོ་སྟངས་ཅིག་འགྲོ་ཐུབ་ནས་མ་ཐུབ་ནས་འགྲོ་ཡ་ཐབས་ཤེས་འདྲ་བོ་བྱས་པ་དེ། སྔས་མ་གི་མཁས་པ་འདི་དག་གི་འགྲོ་སྟངས་དང་ད་ལྟའི་མི་འདི་གྱད་ཀྱི་འགྲོ་སྟངས་གཉིས་བར་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། སྔས་མ་གི་མི་འདི་གྱད་ཀྱི་སྲོལ་རྒྱུན་སྒང་ནས་འགྲོ་གི་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་གི་རྗེས་ཟིན་པ་འགྲོ་གི་ཡོད་རེད། ད་ལྟའི་མི་དེ་ཚོས་སྲོལ་རྒྱུན་སྒང་ནས་འགྲོ་གི་ཡོད་ལབ་འཛམ་བུ་གླིང་གི་རྗེས་ཟིན་གི་ཡོད་མ་རེད། ད་རྡོག་རྡོག་བཤད་པ་ཡིན་ན་འོ་འདི་འདྲས་རེད། རེད་པ། འོ་འདི་འདྲས་རེད། འདི་འདྲ་སོང་ཙང་ནི་རྣམ་པ་ཚོ་གི་ཐུགས་ལ་བཞག་བོད་སྨན་གྱི་ཅིག་སྨན་བཅོས་བྱས་པ་ཡིན་ན་རྒྱུན་རིང་པོ་སྨན་ཟ་དགོས་རེད་ཟེར་ཡ་དེ་ཚང་མ་རྫུན་མ་རེད། རྫུན་མ་རྫུན་རྐྱང་རེད་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཡང་བདུན་ཕྲག་རྗེས་མ་མཇལ་ཡོང་། ཨ་ནི་རྣམ་པ་ཚོས་ངའི་བརྙན་ཐུང་དང་འབྲེལ་བའི་གནད་དོན་དེ་ཚང་མ་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ངོ་དེབ་དང་ཡུ་ཊུབ་དང་དེ་ཚོ་ལ་ཕོ་ལོ་གནང་རོགས་གནང་ཞུ་ཡ་ཡིན། རྗེས་སུ་མཇལ་ཡོང་།